ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལྷན་ཁང་ཁག་གི་ཐོག་ལ་ཤེས་ཡོན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་མཚམས་དེ་བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་ར་ཏ་བསོད་ནམས་ནོར་བུ་ལགས་འཕྲོས་ཏེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ཅི་དེ་ངས་ཞུ་ཡས་དེ་གང་ལྟར་རྡོག་རྡོག་དེ་ང་ཚོ་དྲ་རྒྱ་རྒྱབ་ལ་དྲ་རྒྱ་བེད་སྤྱོད་བཏང་བྱས་ཨ་ནི་འབག་གོན་བསྡད་མཁན་ཚོ་ལ་ངེས་པར་དུ་ངོ་ཤེས་གནང་ངོ་ཤེས་པ་བྱས་ནས་དེ་ཚོ་ལ་གདོང་ལེན་ངེས་པར་ཅིག་གནང་དགོས་འདུག་འདི་ཞུ་ཡས་ཡིན། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་བདེ་སྲུང་གི་ཁྱབ་ཁོངས་ད་སྣེ་ལེན་ཁང་རེད། འདི་ནང་ལ་པར་ཆས་འཕྲུལ་ཆས་ཅིག་བསྣམས་ཕེབས་ཀྱི་འདུག་ངའི་བསམ་པ་ལ་འདི་ཚོ་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ཆབ་སྲིད་ཀྱི་ཐོག་ནས་བོད་ནས་ཚུར་གསར་དུ་ཕེབས་མཁན་དེ་ཚོ་རྩ་ཆེན་པོ་ཅིག་དང་རིན་ཐང་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དམིགས་བསལ་གྱི་བོད་ནང་ལོགས་ཀྱི་བོད་པ་དང་ང་རང་ཚོ་དེ་བཙན་བྱོལ་ནང་བོད་པ་གི་འབྲེལ་བ་ནང་མི་གཅིག་གི་འབྲེལ་བ་དངོས་གནས་ཐད་ཀར་ཁོ་རང་འབྲེལ་བ་གནང་ཐུབ་མཁན་དེ་ཚོ་ཨ་ནི་ད་ལྟ་ཕྱིས་སུ་ཕེབས་མཁན་དེ་ཚོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཅིག་ཡིན་དུས། མ་འོངས་པ་ཡིན་ན་ཡང་ད་ལྟ་ཡིན་ན་ཡང་གང་ལྟར་ཀྱང་ཁོང་རྣམ་པ་ཕེབས་མཁན་མི་རེ་རེ་ལ་མཐུན་འགྱུར་ག་རེ་རྒྱག་དགོས་ན་རྒྱག་བྱས། དཔེར་ན་ཆ་བཞག་ན་བལ་ཡུལ་ནང་ལོགས་ལ་མཚམས་མཚམས་ང་ཚོ་བོད་ནས་ཚུར་ཕེབས་མཁན་ཚོ་ཟླ་བ་གསུམ་བཞི་དེ་འདྲ་ལྷག་སྡོད་མཁན་གནས་སྟངས་དེ་འདྲ་ཆགས་ཀྱི་འདུག་དེ་ཚོ་ཡིན་དུས་ད་ང་རང་ཚོ་ཡིན་ན་ཁོ་ཅིག་བརྒྱུད་རིམ་ཅིག་གི་འགྲོ་དགོས་ཀྱི་ཡོད་དུས་སྐབས་སུ་གཞན་དབང་སྟབས་བསྟུན་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་ཐོག་ནས་མཐུན་འགྱུར་རྒྱག་ཡ་དང་ཡང་གཞུང་ཚབ་ཁག་ལ་ཡར་ཞུ་གཏུག་བྱེད་ཡ་དེ་ཚོ་ལ་ངེས་པར་དུ་ཚ་ཚ་འུར་འུར་ཐོག་ནས་དུས་ཚོད་གང་ཉུང་ཉུང་ཅིག་དེ་ག་ནང་བཞིན་གྱི་ཁོང་རྣམ་པ་གི་གཉེན་ཉེ་འབྲེལ་དང་སྤུན་དེ་འདྲའི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་ན་དེ་ཚོ་ལ་ཡ་ཅིག་གྲ་སྒྲིག་འདྲ་གནང་ཅིག་ཁོང་རྣམ་པ་མཉམ་དུ་བལ་ཡུལ་ལ་གནས་སྐབས་རིང་ག་བསྡད་ཐུབ་ཡ་དང་དེ་འདྲ་བྱས་ནས་གང་ལྟར་ཀྱང་མཐུན་རྐྱེན་ཡག་པོ་རྒྱག་ཡ་དེ་དངོས་གནས་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ཅིག་ཞུ་ཡ་ཡིན། མ་འོངས་པ་འདི་ངེས་པར་དུ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ལྟ་ད་ཚང་མ་གི་གླེང་སློང་མང་པོ་ཞིག་གནང་སོང་། ད་ལྟ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་གྲོས་འཆར་སྐོར་དེ་རེད། ཨ་ནི་འདི་ང་རང་གིས་ཤེས་རྟོགས་བྱས་པ་ཡིན་ན་དེ་ང་རང་ཚོ་ཨོ་སི་ཀྲེ་ལི་ཡ་ཁོ་རང་གཞུང་གི་དེ་ཆ་རྐྱེན་དེ་རིགས་གང་ཡང་མི་འདུག་དེ་ཡིན་ནའི་ང་རང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་དེ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་གྲོས་འཆར་དེ་ཚོ་ཕར་བཏང་བསྡད་ཡས་ཀྱི་གནས་སྟངས་ཅིག་ཡིན་ས་རེད། དེ་འདྲའི་འདྲ་པོ་ཅིག་ཡིན་ན་ང་རང་གི་ད་ཅིག་ག་རེ་བསམ་སོ་སོ་སྒེར་གྱི་བསམ་ཚུལ་འདྲ་པོ་ཅིག་ཡིན། ང་རང་ཚོ་ད་ཚོ་སྤྱི་ཚོགས་ནང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ལ་ཕྱི་རྒྱལ་ཁག་ལ་ཕ་མ་སྤུན་ཀྱག་སུ་གང་མེད་མཁན། ཨ་ནི་ལོ་གཞོན་པ་རེད་བ། གསར་འབྱོར་བོད་ནས་ཚུར་མ་ཕེབས་པ་གསར་འབྱོར་མ་ཡིན་པ་དེ་ག་ནང་བཞིན་གྱི་ཆབ་སྲིད་བཙོན་པ་དང་འབྲེལ་ཡོད་གྲོས་འཆར་མ་ཡིན་མཁན་དེ་འདྲའི་ཁག་ཅིག་དངོས་གནས་དྲང་གནས་དཀའ་ངལ་དང་གནས་སྟངས་དེ་ཞན་པོ་དེ་འདྲའི་སྒང་ལ་གནས་བསྡད་མཁན་དེ་འདྲ་འདུག་དེ་ཚོ་ལ་བརྒྱ་ཆ་འདྲ་བོ་ཅིག་མ་བྱས་ན་བརྒྱ་ཆ་100་ནང་ནས་བརྒྱ་ཆ་10་བརྒྱ་ཆ་5་ཁོང་རྣམ་པ་ལ་ཡང་བསྐྱར་ཅིག་གྲ་སྒྲིག་འདྲ་བོ་བྱས་ནས་ཕར་ཨོ་སི་ཀྲེ་ལི་ཡ་ལ་བཏང་ཐུབ་ཡས་ཀྱི་འབད་བརྩོན་ཅིག་གནང་ཐུབ་པ་ཡིན་ན་མ་འོངས་པ་ཡང་ང་རང་ཚོ་དེ་ཅིག་གཞུང་ང་རང་ཚོ་དབུས་སྒྲིག་འཛུགས་ལ་ཡ་ཅིག་སྐྱབས་འཇུག་ཞུ་དགོས་ཡ་དང་དེ་རིགས་རོགས་རམ་ཞུ་དགོས་ཡ་གི་གནས་སྟངས་མ་ཡིན་པ་ཁོང་རྣམ་པ་ལ་ག་རེ་ཞུ་དགོས་རེད། ད་ད་ལྟ་གོ་སྐབས་ཅིག་གི་སྤྲད་ནས་མ་འོངས་པ་ཟ་ཡ་འཐུང་ཡ་སློང་མི་དགོས་ཡ་ཅིག་དང་ཨ་ནི་ཁོ་རང་ཚོ་གི་མི་ཚེ་དེ་ཡག་པོ་ཆགས་ཐུབ་ཡ་གི་ཅིག་འཆར་གཞི་འདྲ་བོ་ཅིག་ད་ལྟ་ནས་གོམ་པ་ཅིག་བསྐྲུན་ཐུབ་པ་ཡིན་ན་དེ་དགེ་མཚན་ཆེན་པོ་ཡོང་ས་རེད་བསམ་གི་འདུག་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞན་དག་དེ་ད་གིན་ཞུས་ཚར་བ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་ཀྱི་གསུང་སྐྱོར་དེ་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ། ཨ་ནི་དོན་ཚན་གཅིག་དེ་ད་ལྟ་དེ་གོང་དེ་ལ་ལན་འདེབས་ཞུས་པ་ཡིན། ཨ་ནི་དེ་ཡིན་ཙང་རིང་པོ་ཞུ་མ་དགོས་བྱས་ནས་ཨ་ནི་རྒྱ་མི་མི་གཅིག་རྡ་རམ་ས་ལ་ལ་རྒྱ་གར་གཞུང་གི་སྐུ་སྲུང་གི་འཛིན་བཟུང་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་གསུངས་སོང་། འདི་ལ་ང་དམིགས་བསལ་ཐེ་བ་ཞུ་ཡ་གང་ཡང་ལྷག་ཡོད་པ་བཟོ་འདྲ་ཅིག་མི་འདུག་ད་གིན་ཞུས་ཚར་བ་ཡིན། གཉིས་པ་དེ་ད་ལྟ་ད་ཡིག་ཆ་རྫུན་མ་དང་དྲ་རྒྱ་བརྒྱུད་ལམ་བེད་སྤྱོད་བཏང་བྱས་ནས་ལྟ་ཡ་དེ་ཚོ་ནང་ལ་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་དེ་ཚོ་ཐོག་ལ་ཐུགས་སྣང་ཆེར་དགོས་ཀྱི་རེད་ཟེར་ནས་བཀའ་གནང་གི་ཡོད་ས་རེད། ད་ག་རང་ཡིན་པ་གཅིག་དང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དེ་སྔོན་ལ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་digital footprint བལྟས་པ་ཡིན་ན་ཐབས་ཤེས་གང་ཡང་མེད་པ་ཅིག་མ་རེད། དེ་ལམ་སང་རྩད་གཅོད་ཐུབ་ཀྱི་རེད་ཟེར་ནས་གསུངས་སོང་། ད་དེ་ང་ཚོས་དོ་སྣང་བྱེད་བསྡད་ཀྱི་ཡོད། ད་མཚམས་མཚམས་ལ་ཕུགས་ཐུག་ནས་འགྲོ་ས་དེ་ནང་ལ་AI རང་གིས་ བཟོས་བཞག་རྒྱུ་དེ་འདྲའི་གི་ཡོང་གི་འདུག་དེ་ནང་བཞིན་ང་ཚོའི་གི་ར་བ་ནང་ལ་མེད་མཁན་གྱི་རྒྱལ་ཁབ་གཞན་དག་དེ་འདྲའི་སྒང་ལ་ཐུག་ཡོང་གི་འདུག་ཟེར་སྟངས་ལ་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གོ་བརྡ་འཕྲོད་ཡོད་ཆ་འདྲ་ཅིག་བྱས་པ་ཡིན། དེ་ཡིན་ཙང་དེ་འདྲ་རེད། དེ་ཡིན་ཙང་དེ་འདྲ་བཟོ་མཁན་དེ་ཚོ་མང་ཆེ་དེ་རྫུན་མ། ཟླ་ཉིན་གྱི་གྲོས་ཚོགས་ནང་ལ་ཞུས་པ་ཡིན། ད་ལྟའི་ང་ཚོ་གི་བཤད་དེ་X་ཡོང་པ་དང་100་ལྷག་ཅིག Block Facebook་དེ་འདྲའི་བོད་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ཁོ་ཚོས་ཀྱིས་མེད་པ་བཟོས་པ་རེད། མེད་པ་བཟོ་རྒྱུ་དེ་ཚོ་ག་རེ་རེད་ལབ་ན་རྒྱུ་མཚན་ཁོ་རང་གཞུང་འབྲེལ་ཁོ་རང་ཚོ་གི་གསལ་བསྒྲགས་ནང་ལ་ཡོད་རེད་ལ། བོད་དང་བོད་པ་ཐོག་ལ་ཨ་ནི་རྫུན་གཏམ་བཤད་ཡ་ཆེད་དུ་མངགས་ནས་བཟོས་བཞག་རྒྱུ། དེ་ནང་བཞིན་གྱི་མང་པོ་ཅིག་ནི་AI་རང་བཟོས་བྱས་ནས་ཡོང་བྱས་བཤད་བྱས་དེ་གི་བགྲོ་གླེང་ཅིག་འགོ་བཙུགས་ཁོ་བརླག་འགྲོ་གི་ཡོད་རེད། འདི་འདྲ་བྱས་ནས་ལྷག་ཡོད་རྒྱུ། དེ་འདྲ་གི་100་ལྷག་ཅིག་སྒོ་བརྒྱབ་པ་བྱུང་ཡོད་རེད། ད་འདི་ང་ཚོ་བྱས་རྗེས་ཡིན་ཟེར་ནས་ངས་ཞུ་གི་མེད། ད་ཐུགས་སྣང་གནང་དགོས་མཁན་དེ་ཚོ་གི་ཐུགས་སྣང་གནང་བྱས་ནས་དེ་འདྲ་བྱས་ཡོད་རེད། དེ་ཡིན་ཙང་Digital Fruit Pyramid་དེ་ནི་ཐབས་ཤེས་གང་ཡང་མེད་པ་མ་རེད་ཟེར་ནས་དེ་འདྲ་གསུངས་པ་དེ་འདི་ད་ག་རང་ང་ཚོས་ཀྱི་ཐོག་ནས་ཐབས་ཤེས་བལྟས་བྱས་ནས་ཨ་ནི་ཕུགས་ཐུག་འགྲོ་ས་འདྲ་བོ་འདི་ཚོ་དེ་འདྲ་དེ་འདྲ་ཆགས་ཀྱི་འདུག་དེ་ནང་བཞིན་ད་ལྟ་ཁྲིམས་ཀྱི་ཐོག་ནས་ད་དེ་གའི་རིགས་དེ་ལ་གདོང་ལེན་བྱེད་ཕྱོགས་ག་འདྲ་ཡོད་རེད་ཟེར་ནས་ལྡི་ལི་དོན་གཅོད་ལས་ཁུངས་ལ་མངགས་ཡོད་ལ། ཁྲིམས་རྩོད་པ་ལ་མུ་མཐུད་ནས་ཨ་ནི་ནས་དེ་གའི་དེ་ལ་གདོང་ལེན་བྱས་པ་ཡིན་ན་ད་མིང་ཙམ་བཏོན་པ་ཕན་གྱི་མི་འདུག་བྱས་པ་ཡིན་ན་ཁྲིམས་ཀྱི་ཐོག་ནས་གཏུག་ཐུབ་ཡ་ག་རེ་འདུག་ཟེར་ནི་ཨ་ནི་དེ་འདྲ་རེད། བྱས་བྱས་ད་དེ་པིག་ཙམ་ཞུས་པ་ཡིན། གང་ཅི་ད་གིན་གོང་དུ་ཞུས་པ་ནང་བཞིན་ཁོར་ཡུག་གསར་པ་ཅིག་དང་། ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ཞེ་པོ་ཅིག་འོས་པོ་གསུངས། གཟུགས་རང་གི་ཐོག་ནས་རྒྱ་མི་ཡོང་ཡ་གཅིག་རེད་དང་བརྒྱུད་ལམ་གཞན་དག་ཐོག་ནས་རྒྱ་མི་སླེབས་བསྡད་ཡོད་རེད། ཡོང་ས་མང་པོ་ཞིག་ཆགས་བསྡད་ཀྱི་ཡོད་དང་ལ་དེ་ཚོ་ཚང་མ་ལ་ད་ལྟ་གདོང་ལེན་བྱེད་ཕྱོགས་ཀྱི་འགྲོ་ཡ་འདི་ནང་ལ་ང་ཚོས་ད་ལྟ་ད་ཨིན་ཇི་སྐད་ལ་མ་སོང་ན་transition period་ཅིག་ཆགས་བསྡད་ཡོད། ད་ལྟ་ད་བརྒྱུད་རིམ་གྱི་ཐོག་ནས་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ནས་ཨ་ནི་འགྱུར་བ་ཅིག་གི་ཐོག་ནས་འགྲོ་ཡག་གི་དུས་ཅིག་ལ་སླེབས་བསྡད་བཞིན་ཡོད་རེད། དེ་ཙང་གྲོས་ཚོགས་འདིའི་ནང་ལ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་སྔར་དང་མ་འདྲ་བའི་གི་ད་ལན་དོ་སྣང་ཆེན་པོ་ཐོག་ནས་གསུང་བསྡད་ཡ་དེ་ལ་རྒྱུ་མཚན་ཏན་ཏན་ཡོད་རེད་ལ། ཨ་ནི་དེ་ཚོ་ཐོག་ལ་བཀའ་ཤག་གི་ཐོག་ནས་ཀྱང་ཨ་ནི་ཐུགས་ཁུར་ཆེན་པོའི་ཐོག་ནས་གཟིགས་ཞིབ་གནང་བྱས་ནི་གདོང་ལེན་བྱེད་ཕྱོགས་གནང་ཕྱོགས་དེ་ཚོ་ང་ཚོ་ལྟ་གི་ཡོད་ཟེར་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་པར་ཆས་ཅིག་དང་འབྲེལ་བའི་ཐོག་ནས་གསུངས་སོང་། པར་ཆས་འདི་ད་ལྟ་འདི་ནང་ལ་མ་རེད། སྣེ་ལེན་ཁང་ལ་ཡོད་སྟངས་ལ་འདི་ཞུ་ལ་ཞུ་ག་ད་ལྟ་དྲི་བ་སླེབས་ཙང་ཞུས་བཞག་ན་འགྲིག་གི་ཡོད་ན། ལགས་གསུངས་ན་འགྲིག་འདུག་རྩ་བའི་ཞུ་ལ་སླེབས་དགོས་རེད། ད་ལྟ་གསུངས་ན་འགྲིག་འདུག་ལགས་ལགས་སོ། འདི་དུས་དུས་བྱས་ནས་ཞུས་པ་ཡིན་ན་པར་ཆས་འདི་ད་སྣེ་ལེན་ཁང་གི་ནང་ལ་ཡོད། དེ་ཡང་པར་ཆས་འདི་དང་འབྲེལ་བའི་ཐོག་ནས་ཐོག་མ་ད་ལྟ་བར་དུ་ལ་ཨ་ནི་བལ་ཡུལ་ནང་ལ་གནས་པའི་གི་རྒྱལ་སྤྱིའི་འགྲོ་བ་མིའི་གི་ཨ་ནི་ཐོབ་ཐང་ལས་ཁུངས་པ་UNHCR་གི་ཐོག་ནས་ད་ལྟ་བར་དུ་ལ་ཨ་ནི་ང་ཚོའི་མ་དངུལ་ནི་བཏང་མ་དགོས་བྱས་ནས་ད་ལྟ་བར་དུ་རོགས་སྐྱོར་གནང་བ་དེ་ལ་ཨ་ནི་ངས་སྡིངས་ཆ་དེའི་བརྒྱུད་ནས་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། དེ་ནང་བཞིན་གྱི་Lutheran Federation་གི་ཐོག་ནས་ད་ལྟ་བར་དུ་ང་ཚོ་མཐུན་འགྱུར་རོགས་རམ་གནང་བསྡད་ཡོད་རེད། ད་ལན་དེ་ལ་ཨ་ནི་ཨ་རིའི་གཞུང་གི་དངུལ་བཀག་སྡོམ་བཀག་སྐྱོར་དེ་གིས་ད་སྡེ་ཚན་མང་པོ་ཞེ་པོ་ཅིག་ལ་ཕན་གནོད་ག་ཚ་རྐྱེན་ཆག་ཕྱིན་ཡོད་རེད། འདི་དེ་གི་གནས་སྟངས་འདྲ་བོ་ཅིག་བྱུང་སོང་། བྱུང་བ་ཡིན་ན་ང་ཚོ་དངུལ་ཐབས་ཤེས་གཞན་ཅིག་སྒང་ནས་ཀྱང་ཡོང་ཐུབ་ཡ། འདི་ཁོ་རང་ཚོ་གི་ནས་ཁ་སང་ང་ཚོས་ཀྱི་འཆར་འབུལ་མ་བྱས་བར་དུ་ལ་ཁོ་རང་ཚོ་གི་དེ་དུས་སྒང་ནས་ང་ཚོ་ད་ལྟ་ཡིན་ནའི་རེད་སྤྲད་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ཟེར་ནས་གསུངས་ཡོད་ཙང་ཨ་ནི་དངུལ་རྩིས་འཆར་འབུལ་བྱེད་པའི་སྐབས་དེ་ལ་ང་ཚོ་ཕུལ་མ་ཐུབ་ནས་པར་ཆས་ཕུལ་དགོས་ཡ་གི་གནས་སྟངས་དེ་དེ་འདྲ་བྱུང་སོང་། ཨ་ནི་དེ་སྐབས་དེ་ལ་བཀུར་འོས་སྤྱི་འཐུས་དེ་ནས་བཀའ་གནང་བ་ནང་བཞིན་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད། བོད་ནས་ཚུར་ཕེབས་མཁན་དེ་ག་དེ་ལ་སྣེ་ལེན་བྱེད་སྟངས་དང་འབྲེལ་བའི་ཐོག་ནས་ཆགས་ཀྱི་ཡོད་སྟངས་ལ་ཨ་ནི་དེ་སྐབས་དེ་ལ་བཀུར་འོས་སྤྱི་འཐུས་ཚང་མས་ཀྱི་པར་ཆས་དེ་ལ་ཨ་ནི་རྒྱབ་སྐྱོར་ཡོང་བ་ཅིག་ལ་རེ་བ་བྱེད་ཀྱི་ཡོད། འདི་དང་མཉམ་དུ་ལ་ད་ལྟ་ རྒྱ་གར་ནང་ལ་ཚུར་ཡོང་ཐུབ་ཡག་གི་ཡིག་ཆ་རག་ཡག་དེ་ཚོ་ཐོག་ལ་ཡིན་ནའི་དུས་ཚོད་སྔར་དང་མ་འདྲ་བར་དུས་ཚོད་ཐུང་རུ་སྒང་ལ་ང་ཚོ་རག་ཐུབ་ཡག་ཡོང་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདིའི་ཐོག་ལ་གའི་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། ཨ་ནི་རེ་ཟུང་རེ་ཟུང་ཡིན་པ་ཡིན་ན་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ས་མཚམས་ཀྱི་ཐོག་ནས་དཀའ་ངལ་དང་དེ་འདྲ་གི་ཐོག་ནས་མཚམས་མཚམས་ལ་གནས་ཚུལ་ཡོང་བསྡད་ཀྱི་འདུག་ཟེར་ནས་མ་གཏོགས་ང་ཚོའི་ཐོག་ནས་གང་ཐུབ་ཐུབ་ཀྱི་ཨ་ནི་འབྲེལ་ཡོད་ཚང་མས་ཀྱི་ཐུགས་འགན་བཞེས་བྱས་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བཞི་པ་དེ་ལ། ད་ལྟ་ཨ་རི་གི་ཁ་སང་གོང་དུ་ཨོ་སི་ཁྲེ་ལི་ཡ་གཞིས་སྤོས་ལས་གཞི་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ཏག་ཏག་རང་རེད། ཨོ་སི་ཁྲེ་ལི་ཡ་གཞུང་གིས་འདི་ཡིན་གཅིག་མིན་གཅིག་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རང་གི་ཆེད་དུ་ཡིན་ཟེར་ནས་གནང་བཞག་པ་ཅིག་ཆགས་ཀྱི་མི་འདུག་ད་ལྟ་ལས་གཞི་འདི་བཙན་བྱོལ་བོད་མི་ལ་གནང་ཡོད་པ་ཅིག་ཆགས་ཀྱི་ཡོད་རེད། འདི་དངོས་འབྲེལ་རང་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་ཀྱིས་དགོངས་འཆར་གསུངས་པ་རེད། ང་རང་ཚོ་བཙན་བྱོལ་ནང་ནས་ཨ་ནི་ཅིག་ལས་མེད་དང་ཨ་ནི་ད་དེ་འདྲའི་ཅིག་ནང་མི་ནང་ནས་ཕྱི་རྒྱལ་ལ་མེད་མཁན་དང་དེ་འདྲའི་གི་ཐོག་ནས་དེ་འདྲའི་ལ་བཏང་ཐུབ་ཡག་གི་ཨ་ནི་དགོངས་པ་བཞེས་དགོས་ཡ་གསུངས་སོང་། དཔལ་ལྡན་ཚོགས་གཙོ་མཆོག་འདིའི་སྔོན་གྱི་བཀའ་ཤག་གི་ཐོག་ནས་བསྐྱར་བཅོས་ཅིག་གནང་བཞག་གནང་ནས་ཨ་ནི་ད་ལྟའི་གི་སྡེ་ཚན་འདིའི་ནང་ནས་མི་རྫོགས་པ་ཡིན་ན་ཨ་ནི་བརྒྱ་ཆ་1་སྐོར་བྱས་ནས་ཉམ་ཐག་ནང་ལ་ཡོད་མཁན་གྱི་རིགས་དེ་གས་དེ་བཏང་ཐུབ་པ་བྱེད་དགོས་ཀྱི་འདུག་ཟེར་ནས་གཏན་འབེབས་བསྐྱར་བཅོས་གནང་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་བར་དུ་ད་གིན་གོང་དུ་དྲི་བ་ཅིག་ཕེབས་པ་རེད། མི་ག་ཚད་ཅིག་གིས་སྙན་ཞུ་ཕུལ་གྱི་འདུག་མི་འདུག་ཟེར་ནས་དྲི་བ་བཏང་གནང་སོང་། ཨ་ནི་ད་ལྟ་འདིར་ཞུ་ཡས་ལ། ད་ལན་ང་ཚོས་ཀྱི་རྒྱན་བརྒྱབ་པའི་སྐབས་དེ་ལ། སྙན་ཞུ་ཕུལ་མཁན་གྱི་མི་སྣ་བརྩིས་པ་ཡིན་ན་མི་378ཀྱིས་སྙན་ཞུ་ཕུལ་ཤག་སྙན་ཞུ་ཕུལ་མཁན། ད་སྙན་ཞུ་ཕུལ་མཁན་378རེད་དེ། ད་ཕ་གར་ཕྱིན་པ་ཡིན་ན་ཁོ་རང་ཚོ་ང་ཚོ་ལོ་ཚད་ལོ་ཚད་ཟིན་བརྩིས་ཡོད་ན་ལ་དེ་གི་ནང་མི་མཉམ་དུ་འགྲོ་གི་ཡོད་ཙང་། ནང་མི་གྲངས་ཀ་བརྒྱབ་པ་ཡིན་ན་496། དེ་ཡིན་ཙང་བསྡོམས་པའི་གི་ད་ལན་རྒྱན་ཤོག་ནང་ལ་རྐུབ་བཀྱག་100ཡོད་པ་ཡིན་ན་100ནང་ལ་ད་གིན་གོང་དུ་དེ་ནས་རྩིས་སྐྱོན་མཁན་བྱུང་སོང་ལ་874ཅིག་གིས་ད་ལྟ་ཚོགས་ཆུང་གི་ནས་རེད། ཞིབ་འཇུག་ཟིན་ཚར་བ་དང་ཨ་ནི་རྒྱན་ནང་ལ་ཞུགས་མཁན་གྱི་ད་ལན་མི་འགྲོ་འདི་ཨ་ནི་མི་འགྲོ་བརྩིས་པ་ཡིན་ན་874ཆགས་ཀྱི་འདུག་ལ། ཨ་ནི་སྙན་ཞུ་རྒྱབ་མཁན་གྱི་ད་མི་དེ་378ཆགས་ནས་གྲངས་ཀ་མང་ཐག་ཆོད་ཅིག་ད་ལྟ་ཡོད་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་གཅིག་དང་། དེ་ནང་བཞིན་གྱི་ད་ལྟ་ཞིབ་འཇུག་བྱས་དང་བྱེད་བཞིན་པའི་གི་སྙན་ཞུ་ནང་ལ་གྲངས་ཀ་ག་ཚད་ཡོད་ཟེར་གྱི་གསུངས་པ་རེད། ད་དེ་རིང་གི་ཉིན་མོ་བརྩིས་པ་ཡིན་ན་242། ད་འདི་གི་ནང་མི་དང་འདི་ཚོ་གྲངས་ཀ་རྒྱག་དགོས་ཡོད་མ་རེད། སྙན་ཞུ་ཕུལ་མཁན་གྱི་གང་ཟག་242ཡིན་ནའི་འདི་གྲངས་ཀ་འདི་ཁོ་ཐག་གཅོད་བྱས་ཚར་བ་ཡིན་ན་གཅིག་ཚར་གྱི་རེད། དེ་ནང་བཞིན་གྱི་ཉི་མ་རེ་རེ་ལ་ཡིན་ནའི་མཚམས་མཚམས་ལ་སྙན་ཞུ་ཕུལ་མཁན་གཅིག་གཉིས་དེ་འདྲ་ཡོང་གི་འདུག་དེ་ཡིན་ཙང་དེ་གྲངས་ཀ་ཡར་མར་འགྲོ་སྲིད་ཀྱི་རེད་དེ། ད་ལྟ་བར་དུ་242ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ཡིན་ཙང་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཏང་ཡས་ཀྱི་ཁུལ་དེ་བོད་མི། བཙན་བྱོལ་བོད་མི་བྱས། ཨ་ནི་དེའི་སྐབས་ལ་བཀའ་ཤག་གི་ཐོག་ནས་འཛིན་སྐྱོང་གི་ཐག་གཅོད་ཅིག་གནང་བྱས་ནི་ད་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ནང་ནས་ཨ་ནི་གནས་སྟངས་གཞན་པ་ཅིག་དང་། དེའི་མཐུན་འགྱུར་དེ་རག་དགོས་ས་དེ་ཨ་ནི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ལ་ངོས་འཛིན་བྱས་ནི་ད་ལྟ་བར་དུ་ལ་ང་ཚོ་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་གཅིག་དེ་རེད། གཉིས་དེ་ནས། འདི་ལ་འགྱུར་བ་གཏང་དགོས་ཀྱི་འདུག་གསུང་མཁན་གྱི་བསམ་ཚུལ་འདི་འདྲའི་མཚམས་མཚམས་ཡོང་བསྡད་ཀྱི་འདུག་ད་གིན་གོང་དུ་ཞུས་པ་ནང་བཞིན་ད་ཉམ་ཐག་གཏང་དགོས་ཀྱི་རེད་ཟེར་ནས་ཐག་གཅོད་དེ་འདྲ་ཞིག་བྱུང་ཤག་ཉམ་ཐག་བཏང་པ་ཡིན་ན་བཏང་སྟངས་ག་འདྲ་བྱེད་དགོས་རེད། ད་ལྟ་ནས་བརྒྱ་ཆ་1སྐོར་ན་ག་འདྲ་ཡོང་གི་རེད་ཟེར་ནས་ང་ཚོ་ཕར་ལྟ་ག་འགྲོ་སྟངས་ལ། དེའི་སྐབས་དེ་ལ་བཀའ་ཤག་གི་ཐོག་ནས་ཚོགས་ཆུང་ཅིག་ག་བཙུགས་གནང་བ་རེད། གལ་ཏེ་དེ་འདྲའི་གི་ལས་གཞི་དེའི་ནང་ལ་ཨ་ནི་ཉམ་ཐག་ཡོད་མཁན་རིགས་ཀྱིས་བཅུག་པ་ཡིན་ན་ ག་ཚད་ཡོང་གི་འདུག་ལྟ་སྟངས་ལ། ཨ་ནི་ཡང་དེ་སྙན་ཐོ་ཅིག་ཡར་བཀའ་ཤག་ལ་འབྱོར་སོང་། བཀའ་ཤག་འབྱོར་ནས་བཀའ་ཤག་གིས་དེ་སྐབས་དེ་ལ་སྙན་ཐོ་དེ་གཟིགས་ནས་ཨ་ནི་ལམ་སང་ཅིག་ལ་ད་ལྟ་བཏང་ས་གི་ཁུངས་ནང་ལ་ཉམ་ཐག་བཅུག་ཡག་གི་གནས་སྟངས་ཅིག་ལམ་སང་མེད་པ་ཅིག་ལ་ང་ཚོ་ངོས་འཛིན་བྱུང་སོང་། གང་ཡིན་ཟེར་ན། རྒས་གཅོང་ཉམ་ཐག་དེ་ཚོ་ནི་མེ་ཌི་ཀལ་ལི་ཕིཊ་ཡོང་ས་མ་རེད། རྒས་གཅོང་ཉམ་ཐག་ཆགས་བསྡད་ཀྱི་འདུག་བྱས་ནས་གཅིག་རེད་ཤག་དེ་ནས་འཕྲོད་བསྟེན་ལས་ཁུངས་ནང་ལ་ཡོད་སྐྱོ་གི་ཉམ་ཐག་རིགས་གཅིག་དེ་ནི་ཨ་ནི་ཡང་ནད་མནར་ཉམ་ཐག་བཟོ་འདྲ་བྱས་ཆགས། དེ་ནས་རིགས་གཅིག་དེ་སློབ་ཚུགས་སློབ་གྲྭ་ནང་ལ་སྐྱོད་བཞིན་པ་དེ་འདྲའི་ཆགས་ཀྱི་འདུག་དེ་ཡིན་ཙང་ད་དེ་ཚོ་ཐོག་ལ་ད་ད་ལྟ་སྒྲིག་གཞི་ནང་ནས་འདི་མ་དགོས་པ་བྱས་ནས་མར་བསྐྱར་བཅོས་བྱས་ནས་ང་ཚོ་འཆར་འབུལ་གྱི་ཕུལ་མེད་ལ་རང་འཇགས་གནས་བསྡད་ཡོད་རེད། གཅིག་དེ་གལ་ཏེ་དེའི་ནང་ནས་མི་ཉུང་རུ་ཕྱིན་པ་ཡིན་ན་ད་དེ་ཚོ་གི་ཕྱི་ལོགས་ལ་སྐད་ཆ་དེ་ཚོ་འགྲོ་དེ་ཁྱད་མཚར་དེ་འདྲ་ཆགས་འགྲོ་གི་འདུག་དཔེར་ན། ད་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་ཚོ་མེད་པ་ཆགས་ནས་ད་གཞན་དག་ཁོངས་ལ་སྤྲད་པ་ཡིན་ན་ལབ་སྟངས་ལ་ཕ་གི་དེ་མི་རྫོགས་པ་རེད་པས་བསམ་པ་ཅིག་དེ་འདྲས་ཀྱི་ཡང་བསམ་ཚུལ་ཕ་རོལ་ཚོ་ལ་མ་ཡོང་པ་ཡང་མི་འདུག་དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་ལྷན་ཁང་རང་ནང་ལ་ཡིན་པ་ཡིན་ན། ལས་བྱེད་ལོ་20་ལྷག་བྱས་མྱོང་མཁན། ཨ་ནི་ལས་བྱེད་ཀྱི་ད་དེ་འདྲས་ལ་ཡང་བརྒྱ་ཆ་གཅིག་བཞག་ན་ག་འདྲས་ཡོད་འགྲོ། གཅིག་བལྟས་ནས་ལས་བྱེད་རྒྱུན་རིང་ང་བསྡད་ཡ་ལ་ཕན་གྱི་མེད་འགྲོ། གཉིས་བལྟས་ནས་ལས་བྱེད་བགྲེས་ཡོལ་ཟིན་པའི་སྐབས་དེ་ལ་གཞུང་གིས་ཨ་ནི་དངུལ་འབོར་ཅིག་ཕུལ་གྱི་ཡོད་རེད། དཔལ་འབྱོར་ཐོག་ནས་གཞུང་ལ་ཐུགས་ཕན་གསོས་པ་ཅིག་ཡོང་ས་རེད། དེ་ཡིན་ཙང་དེའི་གི་ཐོག་ལ་ཨ་ནི་བརྒྱ་ཆ་ཉུང་ཤས་ཅིག་བཞག་ཐུབ་པ་ཡིན་ན་ཟེར་ནས་ང་ཚོ་བསམ་ཚུལ་འདྲ་བོ་དེ་དེ་འདྲ་ཞིག་སྒང་ལ་བབས་ཀྱི་འདུག་སྟེ། ད་ལྟ་ང་ཚོས་ཀྱི་ཡར་འཆར་འབུལ་བྱས་བཞག་ནས་བཀའ་ཤག་ལ་ཡིག་ཐོག་ནས་སྒྲིག་གཞི་བསྐྱར་བཅོས་ཅིག་བྱས་མེད། གང་ཡིན་ཟེར་ན་ད་ལྟ་རིམ་པ་འདིའི་ནང་ལ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ནང་ནས་སྙན་ཞུ་ཕུལ་མཁན་མང་ཐག་ཆོད། དེ་གས་དེ་རིམ་པ་གཅིག་བྱེད་མ་ཐུབ་པ་ཡིན་ན། འདིའི་བར་མཚམས་ལ་ནི་ཡང་འགྱུར་བ་མང་པོ་ཞིག་བཏང་བ་ཡིན་ན་ཡང་བརྡབ་གསིག་ཅིག་འགྲོ་གི་མེད་འགྲོ་ཟེར་ནས་ང་ཚོ་གནས་སྟངས་དེ་འདྲ་ཅིག་སྒང་ལ་ཡོད་ཞུ་ཡ་ཡིན། དེ་ཡན་ཆད་ཀྱི་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན། ད་ལྟ་འདིའི་ཐོག་ནས་རྣམ་པ་ཚོས་སྙན་སེང་ཞུ་ཡ་གཅིག་ལ། ད་བདེ་སྲུང་ལས་ཁུངས་ཀྱི་རྒྱལ་བ་རིན་པོ་ཆེ་བསྐོ་བཞག་དང་འབྲེལ་བའི་ཐོག་ནས་འབྲེལ་བ་ཆགས་བསྡད་རེད། དེ་འདི་དགའ་ལྡན་ཕོ་བྲང་གི་མཚན་གནས་དེ་ཡོང་བསྡད་ཀྱི་འདུག་ཨ་ནི་དེ་འདི་རྩ་བའི་མཁྱེན་གྱི་རེད། ད་སྔོན་མ་གྲོས་ཚོགས་ནང་ལ་ཐེངས་ཁ་ཤས་ཞུས་རེད། དགའ་ལྡན་ཕོ་བྲང་དང་འབྲེལ་བའི་ཐོག་ནས་ད་འདིའི་ནང་ལོགས་ལ་དམིགས་བསལ་ལན་འདེབས་གསལ་བཤད་ཞུ་གི་མེད་པ་ཡིན་དུས་གླེང་མ་དགོས་པར་གཙོ་འདོན་གནང་རོགས་གནང་ཟེར་ནས་དེ་གཅིག་ཞུས་ཡིན། དེ་འདི་མ་འོངས་པ་དེ་ག་ནང་བཞིན་དགོངས་པ་འཇགས་རོགས་གནང་ཟེར་ཞུ་ཡ་ཡིན། དེ་འདི་ད་ལྟ་འདི་གི་སྔོན་རྩིས་ཀྱི་རྒྱུན་གྲོན་སྔོན་རྩིས་ཀྱི་བསྡོམས་དེ་ས་ཡ་27,161,629་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་ཀྱི་བསྡོམས་དེ་ས་ཡ་123,907,508། དེ་ལ་ཚོགས་ཆུང་ནས་བར་ཆད་གང་ཡང་ཞུས་མེད། རྩིས་དང་འབྲེལ་བའི་ཐོག་ནས་ན་གསུང་རོགས་གནང་། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་ཀྱི་གྲངས་ཀ་དེ་དོན་གང་མེད། རྩིས་འགོ་བཞི་པ་དེ་དང་འབྲེལ་བ་ཆགས་པའི་ཐོག་ནས་ཚིག་གཅིག་ཞུ་ཡ་ཡོད། ད་ད་ཅིའི་ལས་རིམ་རྣམ་གཞག་ཅིག་བཏོན་ནས་ཞུ་དགོས་ན་དྲན་སོང་། ད་དེ་ལ་ཁོ་འབྲེལ་བ་ཅིག་ཆགས་དུས་གཅིག་མ་ཞུས་རང་ཞུས་ཅིག་ཆགས་ཀྱི་འདུག་དེ་ད་ལྟ་རང་བྱུང་བའི་གནས་ཚུལ་ཅིག་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་གྱིས་དེ་རིང་སྔ་དྲོ་ད་ཆབ་སྲིད་བཙོན་ཟུར་འབྲེལ་ཆགས་འབྲེལ་ཡོད་བྱེས་འབྱོར་དེ་ཚོ་ལ་མཐུན་རྐྱེན་སྦྱར་ཡོད་པ་དང་། དེའི་ནང་ནས་དམིགས་བསལ་དུ་ཉེ་བའི་ཆར་ལ་བོད་ནས་འབྱོར་བའི་གི་མ་བུ་མ་གཅིག་དང་བུ་གཅིག་གི་གནས་སྟངས་སྐོར་ལ་འགྲེལ་བཤད་ཞིབ་ཕྲ་མང་པོ་བསྐྱོན་སོང་། ཡིན་ན་ད་ལྟ་རང་ང་ཚོ་ཇ་འཐུང་ག་མར་ཕྱིན་པའི་གནས་སྐབས་སུ་ག་རེ་བཤད་ཡོད་མེད་ཀྱི་གནས་སྟངས་མ་ཤེས་ཏེ་ཡི་གེ་འབྲི་སྟངས་བལྟས་པ་ཡིན་ན། ཨ་ནི་དེ་རིང་བདེ་སྲུང་བཀའ་བློན་གྱི་གྲོས་ཚོགས་ནང་ལ་བཤད་པ་དེ་ལ་ལན་འདེབས་གསལ་བཤད་བྱེད་ཀྱི་ཡོད་ཟེར་ནས་ངོ་དེབ་ནས་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ངས་དོན་དག་རྡོག་རྡོག་ཞུ་ཡ་དེ། བདེ་སྲུང་ལས་ཁུངས་ཀྱིས་ཁོང་ལ་མཐུན་རྐྱེན་ག་རེ་ག་རེ་སྦྱར་ཡོད་རེད། ད་ལྟ་བར་དུ་ག་ཚད་ག་རེ་ག་རེ་སྦྱར་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཁོང་ ཁོང་གི་ངོ་དེབ་དེའི་ནང་ལ་ཆབ་སྲིད་བཙོན་ཟུར་ལབ་ནས་བྲིས་འདུག་ཆབ་སྲིད་བཙོན་ཟུར་རེད་དང་མ་རེད། ཨ་ནི་ཆབ་སྲིད་བཙོན་ཟུར་ཡིན་བཞིན་དུ་ད་ལོ་5་ཕལ་ཆེར་འགྲོ་གི་ཡོད་དྲན་གྱི་འདུག་ངས་དེ་ལ་མཐུན་རྐྱེན་སྦྱར་ནས། ཡིན་ན་རྟག་པར་རེ་བཞིན་ཐད་གཏོང་བྱས་ནས་བདེ་སྲུང་ལས་ཁུངས་ཀྱི་མ་འགྲིག་པ་དང་མ་འཐུས་པ་མང་པོ་ཞེ་པོ་ཅིག་གསུངས་བསྡད་ཀྱི་འདུག་དེ་ཡིན་དུས་དངོས་ཡོད་གནས་ཚུལ་ལ་བདེ་སྲུང་ལས་ཁུངས་ཀྱི་མ་འགྲིག་མ་འཐུས་པ་ཅིག་བྱུང་ཡོད་ན་འགྲིག་གི་ཡོད་མ་རེད་ཟེར་ནས་བདེ་སྲུང་ལས་ཁུངས་ལ་ནན་པོ་བྱས་ནས་ཞུ་གི་ཡོད། གཉིས་པ་དེ་ཡང་ད་ལྟ་དུས་སུ་བྱས་བསྡད་ན་ཨ་ནི་ང་ཚོ་གྲོས་ཚོགས་ར་བ་འདི་མ་འགྲོ་གོང་ལ་བདེ་སྲུང་ལས་ཁུངས་ལ་ཡང་རྦད་དེ་སྐྱོན་འཛུགས་བྱེད་ཡ་དང་དེ་འདྲའི་ང་ཚོའི་དྲ་རྒྱ་ནང་ལ་ཁོང་གི་གསར་འགོད་གསལ་བསྒྲགས་བྱེད་རྒྱུ་དེ་འཁོད་འགྲོ་གི་རེད་བ། དེ་ཡིན་དུས་དོན་དག་ངོ་མ་དེ་མ་གསུངས་བཞག་ན་ཡག་པོ་ཡོད་ས་རེད། ང་གི་དམིགས་བསལ་དོགས་གཞི་དེ་གལ་ཆེ་མི་འདུག་འདི་ལ་རྒྱ་གར་གཞུང་ཡོད་རེད། ཚང་མ་ཡོད་རེད། ཡིན་ན་ཁོང་ལ་སྤོབས་པ་ཆེན་པོ་ཞེ་པོ་ཅིག་འདུག་དེ་ནི་འགུལ་སྐྱོད་རེ་རེ་བཏང་དུས་ད་ལྟ་གྲོས་ཚོགས་ཚུགས་བསྡད་དུས་སུ་ཕ་གི་གསར་འགོད་གསལ་བསྒྲགས་དང་ལབ་མི་འདུག་གསར་འགོད་གཟབ་བསྒྲགས་ལབ་འདུག་གསར་འགོད་གཟབ་བསྒྲགས་གའུ་གཟབ་པ་གཟབ། ཡིན་ན་ག་རེ་ལབ་ཡོད་མེད་ལྟ་ལོང་མ་བྱུང་ཇ་འཐུང་ཟེར་བ། དེ་ཡིན་དུས་དེ་ཏིག་སོང་ན་ཕན་ཐོགས་ཀྱི་ཡོད་ན་སོང་། དེ་མིན་ན་དཔལ་ལྡན་ཚོགས་གཙོ་ཡང་སྟངས་འཛིན་གནང་གི་འདུག་ན་སྟངས་འཛིན་གནང་རོགས་བྱེད། ང་རང་གིས་ཞུ་དགོས་ཡ་དེ་ཞུས་ཚར་ཡིན། ད་རྩིས་དང་འབྲེལ་བའི་ཐོག་ནས་རང་གསུང་རོགས་གནང་། ད་གསལ་བཤད་ཆ་ཚང་ད་བགྲོ་གླེང་ནང་ལོགས་གང་འཚམ་བྱུང་རུང་ད་ལན་འདེབས་ཆ་ཚང་སྤྱི་ཚོགས་ཀྱི་གནས་སྟངས་ཚང་མ་འདི་སྤུངས་དགོས་མེད་ཤེས་ཀྱི་མེད། དེ་འདི་འབྲེལ་ཡོད་དགོངས་པ་བཞེས་རོགས་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་དང་འབྲེལ་བ་རང་གི་ཐོག་ནས་ཞུ་ཡ་ཡིན། བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་གྱི་ཨང་དགུ་པ་དེ་གི་ནང་ལ། བདེ་སྲུང་ལས་ཁུངས་ཀྱི་ཡིག་ཆ་ཡོངས་རྫོགས་ཡིག་ཆ་དོ་དམ་ལམ་ལུགས་སུ་བསྒྱུར་རྒྱུ་ཟེར་དེ་ལ་ཨ་ནི་འབུམ་10་ལྷག་ཙམ་ཡོད་རེད། ད་དེ་ག་འདྲ་བཟོ་ཡ་རེད། ཡང་སྐུ་ཞབས་སྨོན་ལམ་ལ་སྤྲད་ཡ་རེད་པས། ག་འདྲ་བྱེད་ཡ་རེད། ཡིག་ཆ་དོ་དམ་བཟོ་སྟངས་དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་དེ་ལ་ཨ་ནི་དངུལ་འབོར་དེ་ད་ལོ་གསར་པ་ཞུས་ཀྱི་འདུག་དེ་སྔོན་ལ་མི་འདུག་ཨ་ནི་སྔོན་མ་མེད་ཆོག་ཅིག་ད་དོ་དམ་ག་འདྲ་འདྲ་ཞིག་བཟོ་འགྲོ་གི་ཡོད་ན་འོ་དེ་གསལ་བཤད་ཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དམིགས་བསལ་རྩིས་འགོ་དགུ་པ་དང་འབྲེལ་བའི་ཐོག་ནས་དོགས་འདྲི་ཅིག་ཕེབས་སོང་། བདེ་སྲུང་ལས་ཁུངས་ཀྱི་གལ་ཆེ་ཡིག་ཆ་ཡོངས་རྫོགས་ཡིག་ཆ་དོ་དམ་ལམ་ལུགས་སུ་བསྒྱུར་རྒྱུ་ལབ་ཡ་འདི། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་བདེ་སྲུང་ལས་ཁུངས་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ནས་ཀྱང་གསུངས་སོང་། གྲོས་ཚོགས་ཀྱིས་མཁྱེན་གྱི་ཡོད་རེད། ང་ཚོ་ཡིག་ཆ་གལ་ཆེ་རིགས། ལྷག་པར་དུ་གསང་བའི་གི་ཡིག་ཆ་རིགས་དེ་ག་དེ་ཆ་ཚང་ཅིག་བཤེར་འབེབས་བྱས་དང་པོ། འདི་བྱས་ཚར་བའི་གི་འདི་བྱེད་ཡ་དང་འདིའི་གི་ལས་གཞི་འདི་ད་དབུས་ཀྱི་ལས་ཁུངས་འདི་ཚོ་གི་ལས་གཞི་ཁ་ས་འདི་སྡེ་ཚན་ཡན་ལག་ལས་ཁུངས་རེད། དེ་ནང་བཞིན་ཚན་པ་སོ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 འི་ནང་ནས་ལས་ཀ་བྱེད་དགོས་ཡ་རིགས་གཅིག་ཚར་བ་ཡིན། ད་ལན་དེ་དངུལ་ཞུ་ཡ་འདི་ཨ་ནི་འདི་སྔོན་ཡིན་པ་ཡིན་ན་ང་ཚོ་ད་ལྟ་ཟུར་བཀོད་ནང་ལ་ཡིན་པ་ཡིན་ནའི་གི་ལས་གཞི་ཡོད་རེད། དེ་ཡིན་ཙང་ད་ལྟ་ལས་ཟུར་བཀོད་ནང་ལ་མེད། དམིགས་བསལ་ནང་ལ་འཁྱེར་བྱས་ནི་ལས་བྱེད་གཉིས་ཀྱིས་མུ་མཐུད་ནས་ད་ལྟ་བཤེར་འབེབས་བྱས་བསྡད་དགོས་ཡ་གི་ལས་གཞི་འདི་ཡིན། ལས་བྱེད་གཉིས་ཀྱི་ཕོགས་འདི་ཨ་ནི་འབུམ་10་ཆགས་ཀྱི་ཡོད་ཟེར་ནས་ལས་བྱེད་གཉིས་ཀྱི་ཡིན། བྱེད་ཡ་དེ་བདེ་སྲུང་ལས་ཁུངས་རང་གིས་བྱེད་ཡ་ཡིན་ཟེར་ནས་ཞུ་ཡ་གཅིག་དང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་གུས་བརྩི་དང་འབྲེལ་ད་ལྟ་དེ་ལས་རིམ་རྣམ་གཞག་ཅིག་ཕེབས་རྗེས་དཔལ་ལྡན་ཚོགས་གཙོ་གིས་དེ་སྒང་ཐག་གཅོད་ཅིག་གནང་སོང་སྟེ། ཡིན་ན་ཡང་གནད་དོན་གལ་ཆེན་པོ་ཅིག་རེད། དེ་སྒང་ནས་ང་ཚོ་བདེ་སྲུང་ལས་ཁུངས་རྐྱང་པ་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་དྲང་བདེན་མེད་པ་གི་ལས་ཀ་བྱེད་ཀྱི་ཡོད་དམ་མེད་ཟེར་ཡ་དེ་གྲོས་ཚོགས་ལ་འགན་འཁྱེར་བའི་ཐོག་ནས་ཨ་ནི་སང་ཉིན་སྟོང་པའི་དུས་ཚོད་ཅིག་ཞུས་ནས་འདི་སྐབས་དེ་ལ་ཨ་ནི་སྐད་ཆ་འདི་སྟོང་པ་རང་མ་འགྲོ་བ་ཆགས་ཀྱི་ཡོད་ན་འདི་རེད་མ་གཏོགས་མེད་ན་གོ་སྐབས་ཅིག་ངེས་པར་དུ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་གྱི་རྩིས་འགོ་ཨང་བརྒྱད་པ་འདི། ཆབ་སྲིད་བཙོན་ཟུར་རྣམ་པར་ངག་ཐོག་ནས་སོ་སོའི་ལོ་རྒྱུས་བརྙན་ལེན་ལ་འདི་སྔོན་ནས་ཟུར་བཀོད་ནང་ལ་ཞུས་ཡོད་རེད། འདི་ད་ལྟ་དངུལ་འབོར་འདི་ནང་དམིགས་བསལ་ཁ་གསལ་གྱི་མི་འདུག་འབུམ་79་ལྷག་ཅིག་ད་ད་ལྟ་དེ་ལ་མར་ཆག་ནས་འབུམ་26་ལྷག་ཅིག་ཞུ་གི་འདུག་དེ་འདྲ་ཡིན་དུས་ད་ལྟ་བར་དུ་ཨ་ནི་ཆབ་སྲིད་བཙོན་ཟུར་ག་ཚོད་ལ་བརྙན་གྱི་ཐོག་ནས་ཞུས་ཡོད་རེད། ད་ད་ལྟ་འབུམ་27་འདི་མི་ བཙོན་ཟུར་ག་ཚོད་ལ་ཞུ་རྒྱུ་ལྷག་བསྡད་ཡོད་རེད། དེ་གཅིག་བྱས། ཨ་ནི་ད་ག་ནང་བཞིན་དེ་སྔ་ཟུར་བཀོད་ལ་ཞུ་རྒྱུ་འདི་ཨ་ནི་ད་ལྟ་དམིགས་བསལ་ནང་ལ་འཁྱེར་རྒྱུ་རྩིས་འགོ་ཨང་བཞི་པ་བྱས། ཨ་ནི་རྩིས་འགོ་ཨང་བརྒྱད་པ་འདི་བྱས། ད་ག་ནང་བཞིན་ད་ལྟ་དགུ་པ་འདི་ཆགས་བསྡད་ཤག་འདི་ཨ་ནི་ཟུར་བཀོད་ནས་དམིགས་བསལ་ལ་ཡ་འཁྱོངས་དགོས་ཡ་དེ་ཨ་ནི་རྒྱུ་མཚན་འདི་འགྲེལ་བཤད་རྒྱག་དགོས་འདུག་ཟེར་འདི་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁོ་རའི་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས། ད་ལྟ་ང་ཚོ་དམིགས་བསལ་ནང་ལ་ཡོད་པའི་གི་བརྒྱད་པ། དེ་ནང་བཞིན་གྱི་ལྔ་པ་རེད། བཞི་པ་རེད། ཨ་ནི་ལྔ་པ། དགུ་པ། དེ་འདྲ་ཁ་ཤས་ཅིག་སྔོན་མ་ཟུར་བཀོད་ནང་ལ་ཡོད་པ་བྱས། ཟུར་བཀོད་ནང་ལ་ཡོད་ནའང་ལ་སྔོན་མ་ད་ལྟ་NDI USAID ཡོད་པའི་སྐབས་ལ་ཨ་ནི་ང་ཚོ་དངུལ་བཀའ་འཁྲོལ་ཐོན་བྱས་ནས་ལས་གཞི་འགོ་བཙུགས་བྱས་ནས་ཨ་ནི་འགྲོ་ཐུབ་པའི་གི་གནས་སྟངས་བྱུང་བ་རེད་དེ། ཡིན་ནའི་བར་སྐབས་ཅིག་ནས་ད་རྣམ་པ་ཚང་མས་མཁྱེན་གསལ་རེད་ལ། ཨ་ནི་འདི་གློ་བུར་དུ་འགག་འགྲོ་སྟངས་ལ་ཨ་ནི་ལས་གཞི་གལ་ཆེན་པོ་ཡིན་ཙང་མུ་མཐུད་ནས་བསྐྱང་ཡ་ལ་ཨ་ནི་དམིགས་བསལ་ནང་ལ་ཡོང་སྟངས་འདི་དེ་འདྲ་བྱུང་བ་རེད་ཟེར་ནས་སྙན་སེང་ཞུ་ཡ་གཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལོ་རྒྱུས་གླེང་ཚར་བ་དེའི་གྲངས་དེ། 174། ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་174་ང་ཚོ་གྲུབ་ཚར་བ་ཡིན་ཟེར་ནས་ཞུ་ཡ་གཅིག་དང་། ད་ག་ཚོད་ལྷག་ཡོད་དང་མེད་ཀྱི་གྲངས་ཀ་འདི་ང་ལམ་སང་ད་ལྟ་ཞུ་ཡ་མི་འདུག་འདི་ཚུར་རག་པ་དང་ཡང་བསྐྱར་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་ལྟ་བར་དུ་ལ་དངུལ་རྩིས་འདིའི་ནང་ལ་ཆགས་ཡ་འདི་174། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངས་རྩིས་འགོ་བཞི་པ་དེ་རང་ཡིན། ད་ལྟ་འདི་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་རྗེས་འཇུག་སོགས་ཀྱི་ཆེད་དུ་འཚོ་གཟིགས་ལ་ཞུ་དོ། འདི་འཚོ་གཟིགས་དེ་ནང་འཚོ་གཟིགས་ཞུ་མཁན་མི་ག་ཚོད་དེ་ཅིག་ཡོད་རེད། ག་ཚོད་དེ་ཅིག་གནང་དགོས་རེད་པེ་ཤ་དེ། འདི་ད་ལྟ་བདེ་སྲུང་གི་ད་ཆབ་སྲིད་བཙོན་ཟུར་མང་པོ་ཅིག་ཕར་བཏང་དགོས་རེད། ད་དུང་འདི་ལ་ཡང་འཚོ་བ་གི་གཟིགས་རྟོག་བྱེད་འདུག་གི་ས་གི་ད་མི་ག་ཚོད་དེ་ཅིག་ལྷག་ཡོད་རེད། འདི་ཅིག་ཞུ་ཡ་བྱས། ད་ནི་ད་ལྟ་དེ་རྒྱ་ལོ་གི་རྩིས་འགོ་11་དེ་ནང་ལ་བདེ་སྲུང་ལས་ཁུངས་བཟོ་བཅོས་ལབ་ཡ་ཞིག་འདུག་དེ་བཟོ་བཅོས་དེ་ག་བ་བཟོ་ཡ་རེད་ཟེར། བདེ་སྲུང་ལས་ཁུངས་དེ་ད་བཟོ་བཅོས་བཟོ་ཚར་ཟེར་བ་ཅིག་ལོ་ཁ་ཤས་ཅིག་མ་གཏོགས་ཕལ་ཆེར་འགྲོ་མེད་པའི་བཟོ་བཟོ་འདྲ་ཅིག་རེད། ད་འདི་ག་རེ་བཟོ་ཡ་རེད་ཟེར། འདི་བཟོ་བཅོས་ག་རེ་བྱེད་ཡ་རེད་ཟེར་བ་དེ་ཞུ་ཡ་ཡིན། དེ་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་སོགས་ཀྱི་ད་ཚོགས་ཆུང་གི་ཐོག་ནས་གཏན་འབེབས་བྱས་ནས་ཨ་ནི་ཟླ་རེ་ལ་འཚོ་གཟིགས་ཕུལ་བསྡད་ས་དེ་ད་ལྟའི་སྐབས་ལ་མི་སྣ་22་ཆགས་བསྡད་ཡོད་ཅེས་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་བཟོ་བཅོས་དང་འབྲེལ་བའི་ཐོག་ནས་ངས་ད་ལྟ་སྔོན་རྩིས་འཚོལ་བ་ཚོགས་ཆུང་རྩ་ལས་ཀའི་རྒྱབ་རྟེན་ཡིག་ཆ་ཡོད་ཀྱི་རེད། དེ་མ་ཅིག་གསུང་ཐུབ་ན། ང་རྒྱབ་རྟེན་ཡིག་ཆ་དེ་དེ་མི་འདུག་ཚོད་དཔག་འཆར་རྩིས་ཚོགས་ཆུང་རྩ་ལ་འདུག་བ། ན་ཚོད་དཔག་འཆར་རྩིས་ཚོགས་ཆུང་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་དེ་རྒྱབ་ལགས་སོ། རྒྱབ་སྐྱོར་དེ་རྒྱབ་ལྗོངས་དེ་འདུག་ན་གསུང་རོགས་གནང་། རྒྱབ་ལྗོངས་དེ་དེ་རེད་ཤག་ད་ལྟ་དེ་བདེ་སྲུང་ལས་ཁུངས་ཨ་མ་གི་གསང་སྤྱོད་འོག་མ་དེ་བཟོ་བཅོས་བྱེད་ཡག་གི་ཆེད་དུ་ནི་སྒོར་མོ་ཅིག་དེ་རེད། ད་རང་བྲིས་ཤག་བདེ་སྲུང་ལས་ཁུངས་ཨ་མའི་གསང་སྤྱོད་འོག་མ་བཟོ་བཅོས། ད་བདེ་སྲུང་ལས་ཁུངས་ལས་ཁུངས་གཙོ་བོ་ཟེར་བ་རེད་བ། ཡིག་ཐོག་རང་ལ་ད་རང་བྲིས་གནང་འདུག་རྣམ་པ་ཚོ་གོ་བ་ལེན་ཐུབ་པ་གི་རེ་བ་ཞུ་གི་ཡོད། བདེ་སྲུང་གི་ཨ་ནི་དབུས་ཀྱི་ལས་ཁུངས་ཀྱི་ ངའོ་དེ་གསལ་པོ་བྱུང་སོང་ནི། དངུལ་འབོར་དེ་ཞེ་དྲག་མི་འདུག་བ། དེ་9000་ལྷག་ཙམ་ཞིག་རེད་ཤག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་དེ་རྩིས་འགོ་རང་ལ་འབྲེལ་བ་བྱེད་ཀྱི་ཡོད། ད་དེ་ནང་རྩིས་འགོ་གསུམ་པ་དེ་ཡིན། རྩིས་འགོ་གསུམ་པ་དེ་ད་ལྟ་རྒྱ་གར་དུ་དེ་ནས་སློབ་གྲྭ་དགེ་ལྡན་ནང་ལ་ཡོད་པའི་གཞན་འབྱོར་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་དང་འབྲེལ་རྣམ་པའི་ཆེད་དུ་རེད་ཟེར། རྣམ་པའི་ཆེད་དུ་རེད་ཟེར་དོད་ཞིག་བྲིས་བཞག་འདུག་ད་དེ་ཡིན་དུས་ད་འདིའི་ཆ་ནས་རྒྱ་གར་ནང་ཡོད་བསྡད་པའི་དགོན་སྡེ་ཁག་ནང་ལ་དང་སློབ་གྲྭ་ཁག་ནང་ལ་དོད་སྤྲོད་ས་ག་ཚད་ག་ཚད་ཡོད། སྤྱིར་བཏང་འདི་རྩིས་འགོ་གསར་པ་ཞིག་རེད་ཤག་ཡིན་ན་ཅི་བྱས་ན་སྤྲད་ཅི་བྱས་ན་ད་ལྟ་གཞི་ནས་སྤྲད་ཡིན་གྱི་སྤྲད་ཡིན་དུས་དེ་འཆར་གཞི་ག་འདི་ཐོག་ནས་སྤྲད་དགོས་ཡོད་དེ་འབུམ་50་ཤག་དེ་ནི་རྣམ་པའི་དོད་ཟེར་གྱི་དེ་ཞེ་དྲག་ཞིག་གོ་ལེན་མ་ཐུབ་པའི་བཟོ་འདྲ་བོ་ཞིག་འདུག་ད་འདི་ཚོད་གནས་ནི་རེད་མི་འདུག་ཚོད་གནས་དེའི་འོག་ལ་22་ལ་སྤྲད་ཚར་ཡིན་ཟེར་ཞུས་ཚར་སོང་། ད་དེ་ག་འདྲ་ཡིན་ན་ཟླ་ཕོགས་ནི་རེད་མི་འདུག་དེ་ནི་རྣམ་པའི་ཆེད་ཟེར་གྱི་དེ་ལ་འགྲེལ་བཤད་ཞིག་དང་། དེ་ནས་དེའི་དོད་སྤྲོད་ས་ག་ཚད་ག་ཚད་ཆགས་ཀྱི་ཡོད་ཟེར་དེ་ཅིག་ཞུ་རོགས་གྱིས། དེ་རྩིས་འགོ་བཞི་པ་དེ་བཤད་ཟིན་པ་ཡིན་དུས་བཤད་གི་མེད། དེ་རྩིས་འགོ་དེ་འདྲ་དྲུག་པ་དེ་ཡིན། དྲུག་པ་དེ་ད་ད་ནང་ རྒྱུན་འབྲེལ་སྐབས་སུ་ལ་ཤིན་ཏུ་ཁག་ཅིག་གི་རིམ་པས་ཞུ་ཚར་སོང་། ད་དེ་ལ་སྤྱིར་བཏང་ཚོགས་པ་སྤྱི་འཐུས་ཁག་ནས་ཁ་ཤས་ཁ་ཤས་ཀྱིས་དེ་ནས་ད་ལྟ་བོད་ནང་གི་ཞི་བའི་སྒེར་ལངས་སྐབས་ཀྱི་ལོ་རྒྱུས་ཕྱོགས་སྒྲིག་བྱས་ཚར་འཇོག་ག་ལ་གང་འཚམ་ཡོད་རེད། ཡིན་ན་དེ་ཚོ་ནང་ལོགས་ལ་ཁ་ཤས་ཆད་བསྡད་མཁན་མང་པོ་ཡོད་རེད། ཅིག་ཏོག་ཙམ་ཡོངས་གྲགས་ཡོད་བསྡད་མཁན་རིགས་ཆད་ཡོད་རེད། ཡང་ཡོངས་གྲགས་མེད་པ་ཡང་ཆད་ཡོད་རེད། དེ་དུས་མ་འོངས་པ་ང་ཚོ་སྒྲིག་འཛུགས་གཅིག་དང་ལྷན་ཁང་གཅིག་གི་སྒྲིག་ཡོང་དུས་དེ་ཚོ་ད་ཕྱི་ལོ་1987་ནས་སྒྲིག་ཡོང་དུས་དེ་ཚོ་ཆད་ལུས་མེད་པ་ཞིག་སྒྲིག་ཐུབ་ཡ་དེ་དཔེ་མི་སྲིད་པ་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དེ་ཅིག་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་ཚང་མ་ད་ཁོ་ལས་འགུལ་དེ་ག་ཆེ་ཆུང་ཙམ་མ་ཡིན་པ་ག་འདྲས་སྤེལ་ཡོད་ན་ངེས་པར་དུ་དེ་ནང་ཁས་ཐོག་ན་ར་གནང་ཟེར་ཞུ་ཡ་ཞིག་ཡིན། དེ་ནས་དེ་རྩིས་འགོ་ད་དེ་ནས་མང་ཆེ་ཤོས་བཤད་ཚར་ཏེ་དེ་ནས་ཕར་ལན་རྩིས་འགོ་12་དེ་ཡིན། 12་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གསར་བཟོ་དང་འབྲེལ་བའི་འགྲོ་གྲོན་ལ་ཞིག་ད་རྒྱལ་དར་གསར་བཟོ་དེ་100%་ཡིན་གྱི་མ་རེད། འདི་བཟོ་བཅོས་ཡིན་གྱི་རེད། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བཟོ་བཅོས་ཀྱི་ཆེད་དུ་ཡིན་གྱི་རེད། དེ་ཡིན་དུས་དེ་ལ་ཚིག་དེ་འགྱུར་བ་གཏོང་དགོས་དེ་གལ་ཆེན་པོ་རེད་ཤག་དེ་ནི་དེ་དང་མཉམ་དུ་སྤྱིར་བཏང་འདས་པའི་ལོ་རྒྱུས་ནང་བོད་མཁས་པ་མང་པོ་གིས་བོད་ཀྱི་རྒྱལ་དར་དང་རྒྱལ་གླུ་གི་ཐད་ལ་དཔྱད་རྩོམ་སྤེལ་མཁན་མང་པོ་ཞིག་ཡོད་རེད། ཚད་གཞི་ཆུང་ཆུང་སྤེལ་ན་ཡང་དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་ཡིན་ན་ཡང་བོད་ཀྱི་རྒྱལ་དར་དེ་གཡག་བཟོས་ན་ཡག་པོ་འདུག་ཟེར་བསམ་ཚུལ་བསྟན་ཡོད་རེད། གཡག་བཟོ་དགོས་པའི་རྒྱུ་མཚན་ཆགས་སོང་བ། ད་ག་ནང་བཞིན་མཁས་དབང་གདོང་ཐོག་རིན་པོ་ཆེ་ཡང་བོད་ཀྱི་རྒྱལ་དར་སྐོར་ལ་དེ་ནས་ཀྱི་སྐར་མ་གསུམ་དང་མེ་ཏོག་བཟོ་དགོས་ཡ་སྐོར་དེ་འདྲའི་བསམ་ཚུལ་བསྟན་ཡོད་རེད། དེ་དང་དེ་རིགས་མཚོན་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མཁས་དབང་ཁག་ཅིག་གིས་རྒྱལ་དར་དེ་འདྲ་ཚོགས་ཆུང་བཙུགས་ཡོད་མེད་དང་ངས་ཅིག་དྲན་གྱི་མི་འདུག་དེ་ཕྱི་ཟླ་སྔོན་མ་དེབ་དེ་ཚོ་ཀློག་ཡོང་དུས་བོད་ཀྱི་རྒྱལ་དར་སྐོར་ལ་བསམ་ཚུལ་མང་པོ་ཡོད་རེད། དེ་འདི་འདི་གི་རྒྱལ་དར་དེ་ལ་མ་འོངས་པ་ད་ག་འདྲས་བཟོ་གི་ཡོད་མེད་ལ་མ་ལྟོས་སྤྱིར་བཏང་འདི་སང་ཉིན་གནངས་ཉིན་དེ་རྒྱལ་དར་སྐོར་ཅིག་སླེབས་གི་ཡོད་ས་རེད་བ། རྗེས་མ་གོ་སྐབས་སླེབས་ཀྱི་རེད། དེ་ཚོ་ སླེབས་གི་ཡོད་རེད། ཡིན་ན་རྩིས་འགོ་རང་དང་འབྲེལ་བ་ཡོད་པ་ཞུ་གི་ཡོད། མ་གཏོགས་འབྲེལ་མེད་དེ་ཅིག་རྩ་ནས་བཤད་གི་མེད། དེ་ཡིན་དུས་འདི་ནང་ལོགས་ལ་གསར་བཟོ་ཟེར་ནས་མ་རེད། བཟོ་བཅོས་རེད། གསར་བཟོ་ཟེར་སྒྲིག་བྱེད་ཐུབ་ཡོད་པ་ངོས་འཛིན་བྱེད་གི་མེད། དེ་ཡིན་དུས་རྒྱལ་དར་འདི་དང་འབྲེལ་བའི་བསམ་ཚུལ་གོང་ལ་ཞུས་པ་ནང་བཞིན་གྱི་དེ་ཚོ་ལ་ཚད་འཛིན་བཞག་དགོས་ཡ་དེ་གནད་འགག་ཞིག་རེད་ཤག་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་རྩིས་འགོ་གསུམ་པ་དྲུག་པ་བརྒྱད་པ་12་དང་འབྲེལ་བའི་ཐོག་ནས་བཀའ་སྩལ་ཕེབས་སོང་། ཨ་ནི་གསུམ་པ་དེ་དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་ད་གིན་ཅེས་ཞུས་ཚར་བ་ཡིན་ད། རྒྱ་གར་དུ་སློབ་གྲྭ་དགོན་སྡེ་དང་ནང་ལ་ཡོད་པའི་གི་རྗེས་འཇུག་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་རྣམ་པའི་གི་ཆེད་དུ་ཟེར་ནི་འདི་ང་ཚོ་ད་ལྟ་ཟླ་ཉིན་ནས་བྱས་ནས་གསར་པ་ཅིག་རེད། གསར་པ་རེད། འདི་ནང་ལ་ག་འདྲ་རེད་ཞུས་པ་ཡིན་ན་ད་ལྟ་ང་ཚོའི་གི་དོད་ཕུལ་བསྡད་ཡ་དེ་བསྡོམས་པའི་གི་16་ཆགས་ཀྱི་ཡོད་ཞུ་ཡ་ཡིན། ད་གིན་22་དེ་ཁོ་ཚོང་འབྲེལ་རེད། ཚོང་འབྲེལ་ཕུལ་ཡ་རེད། ད་ད་ལྟ་དེ་ག་རེ་ཟེར་ན། དགོན་སྡེ་གྲྭ་ཚང་ནང་ལ་གི་ཡོད་མཁན་ཁ་ཤས་ཤིག་འདུག་སློབ་སྦྱོང་གནང་བསྡད་མཁན་ཁ་ཤས་ཤིག་འདུག་དེ་ཚོ་ལ་ཡིན་ནའི་གཏོང་མིན་ཙམ་གྱི་ད་ཆེ་བསྟོད་ཀྱི་དེ་འདྲ་ཅིག་རེད་མ་གཏོགས་ཞེ་པོ་ཅིག་ཕན་ཐོགས་ད་གང་ཡོང་གི་ཡོད་མེད་ཤེས་ཀྱི་མེད། ད་ཡིན་ནའི་དེ་འདྲ་ཅིག་ང་ཚོ་འགོ་བཙུགས་རྒྱུ་ཅིག་རེད་ཅེས་ཞུ་ཡ་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་རྩིས་འགོ་དྲུག་པ་དང་འབྲེལ་བའི་ཐོག་ནས་དགོངས་ཚུལ་དང་ཨ་ནི་ལས་ཀ་བྱེད་པའི་སྐབས་དེ་ལ་སྤྱིར་བཏང་ད་ལྟ་འདི་སྔོན་ལ་བགྲོ་གླེང་སྐབས་ལ་ཕེབས་སོང་ལ། བོད་ནང་གི་ཞི་བའི་སྒེར་ལངས་བྱུང་བའི་གི་ལོ་རྒྱུས་དེ་ག་དེ་ཆ་ཚང་པ་ཅིག་དང་ཨ་ནི་དྲང་བདེན་ཅིག་གི་ཐོག་ནས་ཡོང་དགོས་ཀྱི་ཡོད་པ་འདི་གསུང་གི་འདུག་ལ། ཨ་ནི་ང་ཚོ་འདི་ཚོ་ཐོག་ལ་ཡིད་གཟབ་ཏན་ཏན་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་རེའུ་མིག་བརྒྱད་པ་ཆབ་སྲིད་བཙོན་ཟུར་རྣམ་པར་ངག་ཐོག་ནས་སོ་སོའི་ལོ་རྒྱུས། དེ་ལ་དམིགས་བསལ་དྲི་བ་ཕེབས་ན་ཕེབས་མི་འདུག་ག་ངས་ཕལ་ཆེར་དེ་དྲི་སྟངས་བརྒྱབ་ཡ་དེ་ནོར་ཤག་དེ་ནས་ཕེབས་ས་དེ་12་པ་དེ་རེད། 12་དེ་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་ངས་ཚིགས་བཅད་དེ་ག་འདྲ་དགོས་ཀྱི་ཡོད་མེད་དེ་ཁོ་ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་ལ་ཕེབས་ཚར་ནས་ཨ་ནི་གྲོས་ཚོགས་ཐོག་ནས་ལམ་སྟོན་ག་རེ་ཕེབས་པ་ཡིན་ནའི་འདི་དཔག་པའི་གི་བསྒྱུར་ཆོག་ཡ་ཅིག་དང་ཨ་ནི་དངུལ་གྱི་བཀའ་འཁྲོལ་འདི་གནང་བཞག་རོགས་བྱེད་ཞུ་ཡ་ཡིན། གལ་སྲིད་འགྲིག་གི་ཡོད་ན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ད་ལྟ་འདི་དམིགས་བསལ་གྱི་བདེ་སྲུང་ལས་ཁུངས་དམིགས་བསལ་གྱི་སྔོན་རྩིས་དང་འབྲེལ་ནས་བཅར་འདྲི་ཞུ་ཡས་ཁ་ཤས་ཤིག་ལ། མི་སྒེར་ད་ལྟ་ད་གིན་གཅིག་ལ་ལན་བསྐྱོན་སོང་། བཞི་པ་འདི་ལ་ཡ་མི་22་ཡོད་རེད་ཟེར། ད་འདི་22་འདི་ཁོ་རང་ཚོ་ལ་ད་རྒྱ་གར་ནང་ལོགས་ལ་ཡིན་ནའི་འཛམ་བུ་གླིང་ག་པར་ཡིན་ནའི་ལས་ཟས་སོང་དང་འགྲོ་སྟངས་མང་པོ་ཅིག་འཕར་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་གང་ཟག་22་དེ་ཚོ་ལ་ཡ་ སྔོན་མ་ལོ་དང་ད་ལྟའི་ལོ་ད་བྱུང་རྒྱུ་ཡོང་དེ་ལོ་འདི་བར་དུ་ལ་གང་ཟག་དོ་བདག་རེ་ལ་རག་ཡ་འབྱོར་བ་ཁོ་རང་ཚོ་གནང་ཡ་དེ་ཕར་འགྲོ་གི་ཡོད་རེད་པས། རང་འཇགས་བསྡད་ཀྱི་ཡོད་རེད་པས་ཟེར་བྱས་དེ་གཅིག་བཀའ་འདྲི་དང་། ལྔ་པ་དེ་ལ་ཡ་རྒྱལ་བའི་སྐུ་ཕྱྭའི་ཆེད་དང་བླངས་སྐུ་སྲུང་བའི་འགྲོ་གྲོན་ཟེར་ད་དང་བླངས་གནང་ཡ་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་ནས་བཀའ་འདྲི་ཞུ་ཡ་ལ་ཡ་དེ་ག་བ་ག་བ་ལ་ཡ་འགྲོ་གི་ཡོད་ན་ས་དེ་ཕལ་ཆེར་འབུམ་20་མེད་འགྲོ། དེ་ཨང་ཀི་ཀློག་སྟངས་དེ་ངས་ནོར་མེད་པ་ཡིན་ན། དེ་ནས་བདུན་པ་དེ། རྒྱ་གར་མཐོ་རིམ་སློབ་གྲྭ་ཁག་ཏུ་འགྲིམས་པའི་བྱེས་འབྱོར་སློབ་ཕྲུག་རྣམ་པའི་ཟབ་སྦྱོང་ཟེར་འདི་ལ། ད་རྒྱ་གར་ལ་མཐོ་རིམ་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ལས་གནས་སྟངས་མང་པོ་ཅིག་ལ་ཡང་མཐོ་རིམ་སློབ་མ་ཁ་ཤས་ལ་སློབ་ཕྲུག་ཉུང་རུ་ཞེ་པོ་འགྲོ་ཡའི་གནས་སྟངས་དེ་འདྲ་འདུག་དེ་ཡིན་དུས་སྐད་བཏང་སྟངས་དེ་གྲངས་ཀ་འགྲོ་སྟངས་འདྲ་བོ་དེ་ཆ་ཤས་བགོ་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་གནང་གི་ཡོད་ན་ཟེར་བྱས། དེ་བྱས་མཐའ་མ་དེ་ལ་ཡ་ད་འདི་འདྲ་པོ་འདྲ་པོ་ཆགས་ཀྱི་མེད་འགྲོ། ཨ་ནི་ཡང་བཀའ་ལན་གནང་མཁན་གྱི་གཟིགས་ཡོང་གི་རེད་བ། བརྒྱད་པ་དེ་ད་ལྟ་ཆབ་སྲིད་བཙོན་ཟུར་རྣམ་པར་ངག་ཐོག་ནས་སོ་སོའི་ལོ་རྒྱུས་ལན་འདེབས་དེ་བོད་སྐད་རང་རེད་པས། ཡང་སྐད་ཡིག་རྒྱ་སྐད་དང་གཅིག་ཡོད་རེད་བ། ཨིན་ཇི་དེ་འདྲས་ཅིག་ཡོད་པ་ཡིན་ན། གལ་སྲིད་ཡང་དེ་འདྲས་ཡོད་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། ག་རེ་ཟེར་ན་གཞན་དག་ལས་ཁྱབ་བསྒྲགས་འགྲོ་གི་རེད་བ། ལགས་སོ། ད་ག་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་གྱི་རྩིས་འགོ་བཞི་པ་ཆབ་སྲིད་བཙོན་ཟུར་དང་འབྲེལ་འབྲེལ་ཆགས་འདི་གའི་དེ་ལ་ཨ་ནི་ཚོད་གཟིགས་ཕུལ་ཡས་ཀྱི་དངུལ་འབོར་འདི་གཏན་འབེབས་ཡོད་རེད་པས། ཡར་མར་འགྲོ་གི་ཡོད་རེད་ཟེར་ནས་གསུངས་སོང་། འདི་ཚོད་གཟིགས་ཕུལ་ཡས་ཀྱི་སྒྲིག་གཞི་འདི་ཁོ་གཏན་འབེབས་ཡོད་པ་ཞིག་རེད། དངུལ་འབོར་འདི་ཨ་ནི་ཡང་གནས་སྟངས་ལ་གཞིགས་པའི་ཐོག་ནས་ང་ཚོ་ཕུལ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་དོན་ཚན་ལྔ་པ་འདི་རྒྱལ་བའི་སྐུ་ཕྱྭའི་ཆེད་ཨ་ནི་དང་བླངས་སྐུ་སྲུང་བའི་འགྲོ་གྲོན་ཟེར་ནས་འདི་ག་འདྲ་རེད་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་རེད། དེ་ནང་བཞིན་གྱི་ད་ཉེ་བའི་ཆར་ལ་ཡིན་ན་ལྷོ་ཕྱོགས་དང་དེ་འདྲ་ཕར་ཆིབས་བསྒྱུར་གནང་པའི་སྐབས་ཀྱི་ཨ་ནི་ད་སྐུ་སྲུང་གི་འགྲོ་སོང་འདི་ཆགས་བསྡད་ཀྱི་ཡོད་རེད། འདི་ང་ཚོ་ཅིག་ད་མ་འོངས་པ་ལ་ཡིན་ནའི་ལོ་ལྟར་རེ་བཞིན་བསྣམ་དགོས་ཡ་ཅིག་ཆགས་བསྡད་ས་རེད། ཡིན་ན་ཡང་བཀའ་འཁྲོལ་ཞུ་གི་ཡོད་རེད་དེ། མཚམས་མཚམས་ལ་འགྲོ་སོང་བཏང་མ་དགོས་ཡ་གི་གནས་སྟངས་འགའ་ཡོང་གི་འདུག་དཔེར་ན་ཟླ་ཉིན་མོན་གྷོ་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་གྲྭ་ཚང་རང་ནས་ཨ་ནི་ཞལ་ལག་དང་ཞུ་བའི་སྐབས་ཀྱི་འགྲོ་སོང་ཆ་ཚང་ཅིག་མ་གི་ནས་གནང་ཡོང་དུས་ང་ལ་ང་ཚོ་དེ་ནས་རྩིས་འགོ་ནང་ལ་བཀའ་འཁྲོལ་ཡོད་པ་ཡིན་ནའི་བེད་སྤྱོད་བཏང་མ་དགོས་ཡ་གི་གནས་སྟངས་དེ་འདྲའི་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ཨ་ནི་ད་ལྟ་དེ་བརྒྱུད་ལམ་འདི་བརྒྱུད་ནས་གྲྭ་ཚང་ལ་ཡིན་ནའི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་རྩིས་འགོ་བརྒྱད་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཆབ་སྲིད་བཙོན་ཟུར་རྣམ་པ་གི་ངག་ཐོག་ནས་སོ་སོའི་ལོ་རྒྱུས་ཀྱི་བརྙན་འཕྲིན་བཟོ་ཡ་དེ་ཨ་ནི་སྐད་ཡིག་དེ་ང་རང་ཚོ་བོད་སྐད་རང་ཐོག་ནས་བྱས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་མང་ཆེ་བཀའ་མོལ་ཞུ་ས་དེ་ཡང་བོད་སྐད་རང་གི་ནང་ནས་བཀའ་མོལ་ཞུས་ན་མ་གཏོགས་ཏག་ཏག་བསྡད་མ་ཐུབ་ཡ་ཅིག་ཆགས་ཀྱི་འདུག་ཡིན་ནའི་དེ་གས་དེ་ཆ་ཚང་རེ་ཀོར་ཌིང་བྱས་ཚར་ནས་ཨ་ནི་ང་ཚོ་དེ་རྗེས་ལ་བ་ལ་ཨིན་ཇི་སྐད་ནང་ནས་ཨ་ནི་ཡང་ཚིགས་བཅད་ཡོད་པ་ཅིག་བཟོ་ཡ་ཆགས་བསྡད་ས་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་གང་ཅི་བོད་སྐད་རང་ནང་ལ་ཨ་ནི་ཨིན་ཊར་བིའུ་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་བཞི་པ་ནས་ས་གཞི་བྱེད་ཡ་མེད་རེད་གསུངས་པ་རེད། ད་ངས་རྩིས་རང་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་ཞུ་ཡ་ལ། ཨ་ནི་ད་ལྟ་གསུངས་བསྡད་མཁན་གྱི་མ་བུ་གཉིས་ཀྱི་ནང་དེ་བུ་དེ་ཆབ་སྲིད་བཙོན་ཟུར་རེད་དང་མ་རེད་དང་པོ་དེ། གཉིས་པ་དེ་དེ་འདིར་འབྱོར་ནས་བཟུང་སྟེ་དེ་རིང་བར་དུ་བདེ་སྲུང་ལས་ཁུངས་ཀྱི་མཐུན་རྐྱེན་སྒོར་མོ་གྲངས་ག་ཚོད་རྒྱག་ཡོད་རེད། དེ་གསལ་བཤད་ཡོད་པ་ཞུ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཤད་བསྡད་མཁན་གྱི་གང་ཟག་དེ་ཨ་ནི་ཆབ་སྲིད་བཙོན་ཟུར་ནང་ལ་ངོ་ཤེས་བྱུང་ཡོད་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ལ་ད་ལྟ་བར་དུ་ང་ཚོ་སྣེ་ལེན་མཐུན་འགྱུར་ག་རེ་ག་རེ་ཞུས་ཡོད་རེད་ཟེར་ཡ་དེ་ང་དེ་ཡི་གེ་ཆ་ཚང་ཅིག་འབྱོར་སོང་སྟེ་ངས་ཅིག་ཡག་པོ་ཞིག་མ་བལྟས་པ་ཡིན་ན་རེ་རེ་བྱས་ནས་ཀློག་བསྡད་པ་ཡིན་ན་ཁག་པོ་བྱེད་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་དེ་སྔ་དེ་རྩིས་དེ་བཀའ་འཁྲོལ་དེ་ཁ་ཏོག་ཙམ་ཕྱེ་ནས་བཞག་ཐུབ་པ་ཡིན་ན་ནི་ང་དེ་ལྟ་བྱེད་ཡག་གི་གོ་སྐབས་ཅིག་བྱུང་ན་ཡག་པོ་འདུག་ཞུ་ཡ་ཡིན། འགྲིག་འདུག་ད་ལྟ་འདི་རྩ་བའི་འདི་རེད། ད་ལྟ་འདི་རྩིས་འགོ་ 12པ་དེ་འོང་ད་ལྟ་ང་ཚོ་ཚོགས་ཆུང་གཅིག་གི་སྙན་ཐོ་དང་འབྲེལ་བ་ཆགས་བསྡད་རེད། དེ་ཁྲིམས་སྒྲིག་བསྐྱར་བཅོས་ཅིག་འཁུར་དགོས་རེད། ཁྲིམས་ཡིག་འཆར་ཟིན་ཅིག་འཁུར་དགོས་རེད། འདི་ད་ལྟ་བདེ་སྲུང་གི་དམིགས་བསལ་གྱི་སྔོན་རྩིས་འདི་སྒོ་ཕྱེ་ནས་བཞག་དགོས་ཡ་གི་གནས་སྟངས་རང་བཞིན་ཆགས་བསྡད་ཡོད་རེད། སྐབས་དེ་དུས་ད་ང་ཚོ་གོ་སྐབས་ག་དུས་བྱུང་ན་དེ་ཞུ་རོགས་གནང་ཟེར་ཞུ་ཡ་ཡིན། ད་ལྟ་སྤྱི་འཐུས་གཅིག་ལྷག་བསྡད་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་རྩིས་འགོ་རང་ལ་ཡ་དྲི་བ་ཡིན། རྩིས་འགོ་དྲི་བ་དང་པོ་དེ་རྩིས་འགོ་བརྒྱད་པ་དེ་ནང་ལོགས་ལ་ཆབ་སྲིད་བཙོན་ཟུར་རྣམ་པར་ངག་ཐོག་ནས་སོ་སོའི་ལོ་རྒྱུས་བརྙན་ལེན་ཟེར་དེའི་ཐོག་ལ་ཡ། ཨ་ནི་འདི་ཆབ་སྲིད་བཙོན་ཟུར་གཅིག་པུ་རེད་པས། འབྲེལ་ཡོད་འབྲེལ་ཆགས་དང་ཚང་མ་ཡོད་རེད། ག་རེ་བྱས་ལབ་ན། འདི་ནང་ལོགས་ལ་མི་174ཅིག་ལ་ཡ་བརྙན་ལེན་ཚར་ཡིན་གསུངས། དེ་བྱས་དུས་ད་ལྟ་སྐུ་ངོ་བཀའ་བློན་གྱི་གསུང་སྟངས་ལ་བྱས་ན། འདི་འབྲེལ་ཡོད་འབྲེལ་ཆགས་ཆ་ཚང་ཡིན་བསྡད་པའི་བཟོ་འདྲ་ཅིག་འདུག་དེ་ཡིན་ན་རྩིས་འགོ་ནང་ལོགས་ལ་ཆབ་སྲིད་བཙོན་ཟུར་རྣམ་པ་ཟེར་ནས་འབྲེལ་ཡོད་འབྲེལ་ཆགས་དེ་སྐྱོན་མི་འདུག་དེ་དང་འབྲེལ་ནས་ད་ལྟ་རྩིས་འགོ་ད་ལྟ་གསུམ་པ་དང་བཞི་བ་གཉིས་དེ། ཨ་ནི་ད་ལྟ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཟེར་ནས་ཆ་ཚང་ཅིག་བཀོད་འདུག་དེ་ཡིན་ན་ཡང་དེའི་ནང་གི་དངུལ་དེ་བཏང་སྟངས་ལྟར་ན། ཨ་ནི་རྩིས་འགོ་རེ་རེ་གི་ནང་ལ་མི་20རྩ་གྲངས་འདྲ་ཅིག་ལ་མ་གཏོགས་དངུལ་དེ་སྤྲད་ཀྱི་མེད་བཟོ་འདྲ་ཅིག་འདུག་ད་ཆབ་སྲིད་བཙོན་ཟུར་གཅིག་པུ་རེད་པས། ད་འབྲེལ་ཡོད་འབྲེལ་ཆགས་ཆ་ཚང་བྱས་ན་མི་500ལྷག་ཙམ་ཡོད་རེད་བ། དེའི་ནང་ནས་ཡང་མི་20རྩ་གྲངས་ཅིག་ལ་དམིགས་བསལ་དེ་འདྲའི་ག་རེ་བྱས་ནས་ཆགས་རེད་ཟེར་འདུག་ཞུ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དང་པོ་དེ། གཟིགས་སྐྱོང་གནང་ཡ་དེ་ད་ག་རང་རེད། རྒྱ་གར་དུ་སློབ་གྲྭ་དགོན་སྡེ་ཁག་ནང་ལ་ཡོད་པའི་རིག་གནས་རེད། ཆབ་སྲིད་བཙོན་ཟུར་འབྲེལ་ཡོད་འདི་ནང་ནས་འབྲེལ་ཆགས་ཡིན་པ་ཡིན་ནའི་འབྲེལ་ཆགས་ཁོ་རང་རང་ཡིན་མཁན་ཞིག་ཡིན་པ་ཡིན་ན། འདི་ལ་ང་ཚོ་ཕུལ་གྱི་ཡོད། ཡིན་ན་ཡང་ད་ལྟའི་སྐབས་ལ་གྲྭ་ཚང་ལ་ཡོད་པ་དང་སློབ་གཉེར་བྱེད་མཁན་ནང་ལ་ད་ལྟ་ང་ཚོ་འབྲེལ་བ་ཡོད་བཞག་པ་དང་། འདི་ཡང་ང་ཚོས་ཀྱི་ད་ཅིག་ཕར་ག་ཚོད་ཐུབ་ཐུབ་གཉེར་ཐུབ་མ་ཐུབ་བལྟས་པ་རེད། ད་སློབ་གྲྭ་ཁག་ནང་ལ་གི་མི་འདུག་ཞེ་ད། བྱས་ནས་16རང་ཆགས་སོང་ཞེས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་གཟིགས་རྟོག་བྱེད་ཡ་དེ་ཡང་གཙོ་ཆེ་ཤོས་དེ་ཆབ་སྲིད་བཙོན་ཟུར་རེད་དེ། ཡིན་ནའི་འབྲེལ་ཡོད་དང་འབྲེལ་ཆགས་ནང་ནས་ཀྱི་དངོས་གནས་དྲང་གནས་ཀྱི་ད་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཉམ་ཐག་ཡིན་པས་ན་ཉམ་ཐག་གི་ལྟ་སྐྱོང་ཡོད་པ་དང་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ལྟ་སྐྱོང་བཅས་མེད་ནས་ཛ་དྲག་གི་གནས་སྟངས་དང་དེ་འདྲའི་དང་ཨ་ནི་དམིགས་བསལ་དཀའ་ངལ་ཡོད་མཁན་དེ་འདྲའི་ཡོད་པ་ཡིན་ན་22ཅིག་དེ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་དེ་གཅིག་ཡིན། དེ་ནས་ད་དེ་ནང་བཞིན་གྱི་ད་ལྟ་ལོ་རྒྱུས་ཡར་ལེན་པའི་སྐབས་ལ་ཡིན་པ་ཡིན་ན་ང་ཚོ་ད་ལྟ་ཆབ་སྲིད་བཙོན་ཟུར་རང་ལ་དམིགས་བྱས་ནས་ལས་གཞི་དེ་འགོ་བཙུགས་པ་རེད་ཟེར་ནས་ཞུ་ཡ་ཡིན། ཆབ་སྲིད་བཙོན་ཟུར་དེ་གའི་དེ་ནང་ལ་ཡིན་ན་བཙོན་ཁང་ནང་ལ་ཡོད་པའི་སྐབས་ཟིན་པའི་སྐབས་ཀྱི་གནས་སྟངས། ཨ་ནི་རྒྱ་ནག་གི་ཁྲིམས་ཀྱི་ནང་ནས་ཉེས་པ་བཅད་སྟངས་ག་འདྲས་བཅད་པ་རེད། འགྲོ་ལུགས་ཏག་ཏག་ཅིག་འགྲོ་ཐུབ་ཡོད་རེད་དང་ཡོད་མ་རེད། འདི་ནང་བཞིན་བཙོན་ཁང་ནང་ལ་ཡོད་པའི་སྐབས་ལ་ཨ་ནི་བྱེད་ཕྱོགས་ག་འདྲ་ཅིག་གི་འོག་ལ་ཁོང་ཚོ་བཞག་གི་ཡོད་རེད། མཐའ་མ་མར་ཐོན་པའི་སྐབས་ལ་མར་ཐོན་སྟངས་ཀྱི་གནས་སྟངས་ག་འདྲ་བྱུང་བ་རེད་ཟེར་སྟངས་ལ་ཤུགས་ཆེ་དེ་དང་པོ་ང་ཚོ་དེ་ད་ག་རང་ཆབ་སྲིད་བཙོན་ཟུར་རང་སྒང་ལ་ཤུགས་བྱས་ནས་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ལྟ་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་དང་འབྲེལ་བའི་ཐོག་ནས་རྩིས་ཀྱི་དོགས་གཅོད་དང་ལན་འདེབས་གསལ་བཤད་ཟིན་པ་ཡིན། ད་ལྟ་འདི་དམིགས་བསལ་གྱི་རྩིས་འགོ་12པ་དེ་ད་ལྟ་ཚིགས་བཅད་ཅིག་འདུག་བ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གསར་བཟོ་ཟེར། ད་ལྟ་དགོངས་ཚུལ་གསུང་མཁན་གྱི་བཟོ་སྐྲུན་གསུངས་སོང་། ཡིན་ན་ད་ལྟ་བདེ་སྲུང་བཀའ་བློན་གྱི་སྐབས་དེ་དུས་འཕྲིན་བཅར་གྱི་དེ་ཚིག་གཞི་དེ་ག་འདྲས་གཏན་འབེབས་བྱུང་སོང་བ་ཡིན་ན་དེ་གཞི་བཟུང་ཚུར་ཁུར་ན་གསུངས་སོང་། དེ་མ་འགྲིག་པ་མི་འདུག་དྲན་གྱི་འདུག་དེ་འདི་ཨ་ནི་ད་ལྟ་འདི་དམིགས་བསལ་དེ་སྒོ་ཕྱེ་ནས་བཞག་གི་ཡིན། ཨ་ནི་སྐབས་དེ་དུས་གཏན་འབེབས་གང་བྱུང་བ་དེ་རྩིས་འགོ་གི་མིང་དེ་དེ་ནང་བཞིན་སླེབས་ཀྱི་རེད་ཟེར་ཞུ་ཡ་ཡིན། ཨ་ནི་བདེ་སྲུང་བཀའ་བློན་གྱི་འབྲེལ་ཡོད་གསལ་བཤད་གནང་དགོས་ཡ་དེ་སྐབས་དེ་དུས་གོ་སྐབས་ཟེར་རོགས་གནང་ཟེར་ཞུ་ཡ་ཡིན། འདི་ད་ལྟ་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་དེ་སྒོ་ཕྱེ་ནས་བཞག་ཡོད། ཚེ་དཔག་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། བདེ་སྲུང་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་ཀྱི་བསྡོམས་དེ་ས་ཡ་35དང་ཆིག་འབུམ་37,701། དེ་ལ་ཚོགས་ཆུང་ངོས་ནས་བར་ཆད་གང་ཡང་ཞུས་མེད། བདེ་སྲུང་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་དེ་ས་ཡ་35ཆིག་འབུམ་37,701དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་ཀྱི་བསྡོམས་དེ་ས་ཡ་44,707,340ཐམ་པ་དེ་ལ་ཚོགས་ཆུང་ངོས་ནས་བར་ཆད་གང་ཞུས་མེད། ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་ས་ཡ་44,207,340དེ་ཕྱི་མའི་གཏོང་ཞུ་དུས་བསྟན་པ་ཡིན་པས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་སྟངས་ཀྱི་ཐོག་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ཨ་ནི་དང་པོ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་ང་ཚོ་ད་དྲ་རྒྱ་གི་དུས་རབས། ལྷག་པར་དུ་ཨ་ནི་རིག་ནུས། དཔལ་ལྡན་ཚོགས་གཙོ་མཆོག་AI་གི་དུས་རབས་དེ་འདྲ་གི་ད་ཞེད་སྣང་ཚ་བོ་མང་པོ་ཞིག་ཚེས་ཡོང་གི་ཡོད་དེ། ཕྱི་དྲིལ་ལས་ཁུངས་ཀྱི་ཕྱག་ལས་དེ་ཚོ་ཡང་དུས་རབས་ཀྱི་རྗེས་ཟིན་པ་ཅིག་བྱས་ནས། དངོས་གནས་བྱས་ན་ཁ་སང་AI་གི་ནུས་པ་དེ་ཚོ་ག་རེ་ཡོད་པ་དེ་དང་པོ་དེ་ཕྱི་དྲིལ་ལས་ཁུངས་ལ་དགོས་ས་རེད་བསམ་བསམ་འདྲ་ཅིག་དེ་འདྲ་ཚོར་བསྡད་ཀྱི་ཡོད། དེ་བྱས་ཏེ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་གི་དུས་རབས་དེ་བེད་སྤྱད་ནས་དྲ་རྒྱ་གི་དུས་རབས་དེ་གི་རྗེས་ཆོད་པ་ཞིག་བྱས་ནས་ང་ཚོ་གི་བོད་དོན་དྲིལ་བསྒྲགས་དེ་ཤུགས་ཆེ་རུ་བཏང་ཐུབ་དགོས་ཡོད་པ་དང་། ནུས་པ་ཆེ་རུ་བཏང་ཐུབ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལ། ཨ་ནི་དེ་གི་ཐོག་ལ་ཨ་ནི་འགོ་ལས་ཡོངས་སུ་རྫོགས་པ་གི་ཨ་ནི་ནུས་པ་མཉམ་སྤུངས་བྱས་ནས་གནང་རོགས་བྱེད་ཟེར་རེ་བ་ཞུ་ཡ་གཅིག་དེ་ཡོད། དེ་ག་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་ཀྱི་རྩིས་འགོ་དེ་ཚོ་མར་འགྱེལ་ཡོང་དུས། བོད་དོན་དྲིལ་བསྒྲགས་ཀྱི་རྩིས་འགོ་གཅིག་ལ་རྒྱ་སྒོར་མོ་འབུམ་གསུམ་ཙམ་མ་གཏོགས་མི་འདུག་ད་ཁ་སང་ང་ཚོ་སྐད་གྲགས་ཆེན་པོ་བཀའ་ཤག་གི་སྲིད་སྐྱོང་གི་མདུན་ལྕོག་ལ་འབུམ་བརྒྱད་དགོས་ས་འགྲོ་གི་ཡོད་རེད་བ། ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་དྲིལ་བསྒྲགས་ཀྱི་འགྲོ་སོང་གཏོང་ས་དེ་ལ་འབུམ་གསུམ་མ་གཏོགས་མེད་ཡོང་དུས། དངོས་གནས་ཧ་ལས་པ་གི་ག་རེ་ཟེར་དགོས་རེད་ད། བློ་ཕམ་གྱི་རང་བཞིན་ཅིག་རེད་བསམ་གྱི་འདུག་ང་ཚོ་གལ་ཆེ་ཤོས་དེ་རྒྱ་གར་ནང་ལོགས་ལ་སླེབས་ནས་ད་ལྷན་ཁང་ཚང་མ་གལ་ཆེན་པོ་རྐྱང་རྐྱང་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་དེ་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་པ་བྱེད་དགོས་ཀྱི་རེད་གསུངས་ཡ་དེ། གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་བྱེད་ཡ་དེ་འགན་དེ་ཤུགས་ཆེ་བ་དེ་ཕྱི་དྲིལ་ལས་ཁུངས་ལ་ཆགས་བསྡད་ཡོད་རེད། དེ་བྱས་ཏེ་ནི་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་ཀྱི་གནས་ཚད་དེ་ཆེ་རུ་གཏང་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་མཐོང་འདུག་དེ་ག་ནང་བཞིན་ད་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་རེད། ཨ་ནི་དུས་དེབ་རེད། ཚགས་པར་རེད། ད་དེ་ཚོའི་ཐོག་ལ་ཕྱག་ལས་མང་པོ་ཅིག་གནང་བསྡད་ཡོད་རེད། སྤྱིར་བཏང་དཔེ་མི་སྲིད་ཡག་པོ་འདུག་ཡིན་ནའང་བརྙན་འཕྲིན་ཚན་པ་ལ་ངས་སྔོན་མ་ནས་ཞུས་པ་ཡིན། མི་ལག་དེ་ལས་བྱེད་དེ་ཉུང་དྲགས་པ་སྐྱོན་ཆ་ཅིག་མཐོང་གི་འདུག་དཔལ་ལྡན་སྲིད་སྐྱོང་མཆོག་མཛད་སྒོ་གཅིག་ལ་ཕེབས་སོང་ཡིན་ན་པར་རྒྱག་མཁན་དང་དེ་འདྲ་བྱས་ན་ཡང་ནི་ལས་བྱེད་གཉིས་གསུམ་ཙམ་ཅིག་ཐ་ན་དག་འགྲོ་གི་འདུག་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་མཛད་རིམ་གཅིག་པུ་ཕྱི་དྲིལ་ལས་ཁུངས་བཏང་བསྡད་ཡ་མ་རེད། འཛམ་བུ་གླིང་གི་ཐོག་ལ་བོད་དོན་གྱི་གནས་ཚུལ་རེད། བོད་ནང་གི་གནས་སྟངས་རེད། ཨ་ནི་མཛད་གཙོ་རྣམ་པ་གཞན་པ་གི་གནས་ཚུལ་རེད། མང་པོ་ཅིག་བཏང་དགོས་ཀྱི་རེད་བ། དེ་བྱས་ཏེ་ཨ་ནི་བརྙན་འཕྲིན་ཚན་པ་གི་ནང་ལོགས་ལ་ལས་བྱེད་ཉུང་བསྡད་འདུག་ཁ་སང་ཕྱི་ཟླ་3པ་ལ་ང་གིས་ཞུས་ཡོད་ལ། ད་ལྟ་སྤར་ཆ་གནང་ཐུབ་ཡོད་རེད་དང་ཡོད་མ་རེད། དྲི་བ་གཅིག་དང་མཉམ་དུ་གལ་སྲིད་སྤར་ཆ་ཐོབ་མེད་པ་ཡིན་ན་དེ་ཚོ་དངོས་གནས་འཐུས་ཤོར་མེད་པའི་ཐོག་ནས་བརྙན་འཕྲིན་ཚན་པ་ནང་ལ་ལས་བྱེད་སྤར་ཆ་གནང་དགོས་འདུག་འོ་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་འདུག་གཉིས་པ་དེ་ད་འགྲེམས་སྟོན་ཁང་གི་སྐོར་དེ་ཡིན། འགྲེམས་སྟོན་ཁང་དེ་ད་ང་ཚོ་ཡག་པོ་ཅིག་ཡོད་རེད་ད། ཀྱི་ཕྱི་ནང་གི་སྐུ་མགྲོན་སུ་སླེབས་ཡོང་ན་གང་ཅི་ཅི་ཤོང་སླེབས་ཡོང་རེད། དེ་ནི་ད་རང་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ཅིག་ཡོད་ཟེར་ནས་ད་ཅིག་ཡ་ཁྲིད་འགྲོ་ཡག་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། དེ་ཅི་དེ་ནི་ལོ་གཅིག་ད་ལོའི་ལོ་འདི་གི་ནང་ལོགས་ལ་ཨ་ནི་འགྲེམས་སྟོན་ཁང་ལ་ཕེབས་མཁན་གྱི་མི་གི་གྲངས་ཀ་དེ་ག་ཚོད་བྱུང་འདུག་དེ་དྲི་བ་རང་ཡིན། དེ་ནས་འགྲེམས་སྟོན་ཁང་ལ་ང་ད་དེ་འདྲ་ངོ་ཤེས་པ་སླེབས་ཡོང་དུས་མཉམ་དུ་འགྲོ་གི་ཡོད། ཁ་སང་ཉི་མ་ཁ་ཤས་སྔོན་ལ་གཅིག་ཕྱིན་པ་ཡིན། ཡིན་ཏེ་ས་ཁྲ་ཅིག་ཡོད་རེད། ད་དེ་ལ་ས་ཁྲ་ཡར་འབུར་རྡོ་ཆགས་ཏེ་ཡོད་ཅིག་བྱས། དེ་སྒང་ལ་གློག་གི་མར་བརྡ་བཏང་ན། ཨ་ནི་ཕོ་བྲང་པོ་ཏ་ལ་ཟེར་བ་ཡིན་ན་ཨ་ནི་གློག་དེ་གི་མི་ནས་ས་ཁྲ་འབུར་རྡོ་ཡོད་ས་ཕོ་བྲང་པོ་ཏ་ལ་ཡོད་ས་ཕྱོགས་ལ་གློག་གི་བརྡ་དེ་མར་བསྟན་གི་རེད། ད་ད་ལྟ་ཕོ་བྲང་པོ་ཏ་ལ་ཟེར་ཕ་ན་ཤར་ཡོང་དུས་གློག་གི་བརྡ་དེ་མར་ཟི་ལིང་མཚོ་སྔོན་པོ་འདྲ་བོ་ལ་མར་བཏང་འགྲོ་གི་རེད་བ། ད་དེ་འདྲའི་རྐྱང་རྐྱང་བྱས་དེ་ནི་ང་ཚོ་ད་གི་ཁོ་ནོར་ཡོད་པ་ཧ་གོ་གི་རེད་བ། ཡིན་ན་ཕྱི་རྒྱལ་གི་མི་འདྲ་ཅིག་སླེབས་པ་ཡིན་ན་དེ་རྦད་ཁ་ལ་ད་ཁོ་དེ་ལས་འགྲེམས་སྟོན་ཁང་དེ་ལ་འགྲོ་བ་ལས་མ་འགྲོ་ལ་ཡག་ས་རེད་བསམ་བསམ་འདྲ་ཅིག་ངོ་སྤྲོད་ལོག་པ་དེ་འདྲ་བྱས་འགྲོ་གི་འདུག་ཨ་ནི་ངས་ལམ་སང་འབྲེལ་ཡོད་ལས་བྱེད་ལ་བཀའ་འདྲི་ཞུས་ཡིན། དེ་འཁྲུག་དུས་འདུག་ད་ཟེར། དེ་བཟོ་བཅོས་གཏོང་དགོས་ས་རེད་ཟེར་ཕར་ཞུས་པ་ཡིན། དེ་ཞུས་དུས་ག་རེ་གསུང་གི་འདུག་ཟེར་ན། གློག་དེ་རེ་རེ་ཆད་འགྲོ་དུས་རེ་རེ་འཁྲུག་འགྲོ་གི་འདུག་ཟེར། ཨ་ནི་དེ་འདྲ་གསུང་གི་འདུག་ད། ད་ལས་བྱེད་དེ་འབྲེལ་ཡོད་ལས་བྱེད་ལ་ཡང་ཁག་མི་འདུག་ད་གང་ལྟར་སྒྲོམ་གཞི་འདྲ་ཞིག་དང་པོ་ག་ནས་ག་ན་འགྲིག་ཡོད་པ་ཡིན་ན་དེ་ཚད་ལྡན་གྱིས་བཟོ་དགོས་ཀྱི་འདུག་མ་གཏོགས། ང་ཚོས་འགྲེལ་བཤད་ཡག་པ་བྱེད་ཡག་གི་ཚབ་ལ་ལོག་པ་བྱེད་པ་ནི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཕྱི་དྲིལ་ལས་ཁུངས་ཀྱིས་སྡུག་པ་ཅིག་བྱེད་ཀྱི་རེད་བསམ་ནས་ཀུན་སློང་དང་སྡུག་པ་མ་རེད། ཡིན་ན་ཡང་ད་ལས་ཀ་དེ་དེ་འདྲའི་ཅིག་གཡུག་བཞག་དེ་ནི་དངོས་གནས་བྱས་ན་འབྲེལ་ཡོད་ལས་བྱེད་དེ་ཚོ་གིས་ཡར་ཞུ་དགོས་ར། འདི་འཁྲུག་བསྡད་ཀྱི་འདུག་ཟེར་ཡ་ལ་གཅིག་བྱས་ན་འབྲེལ་ཡོད་ལས་བྱེད་དེ་ཚོ་གིས་ པོ་ཏ་རྩེ་ག་བ་ཡོད། མཚོ་སྔོན་མོ་ག་བ་ཡོད་ཧ་མི་གོ་མཁན་རྐྱང་རྐྱང་ཡིན་པའི་བཟོ་འདྲ་ཅིག་འདུག་འོ་དེ་འདྲའི་གི་མཐུན་སྦྱོར་འགྲོ་ཡོད་སྲིད་པ་རེད་བ། འོ་དེ་འདྲ་ཅིག་དེ་དེ་འཁྲུག་བསྡད་འདུག་ཨ་ནི་དེའི་ནང་གི་ཡི་གེ་འབྲི་སྟངས་ཁ་ཤས་ལ་ཚིག་གི་ཚིག་སྦྱོར་བཟོ་སྟངས་སོགས་ཐོག་ན་ཡིན་ན་ཡང་མ་བདེ་བ་དེ་འདྲ་མང་པོ་འདུག་དེ་ཚོའི་ཐོག་ལ་དགོངས་པ་བཞེས་དགོས་འདུག་སྔོན་མ་ཡང་ཞུས་པ་ཡིན། འོ་ད་ལྟ་ཡིན་ན། དེ་ཚོའི་ཐོག་ལ་མུ་མཐུད་ལ་བསམ་འཆར་དེ་སླེབས་བསྡད་ཀྱི་འདུག་ཨ་ནི་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་བརྙན་འཕྲིན་ཚན་པ་རེད། ད་ག་ནང་བཞིན་ནི་ད་ལྟ་དེ་གྱིས་བཤད་ཀྱི་འདུག་བརྙན་འཕྲིན་ཚན་པ་ཡིན་ས་ཡོད། ད་དེ་ལ་སྐད་རིགས་མི་འདྲ་གི་ཐོག་ནས་ནི་དེ་འདྲ་གི་གསར་འགྱུར་རྒྱང་སྲིང་བྱེད་ཀྱི་འདུག་ད་དེ་བདུན་ཕྲག་གཅིག་ནང་ཐེངས་མ་གཅིག་ཡོད་པ་ཡིན་ན། བདུན་ཕྲག་གཉིས་ནང་གཅིག་ཡོད་པ་ནི་གཅིག་དེ་འདྲ་གི་མང་པོ་ཞིག་རག་གི་མི་འདུག་ཡིན་ན་དེ་ཚོ་གི་ནི་སྐད་རྒྱག་སྟངས་དེ་ཚོ་ལ་ཡང་ད་མི་ཏོག་ཙམ་ཚད་ལྡན་འདྲ་བོ་གཅིག་ད་ལྟ་གོ་དུག་ལོག་དེ་ཚོ་ཡང་ལུང་པ་སོ་སོ་གི་ཐུན་མོང་མ་ཡིན་པ་ཁྱད་ཆོས་ཡོད་མཁན་དེ་འདྲ་བཞེས་ཐུབ་པ་ཡིན་ན་ཡག་པོ་འདུག་དེ་ཚོའི་ཐོག་ལ་སྤྱི་བཏང་གི་སྔོན་མ་བསམ་འཆར་ཞུས་པ་ནང་བཞིན་གྱི་ཨ་ནི་དེ་བྱེད་བསྡད་ཀྱི་འདུག་ད་ལྟ་ཡག་པོ་ཅིག་གནང་གི་འདུག་དེ་ད་རུང་ཁོ་ཡར་རྒྱས་ལ་མཐའ་མེད་པ་ཡིན་དུས་ནི། ལུང་པ་ད་ཆོལ་ཁ་ཟེར་དགོས་རེད་བ། སོ་སོ་གི་སྐད་རྒྱག་དེ་ཆོལ་ཁ་སོ་སོ་གི་ཐུན་མོང་མ་ཡིན་པ་གི་ཨ་ནི་ཆས་གོས་དེ་ཚོ་ཨ་ནི་གོན་པ་ཡིན་ན་ཡག་པོ་འདུག་ཨ་ནི་སྐད་དེ་ཚོ་ཡང་ཚད་ལྡན་ཟེར་དགོས་རེད་བ། ད་ལུང་པ་སོ་སོ་གི་སྐད་ཐུན་མོང་མ་ཡིན་པ་དེ་སྒྲ་དག་གཙང་གསུམ་བྱས་ནས་རྒྱག་ཐུབ་མཁན་ཅིག་ཡང་བྱུང་ན་ཡག་པོ་འདུག་ཟེར་ཡ་གཅིག་དེ་ཡིན། དེ་ག་ནང་བཞིན་དེ་ནས་ དུས་ཚོད་རྫོགས་འགྲོ་གི་འདུག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་སྤྱི་ཡོངས་ཀྱི་སྒང་ལ་བསམ་ཚུལ་ཁ་ཤས་ཡང་ཡོད། དཔལ་ལྡན་ཕྱི་དྲིལ་ལས་ཁུངས་ལ་བསམ་བློ་བཏང་བ་ཡིན་ན། ད་འཛམ་གླིང་རྒྱལ་སྤྱིའི་གར་སྟེགས་སྒང་ལ་ཕར་ཁ་འཁོར་ནས་བོད་དོན་དྲིལ་བསྒྲགས་བྱེད་དགོས་ཡ་དེ་འགན་འཁྲི་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ཉེ་བའི་ལོ་རབས་ཁ་ཤས་ནང་བསམ་བློ་བཏང་བ་ཡིན་ན། ཨ་ནི་ང་ཚོའི་བོད་དོན་དྲིལ་བསྒྲགས་དེ་ཧ་ཅང་གི་ཅིག་ཉམས་དམའ་བོ་འདྲ་ཅིག་མཐོང་གི་འདུག་དེ་ཡིན་དུས་དཔལ་ལྡན་ཕྱི་དྲིལ་བཀའ་བློན་ལ་ཡང་ཆེ་མཐོང་ཆེན་པོ་ཡོད། ཡིན་པ་ཡིན་ན་ཡང་ཆེ་མཐོང་ཆེན་པོ་ཡོད་པ་དང་རེ་བ་ཆེན་པོ་ཡོད་པ་ནང་བཞིན་ཅིག་འཛམ་གླིང་གར་སྟེགས་སྒང་ལ་བོད་དོན་དྲིལ་བསྒྲགས་ཀྱི་ལས་དོན་དེ་ཏོག་ཙམ་ཅིག་འཐུས་ཤོར་བྱུང་སོང་བ་བསམ་པའི་ཚོར་སྣང་དེ་གཅིག་ཡོང་གི་འདུག་གཅིག་ན་ཨ་ནི་དབང་ཚད་ཡོད་ན་མེད་ན་གང་ལྟར་ཧ་གོ་མི་འདུག་དེ་འདི་དཔལ་ལྡན་ཕྱི་དྲིལ་བཀའ་བློན་དེ་ཕྱི་ཕྱོགས་ལ་ཕེབས་པ་ཅིག་ད་ཉེ་བའི་ལོ་གཅིག་ཙམ་ནང་ལ་མཐོང་མ་སོང་། དེ་འདི་ད་འཛམ་གླིང་ཡིན། འཛམ་གླིང་གི་རྒྱལ་ཁབ་མང་པོ་ཡོད་རེད། ཁོ་ཚོ་ཡང་ན་ད་ཕྱི་དྲིལ་བཀའ་བློན་ཡིན་ན་འདྲ། དྲིལ་བསྒྲགས་བཀའ་བློན་དེ་ད་ཉི་མ་རེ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 ་འདི་འཛམ་གླིང་སྐོར་ར་རྒྱབ་ཅིག་འགྲོ་དང་། ང་ཚོ་དེ་ནང་བཞིན་ཞིག་འགྲོ་མ་ཐུབ་པ་ཡིན་ན་ག་ལ་གང་འཚམ་ཅིག་འགྲོ་དགོས་ཡ་རེད་བསམ་གྱི་དེ་ཚོར་སྣང་དེ་ཤུགས་ཆེན་པོ་ཡོང་གི་འདུག་ད་མ་འོངས་པ་དེ་སྒང་ལ་ཅིག་བསམ་བློ་གཏོང་ཡ་གི་གོ་སྐབས་ཡོད་ན་གོ་སྐབས་བཏང་རོགས། གོ་སྐབས་གནང་རོགས་གྱིས། དེ་ག་ནང་བཞིན་ད་ང་རང་ཚོ་བོད་ཀྱི་རིག་གཞུང་ཡིན་ན་འདྲ་གི། བོད་ཀྱི་ད་ཆབ་སྲིད་ཀྱི་གནས་བབ་ཡིན་ན་འདྲ། ག་རེ་ཡིན་པ་ཡིན་ན་འདི་ཚོ་ཡང་ད་འཛམ་བུ་གླིང་གི་སྒང་ལ་ཕར་ཁྱབ་བསྒྲགས་བྱེད་པ་ལ་ང་ཚོ་བརྒྱུད་ལམ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ང་ཚོ་གློག་ཀླད་ཆེད་མཁས་པ་ཁ་ཤས་ཟེར་ན་ཊེ་ལི་གྷི་རམ་གཅིག་པུ་གི་ཅིག་ཁྱབ་བསྒྲགས་བྱེད་འགྲོ་བ་ཟེར། ད་ངས་དེ་ཙམ་ད་ཅིག་ཡིན་གྱི་མ་རེད་བསམ་འདུག་དེ་ཡིན་དུས་ད་དེང་སང་འཛམ་གླིང་འདིའི་སྒང་ལ་ཡ་ཅིག་རྐང་རྩེད་སྤོ་ལོ་ཡིན་ན་འདྲ་དོ། དེ་ག་ནང་བཞིན་ལག་རྩེད་སྤོ་ལོ་ཡིན་ན་འདྲ་དོ། ཨ་ནི་མཛངས་མའི་འགྲན་བསྡུར་ཡིན་ན་འདྲ་དོ། དེ་ག་ནང་བཞིན་ཁུར་འཛིང་ཡིན་ན་ཅིག་ག་རེ་ཟེར། བོག་སིང་ཡིན་ན། ད་དེ་ལ་སོགས་པ་ལ་སོགས་པ་གར་སྟེགས་དཔེ་མང་པོ་ཅིག་ཡོང་གི་འདུག་དེ་ཚོའི་སྒང་ལ་ཡང་ང་རང་ཚོའི་གཞུང་གི་ངོས་ནས་ཡང་ཅིག་གཞུང་འབྲེལ་མ་ཡིན་པ་ཚོ་ངོ་སྤྲོད་བྱེད་དགོས་ཡོད་ན་འདྲ་དོ། དེ་ཚོ་ལ་ཡང་ལམ་སྟོན་བྱེད་དགོས་ཡོད་ན་འདྲ་དོ། དེ་འདྲ་བའི་ཅིག་བྱེད་ཐུབ་པ་ཡིན་ན། རང་བཞིན་གྱི་ང་རང་ཚོ་འགྲོ་གྲོན་སྐར་མ་གཅིག་བཏང་མི་དགོས་པའི་ཐོག་ནས་བོད་དོན་དེ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་གི་འདུག་ཉེ་ཆར་མཛངས་མའི་འགྲན་བསྡུར་ཅིག་གི་སྒང་ལ་ཡང་ང་རང་ཚོ་ད་བོད་པ་ཅིག་བཞུགས་རེད། དེ་ཡང་ན་ཆབ་སྲིད་ཀྱི་གནས་བབ་མང་པོ་ཅིག་གི་སྒང་ཁོ་རང་དེ་ནང་ལ་དངོས་གནས་འཛུལ་ཞུགས་བྱེད་ཐུབ་ཡོད་མ་རེད། ཡིན་པ་ཡིན་ན་ཡང་དེ་དང་ད་རྒྱུ་རྐྱེན་རྟེན་འབྲེལ་མང་པོ་ལ་བརྟེན་ནས་བོད་དོན་དེ་འཛམ་བུ་གླིང་འདིའི་སྒང་ལ་དཔེ་དྲིལ་བསྒྲགས་ཆེན་པོ་བྱུང་སོང་། དེ་ཡིན་དུས་མ་འོངས་པ་དེ་རིགས་ཚོ་ལ་ཡང་ད་གླུ་གར་ལ་སོགས་པ། རིག་གཞུང་འཁྲབ་སྟོན་ལ་སོགས་པ་ལ་སོགས་པ། འཛམ་གླིང་རྒྱལ་སྤྱིའི་གར་སྟེགས་སྒང་ན་དེ་འདྲ་ཚོགས་པ་སྡེ་ཚན་མང་པོ་ཅིག་འདུག་དེ་ག་ནང་བཞིན་དཔེར་ན་འཛམ་གླིང་འདིའི་སྒང་ལ་ཡང་ཅིག་མཚམས་མཚམས་ལ་རྒྱལ་པོའི་ཚོགས་འདུ་ཟེར་ཡ། མཚམས་མཚམས་ལ་རྒྱལ་མོའི་ཚོགས་འདུ་ཟེར་ཡ། དེ་ལ་སོགས་པ་ལ་སོགས་པ་མང་པོ་ཅིག་ཡོང་གི་འདུག་དེ་ཚོའི་སྒང་ལ་ཡང་ ང་རང་ཚོ་གཞུང་གི་ངོས་ནས་ཡང་ཅིག་ག་རེ་ཟེར་དགོས་རེད། ནུས་པ་ཅིག་ཡོད་ཅིག་ནུས་པ་རྩལ་འདོན་བྱས་ནས་དེ་ཚོའི་སྒང་ལ་འཛུལ་ཞུགས་བྱེད་ཡ་གི་ཐབས་ལམ་ཡོད་འདུག་དང་མི་འདུག་དེ་ཚོ་ཡང་གནས་བབ་ཅིག་རེད་བསམ་གི་འདུག་དེ་ནས་དུས་ཚོད་མང་པོ་མེད་དེ་ད། དེ་ནང་བཞིན་ད་ང་རང་ཚོ་བོད་ཀྱི་བརྙན་འཕྲིན་ཚན་པ་འདི་དེ་ལ་ཡང་ངོ་མ་ཡང་དེའི་སྒང་ལ་བསམ་འཆར་ཁ་ཤས་ཞུས་པ་ཡིན། ཡིན་ན་ཡང་ཅིག་གྲུབ་འབྲས་དེ་འདྲ་ཅིག་བྱུང་གི་མི་འདུག་དཔེར་ན། བོད་ཀྱི་ད་བརྙན་འཕྲིན་ཚན་པ་ཚོ་ལ་ལྟ་བ་ཡིན་ན་ཁོ་རང་ཚོ་སོ་སོ་བོད་རང་ལ་ཐུན་མོང་མ་ཡིན་པ་ཡོད་པའི་ཁྱད་ཆོས་ག་བ་འདུག་དཔེར་ན་ཤིང་བཟོ་རྡོ་བཟོ་ལྷ་བཟོ། དེ་ག་ནང་བཞིན་ཅིག་གསེར་བྲིས་དངུལ་བྲིས་ལ་སོགས་པ་ལ་སོགས་པ་མི་སུ་ལ་སྒྱུ་རྩལ་འདུག་ཐ་ན་ཡང་ཅིག་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་ཡོད་པའི་ཁང་པ་དམིགས་བསལ་བ་བརྗོད་ན་དེ་ལའང་འགྲོ་ནས་ཁྱབ་བསྒྲགས་བྱས་ནས་བཅར་འདྲི་བྱས་ནས་དེ་འདྲ་མང་པོ་ཅིག་བྱེད་ཀྱི་འདུག་དེ་ཡིན་དུས་ང་རང་ཚོའི་བཙན་བྱོལ་ལུང་པ་འདིའི་ནང་ལ་ཡང་ང་རང་ཚོ་ཐུན་མོང་མ་ཡིན་པའི་རིག་གཞུང་གོམས་གཤིས་ཚང་མ་ཉམས་ཆག་ཆེན་པོ་འགྲོ། དེ་ལའང་དོ་སྣང་ཉམས་རུ་ཉམས་རུ་སྡུག་རུ་སྡུག་རུ་སྡུག་རུ་འགྲོ། ཡིན་ཏེ་དེའི་སྐབས་ལ་ཡང་ང་རང་ཚོ་ཡང་ཅིག་ཅེས་སེམས་ཤུགས་ཅིག་སྤར་ནས་སྒྲིག་འཛུགས་ཅིག་ཡོད་པའི་ཐོག་ནས། ང་རང་ཚོ་ཁོར་ཡུག་ནང་ལ་ཅིག་དངོས་གནས་དེ་འདྲ་གི་ཅིག་ད་ཐ་ན་ཅིག་ཐ་ན་ཟེར་གྱི་མ་རེད། ད་ང་རང་ཚོ་ཅིག་ཤིང་བཟོ་རྡོ་བཟོ་ལྕགས་བཟོ་ལ་སོགས་པ་མི་སུ་འདུག་སུས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རྒྱུན་འཛིན་བྱེད་ཀྱི་འདུག་དེ་ཚོ་ལ་ཡང་ནི་བཅར་འདྲི་བྱེད། ཁོ་རང་ལ་ཡང་ཅིག་རམ་འདེགས་འགྲོ་བྱེད། ཁོ་རང་གི་ཅིག་དེ་དང་འབྲེལ་བའི་སྒོ་ནས་ཅིག་ཚོང་ལས་ཡིན་ན་འདྲ། འོ་ཁོ་རང་གི་ཅིག་ག་རེ་རིག་གཞུང་རྒྱུན་འཛིན་གོང་འཕེལ་ཉམས་པར་བྱེད་པ་དེ་ལ་རམ་འདེགས་ཅིག་རང་བཞིན་ཆགས་འདུག་དེ་བས་དེ་ཆགས་པ་ཡིན་ན། དེ་བོད་ཀྱི་རིག་གཞུང་དེ་དེ་དང་མཉམ་པོ་སྲུང་སྐྱོབ་བྱེད་ཀྱི་ཡོད། དེ་ཡིན་དུས་དེ་ཚོའི་སྒང་ལ་ཡང་དམིགས་བསལ་གྱི་ཨ་ནི་ཅིག་གི་འགན་འཁྲི་ཡོད་པ་ནང་བཞིན་བྱེད་དགོས་ཀྱི་འདུག་བྱས་ན་ཡང་གྲུབ་འབྲས་ཐོན་ཐུབ་པ་ཅིག་རེད། མ་གཏོགས་ང་ཚོ་ཅིག་ཁ་སྟོང་ནང་གི་ཅིག་ཚིག་སྟོང་དེ་འདྲ་ཅིག་མ་རེད། དེ་ཚོ་ཅིག་བྱེད་ཐུབ་ཡ་ཅིག་རེད། དེ་འདི་དེ་ཚོའི་སྒང་ལ་ཤུགས་སྣོན་རྒྱག་རོགས་བྱེད། དེ་ག་ནང་བཞིན་ཉེ་ཆར་ཡང་དཔེར་ན་འཇར་པན་ལ་སོགས་པ་ལ་ཡང་ཁོ་རང་ཚོ་མི་གི་གྲངས་ཀ་གི་སྒོ་ནས་ཅིག་དཀའ་ངལ་ཅིག་འཕྲད་ནས་ད་ཕྱི་ལོགས་ཀྱི་མི་མང་པོ་ཅིག་ས་ཡ་མང་པོ་ལེན་མཁན་ཟེར་དེ་འདྲ་གསལ་བསྒྲགས་མང་པོ་འགྲོ་གི་འདུག་དེ་ཚོ་འདི་ནང་ལ་ཡང་ང་རང་ཚོ་གོ་སྐབས་བཟུང་ནས་ད་ལྟ་གང་ནས་གསུངས་པ་ནང་བཞིན་ཨོ་སི་ཁྲུ་ལི་ཡ་ང་ཚོ་ཅིག་མང་པོ་ཅིག་བཏང་ཡོད། དེ་ཚོ་ཡང་ཁེ་ཕན་ཆེན་པོ་རེད། དེ་དང་དེ་ལ་སོགས་པ་སོགས་ང་ཚོ་འཛམ་གླིང་གི་ད་ང་རང་ཚོ་དོན་གཅོད་ཡིན་ན་དོན་གཅོད་ཁག་11་12་མ་གཏོགས་ཅིག་ཡོད་ས་མ་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་འཛམ་གླིང་གི་རྒྱལ་ཁབ་40་50་གི་ནང་ལ་བོད་པ་དང་གནས་སྡོད་བྱེད་དེ་ལས་ཡང་ཅིག་ག་རེ་ཟེར་དགོས་ནས་གོང་སྤེལ་བྱེད་ཐུབ་པ་ཡིན་ན། དེ་ནས་དེ་རིམ་པ་བཞིན་དུ་ང་རང་ཚོ་ཅིག་བོད་མི་ཡང་ན་འདབ་གཤོག་གཉིས་ལྡན་ཤེས་འཇོན་ཡོན་ཏན་འདི་མང་པོ་ཅིག་དང་ཁ་སང་དེ་རིང་རྒྱལ་སྤྱིའི་གར་སྟེགས་སྒང་ལ་ཡང་ན་ཆབ་སྲིད་ཀྱི་གར་སྟེགས་སྒང་ཡིན་ན་འདྲ་མང་པོ་ཅིག་ཡོང་གི་འདུག་འོ་དེ་ཚོའི་སྒང་ལ་ཡང་ནུས་པ་འགྲོ་ཅིག་ག་རེ་ཡོད་པ་དེ་སྐྱེ་དགོས་ཀྱི་འདུག་མ་གཏོགས་ཁུ་སིམ་སིམ་ཡིན་བཞུགས་བསྡད་པ་ཡིན་ན་ཏག་ཏག་མི་འདུག་ཁུ་སིམ་སིམ་ཡིན་བཞུགས་ན་ནི་ལོ་གསུམ་ཟླ་གསུམ་མ་བཞུགས་པ་ཡིན་ན་ང་ཚོ་ཚང་མ་ཏག་ཏག་རེད། དུས་ཚོད་རྫོགས་སོང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་ཨ་ནི་དོགས་འདྲི་ཕེབས་པ་དང་དགོངས་ཚུལ་ཕེབས་པ། དེ་ལ་ཡང་ཨ་ནི་ལན་འདེབས་གསལ་བཤད་ཞུ་ཆོག་པ་བྱས། ད་ད་ལྟ་འདི་ནང་ནས་བཀུར་འོས་སྤྱི་འཐུས་གཅིག་ནས། ད་དྲིལ་བསྒྲགས་སྤྱི་ཡོངས་ཀྱི་ལས་དོན་གྱི་ཐོག་ལ་ཡང་ཨ་ནི་དགོངས་ཚུལ་དེ་འདྲ་ཕེབས་སོང་། ཨ་ནི་འདི་ནང་ནས་ད་དྲིལ་བསྒྲགས་ལས་ཁུངས་འདྲ་བོ་ཅིག་ཡིན་ན་ཨ་ནི་དུས་དང་འཚམས་པའི་གི་ཨ་ནི་འགྲོ་ཐུབ་ཡ་དང་ཨ་ནི་དེ་ཚོ་ཅིག་གལ་ཆེན་པོ་ཡིན་པ། དེ་ནང་ནས་དམིགས་བསལ་གྱི་AI་དང་དེ་ཚོ་གི་དུས་ཚོད་ཀྱི་སྐབས་ལ། ང་ཚོ་གི་ལས་དོན་དྲིལ་བསྒྲགས་ཀྱི་ལས་དོན་དེ་ཨ་ནི་ཤུགས་ཆེ་རུ་གཏང་དགོས་ཀྱི་ཡོད་པ་དེ་འདྲའི་གི་ཨ་ནི་དགོངས་ཚུལ་ཅིག་ཕེབས་སོང་། ཨ་ནི་དེ་ཡིན་དུས་གང་ལ་ད་ལྟ་ད་དེ་ལ་ཞུ་ཡས་ལ་ད་ཕྱི་དྲིལ་ལས་ཁུངས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་ཨ་ནི་ང་ཚོ་ཕྱི་འབྲེལ་དང་ཨ་ནི་དྲིལ་བསྒྲགས་བྱས་ནས་སྡེ་ཚན་གཉིས་འདྲ་བོ་ཅིག་དེ་ལ་ཡང་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་གང་ལ་དྲིལ་བསྒྲགས་ཀྱི་ཐོག་ལ་ཡང་ཨ་ནི་ང་ཚོ་གི་གལ་གནད་ཆེན་པོ་གཅིག་ང་ཚོ་གི་རྩིས་དང་རྩིས་པ་ནང་བཞིན་གྱི་ང་ཚོ་དཔེར་ན་2024་ནས་ང་ཚོ་གི་ད་ད་ལྟ་དྲིལ་བསྒྲགས་ཀྱི་ང་ཚོ་གི་ནང་སྡེ་ཚན་གྱི་ནང་ལ་ཡོད་པའི་གི་ཨ་ནི་ང་ཚོ་མང་པོ་ཅིག་ཡོད་རེད། སྤྱི་ཚོགས་དྲ་རྒྱ་རེད། ཨ་ནི་དེ་ནང་བཞིན་ང་ཚོ་ཚགས་པར་ད་ལྟ་ང་རང་ཚོ་གསར་ཤོག་བཏོན་ཡ་རེད། དེ་ནང་བཞིན་ང་ཚོ་གི་དྲིལ་བསྒྲགས་ཀྱི་བརྒྱུད་ལམ་གྱི་ད་ང་ཚོ་ནང་དོན་སྦྱོར་བ་དེ་ཚོ་གི་ཐོག་ནས་ཨ་ནི་དེ་ཚང་མ་སྒང་ལ་ཡ་ ང་ཚོ་གི་ད་འདི་ཞུ་དགོས་རེད་བ། དྲིལ་བསྒྲགས་ཀྱི་ཐབས་ཇུས་ཀྱི་སྲིད་ཇུས་ག་རེ་ད་ང་ཚོ་ཀོ་མུ་ནི་ཀེ་ཤན་དཔལ་ལྡན་ཚོགས་གཙོ་མཆོག་ཀོ་མུ་ནི་ཀེ་ཤན་སི་ཊ་རེ་ཊི་ཇི་དེ་འདྲ་ཅིག་དགོས་ཡ་གི་ཨ་ནི་གནད་འགག་ཅིག་འདུག་ཟེར་ནས་ང་ཚོ་འདི་སྐབས་ལ་ཡ་རོགས་ཚོགས་ད་མིང་ཞུས་པ་ཡིན་ན་NDI་གི་ད་ལྟ་འགན་འཛིན་རྙིང་པ་རེད། ད་ལྟ་རི་ཤི་དཱ་ཏ་མཆོག་རེད། དེ་ནང་བཞིན་གྱི་ལི་ལ་རེད། གཉིས་ཀ་དུས་ལ་ཡ་ང་ཚོ་བགྲོ་གླེང་མང་པོ་བྱས། ཨ་ནི་ཚོགས་འདུ་མང་པོ་ཚོགས། ཨ་ནི་འདི་ཡིན་དུས་དུས་ལ་འཚམས་པའི་གི་ང་ཚོ་དྲིལ་བསྒྲགས་ད་ང་ཚོ་ད་ལྟ་ཡོད་པ་འདི་བསྐྱར་ཞིབ་དང་། ཨ་ནི་འདི་ཡི་ནང་ལ་ཡ་སྐྱོན་གནད་ཡོད་པ་དེ་ཚོ་ང་ཚོ་ཡར་རྒྱས་ཅིག་བཏང་ཕྱོགས་ཀྱི་ཐབས་ལམ་དང་ཨ་ནི་གོ་སྐབས་ག་བ་ལ་འདུག་ཨ་ནི་འདི་ནང་བཞིན་གྱི་ཡང་གལ་སྲིད་ཅིག་ཡོད་པ་དེ་ཚོ་ཡག་པོ་ཡོད་པ་ཡིན་ན་ཨ་ནི་འདི་ལ་ཡང་ང་ཚོ་གི་རྒྱ་སྐྱེད་ག་འདྲས་བཏང་དགོས་ཀྱི་འདུག་ཨ་ནི་འདི་ནང་བཞིན་ད་ག་ལབ་དགོས་རེད། ང་ཚོ་མང་པོ་ཅིག་གི་ཐོག་ལ་ཡ་ཚོགས་འདུ་བགྲོ་གླེང་འདི་ཚོ་མང་པོ་ཅིག་བྱས་ནས། ད་ཁོང་ཚོ་2024་ཐེངས་མ་དང་པོ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་ཀྱི་ཐབས་ཇུས་སྲིད་ཇུས་ཞུ་དགོས་རེད་བ། ད་ཀོ་མུ་ནི་ཀེ་ཤན་སི་ཊ་རེ་ཊི་ཇི་དེ་འདྲ་ཅིག་ང་ཚོ་དགོས་འདུན་བཏོན་པ་རེད། ད་ཡིན་པ་ཡིན་ན་རྗེས་ནས་ཁོང་ཚོ་ད་ཁོ་རང་ཚོ་དབུས་ཀྱི་རོགས་ཚོགས་ལ་ཡ་ཨ་ནི་བཀའ་མོལ་གནང་པའི་སྐབས་ལ་ཕྱི་དྲིལ་ལས་ཁུངས་བྱས་ནས་ཞུས་པ་ཡིན་ན་སྤྱོད་འཇུག་འདྲ་བོ་ཅིག་ཐོག་ནས་བོད་མི་སྒྲིག་འཛུགས་ཀྱི་ཨ་ནི་དྲིལ་བསྒྲགས་ཀྱི་ཀོ་མུ་ནི་ཀེ་ཤན་ཐབས་ཇུས་དེ་འདྲའི་ཅིག་མིང་ཐོག་ནས་ཨ་ནི་ང་ཚོ་འདི་སྐབས་ལ་ཡ་གྲོས་ཚོགས་ཀྱི་དཔེར་ན་ད་དཔལ་ལྡན་ཚོགས་གཙོ་མཆོག་གི་དྲ་རྒྱ་དེ་ཚོ་ཡིན་ན་ཡི་རེད། ད་ལྟ་སྤྱི་བཏང་གི་གྲོས་ཚོགས་ཀྱི་དྲ་རྒྱ་ཡིན་ན་ཡི་རེད། དེ་ཚོ་སྒང་ལ་ཞིབ་འཇུག་ཡི་དེ་འདྲ་མང་པོ་གནང་ཡོད་རེད། གྲོས་ཚོགས་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཁ་ཤས་ལ་ཡ་ཨ་ནི་དེ་ནང་བཞིན་གྱི་བཅར་འདྲི་དང་ལེན་ཡི་དེ་འདྲ་འདི་སྐབས་100%་གནང་ཡོད་རེད། ང་ཚོ་ཡི་མང་པོ་ཞེ་པོ་ཅིག་ཐུག་ཡིན། ང་རང་ཚོ་དྲིལ་བསྒྲགས་ཀྱི་སྡེ་ཚན་གྱི་ལས་བྱེད་འགོ་ལས་ཡོངས་ནས་ཨ་ནི་དེ་ལ་ཡ་བཅར་འདྲི་དང་ལེན་དང་དེ་ཚོ་སྒང་ལ་ཨ་ནི་དངོས་སུ་མཇལ་འཕྲད་ཞུ་ཡས་དང་དེ་ནང་བཞིན་གྱི་ཨ་ནི་ཡང་དྲ་ལམ་གྱི་བརྒྱུད་ནས་ཚོགས་འདུ་མང་པོ་ཅིག་ཚོགས་ནས་ཨ་ནི་ཁོང་ཚོ་གི་བསྐྱར་ཞིབ་ཀྱི་སྙན་ཐོ་ང་ཚོ་དེ་འདྲ་ཅིག་ཐོན་ཡོད་རེད། དེའི་ནང་ལ་དེ་འདྲ་ཅིག་ཐོན་ཡོད་རེད། དེ་ནང་བཞིན་མ་འོངས་བྱེད་ཕྱོགས་ཀྱི་སྒང་ལ་ང་ཚོ་གི་ཅིག་ད་ང་ཚོ་འདི་ཞུ་རུ་བ། དེ་ན། ད་འདི་དེ་ད་ལྟ་བསྐྱར་ཞིབ་སྙན་ཐོ་རེད། CD་Communication Strategy ཞུ་རུ་བ། འདི་གཅིག་རེད། ཨ་ནི་འདི་དེ་ང་ཚོ་ད་ག་འདྲས་བྱེད་སྟངས་བྱེད་ཕྱོགས་ཀྱི་སྒང་ལ་ག་འདྲས་ང་ཚོ་བྱེད་ཀྱི་ཡིན་ཟེར་ནས་འདི་གི་ཐོག་ལ་ད་སྙན་ཐོ་འདྲ་བོ་གཅིག་ང་ཚོ་ཐོན་ཡོད་རེད། ད་འདི་སྐབས་ལ་ང་ཚོ་གི་ཞུ་ཡས་འདི་གཅིག་དེ་གཙོ་བོ་དེ་ད་ཡོད་ཀྱི་ང་ཚོ་གི་བེད་སྤྱོད་བཏང་བཞིན་པ་གི་དྲིལ་བསྒྲགས་ཀྱི་བརྒྱུད་ལམ་དེ་ཚོ་ལ་བསྐྱར་ཞིབ་བྱེད་ཡ་རེད་བ། ཨ་ནི་འདི་ནང་བཞིན་ཡར་རྒྱས་བཏང་ཡ་འདི་གཅིག་ཆགས་བསྡད་ཡོད་རེད། ད་འདི་ནང་བཞིན་ད་ལྟ་འདི་ནང་ལ་གལ་ཆེ་ཡ་འདི་ད་གིན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གླེང་ཞིག་བྱས་སོང་། ནེ་རེ་ཊིབ་སྒང་ལ་རེད་བ། ནེ་རེ་ཊིབ་ང་ཚོ་བོད་ཀྱི་དཔེར་ན་ལོ་རྒྱུས་ཀྱི་ཐོག་ལ་ཡ་འགྲེལ་བརྗོད་བྱེད་སྟངས་ག་འདྲས་བྱེད་ཀྱི་རེད། དེ་ནང་བཞིན་ད་ལྟ་གི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡ་འགྲེལ་བརྗོད་བྱེད་སྟངས་དང་། དཔེར་ན་ཚིག་དེ་ཚོ་ཡིན་ན་བེད་སྤྱོད་བཏང་སྟངས་དེ་ཚོ་གི་ཐོག་ལ་ཡ་ག་འདྲས་བྱེད་ཀྱི་ཡིན་པ་དེ་སྡེ་ཚན་གཅིག་ཆགས་བསྡད་ཡོད་རེད། སྡེ་ཚན་གཞན་པ་དེ་ད་ནང་དོན་དེ་ཚོ་ང་ཚོ་འགྲེལ་བརྗོད་བྱེད་ཡས་དེ་ང་ཚོ་འདི་ཞུ་དགོས་རེད་བ། དཔལ་ལྡན་ཚོགས་གཙོ་མཆོག target audience། Target audience དེ་ང་ཚོ་ད་ལྟ་འདྲ་བོ་བྱས་ན་ག་རེ་གནས་ཚུལ་སྤེལ་གྱི་ཡོད་པ་ཡིན་ན་དེ་གཅིག་མཚུངས་ཀྱི་ང་ཚོ་སྤེལ་ནས་ང་ཚོ་འགྲོ་བསྡད་ཡོད་རེད། ད་ཡིན་པ་ཡིན་ན་ང་ཚོ་གི་ག་རེ་ང་ཚོ་དགོས་གལ་མཐོང་པ་རེད་ཟེར་ནས་ཞུས་པ་ཡིན་ན། ད་target audience ནང་ལ་རྒྱལ་སྤྱིའི་གི་ཨ་ནི་མི་མང་ལ་ཡ་ཨ་ནི་ང་ཚོ་གི་དམིགས་སུ་བཀར་ནས་གནས་ཚུལ་སྟོན་དགོས་ཡ་གཅིག་བྱས། ཨ་ནི་ཡང་གཅིག་དེ་ད་ལྟ་རྒྱ་མི་རིགས་ཚོ་ལ་ཡང་དམིགས་སུ་བཀར་ནས་ཡང་ང་ཚོ་གནས་ཚུལ་སྟོན་སྟངས་དེ་འདྲའི་གཅིག་བྱས། ཨ་ནི་གསུམ་པ་ལ་ཡང་ང་ཚོ་བོད་པ་ནང་ཁུལ་ལ་ཡང་ང་རང་ཚོ་གི་གནས་ཚུལ་སྟོན་སྟངས་དེ་ཚོ་གི་ཐོག་ལ་ཡང་ཁྱད་པར་དང་ཨ་ནི་དབྱེ་འབྱེད་ཅིག་ཡོད་པའི་ཐོག་ནས་ང་ཚོ་འདི་གཅིག་ཆགས་བསྡད་ཡོད་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ལ་གནས་ཚུལ་སྟོན་སྟངས་འདིའི་སྒང་ལ་ཞུ་དུས་ག་རེ་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་ན། གནས་ཚུལ་སྟོན་པ་འདི་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་ཁོ་རང་ཚོ་གསན་གཟིགས་ག་ལབ་དགོས་རེད། གསན་གཟིགས་གནང་བསྡད་མཁན་དེ་ཚོ་གི་སེམས་ལ་ཚོར་བ་ཡོད་པའི་ཐོག་ནས་ཨ་ནི་བོད་དོན་རྒྱབ་སྐྱོར་ག་རེ་བོད་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་ལ་འགྱུར་ཐུབ་ཡ་དང་འགྱུར་བ་མ་ཚད། བོད་དོན་གྱི་ཆེད་དུ་ཨ་ནི་ཡང་ང་ཚོ་གི་ཞུ་གཏུག་དང་དེ་མི་དེ་ཚོ་གི་ཐོག་ལ་ཡང་ཁོ་རང་ཚོ་གི་ད་ང་ཚོ་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་མཚོན་ཡ་གི་དེ་འདྲས་ཀྱི་བཟོ་ཐུབ་པའི་གཅིག་བསམ་བློ་གཅིག་རེད། ད་རྒྱ་མི་རིགས་ཀྱི་ཆེད་དུ་གནས་ཚུལ་སྟོན་ཡ་དང་དེ་ཚོ་ང་ཚོ་གི་བསམ་བློ་བཏང་སྟངས་དེ་ག་འདྲས་བྱས་ནས་རེད་ཞུས་པ་ཡིན་ན། འདི་ད་ང་ཚོ་གི་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་སྲིད་བྱུས་རེད། བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། ཨ་ནི་ད་ལྟ་ཅིག་གནས་སྟངས་རེད། ང་རང་ཚོ་དགོས་འདུན་རེད། འདི་ཚང་མ་གསལ་བཤད་དང་འགྲེལ་བཤད་ཀྱི་ཐོག་ནས་ཁོ་རང་ཚོ་ལ་གོ་བརྡ་འཕྲོད་པ་བཟོ་ཡ་ཅིག་ གནས་སྟངས་འདི་ཅིག་ཆགས་བསྡད་ཡོད་རེད། ཨ་ནི་བོད་པ་འདྲ་བོ་ཞིག་ཡིན་པ་ཡིན་ན་ད་ང་ཚོ་བོད་མི་ནང་ཁུལ་ལ་དམིགས་བསལ་གྱི་འདི་ནང་ནས་གཞོན་སྐྱེས་ཚོ་ལ་ཡ། གཞོན་སྐྱེས་ཚོ་ལ་ཡ་ད་ང་ཚོ་འཐབ་རྩོད་ཀྱི་ནང་ལ་ཡ་རྒྱུན་སྐྱོང་ཡ་གི་ཆེད་དུ་གཞོན་སྐྱེས་ཚོ་གི་ཆ་ཤས་དང་དེ་ཚོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ཨ་ནི་ཁོང་ཚོ་ལ་ཡ་དམིགས་སུ་བཀར་ནས་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་རེད། ད་ལྟའི་གནས་སྟངས་རེད། ཨ་ནི་འདི་སྒང་ལ་ཡ་ཞུ་གཏུག་གནང་སྟངས་དང་དེ་ཚོ་གི་ཐོག་ལ་ཨ་ནི་དེ་འདྲའི་གི་ང་ཚོ་དམིགས་ཡུལ་དེ་འདྲ་ཅིག་ཟིན་ནས་ད་ལྟ་ཀེ་ཊི་གོ་རི་གསུམ་འདི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ནང་བཞིན་ད་ལྟ་སྤྱི་ཚོགས་དྲ་རྒྱ་དང་། ཨ་ནི་ང་རང་ཚོ་གི་ད་ལྟ་ཕྱི་དྲིལ་གྱི་ད་ངས་སྔོན་མ་ངའི་གྲོས་ཚོགས་ནང་ཐེངས་གཅིག་ཅིག་ངས་ག་ལབ་རེད། ཅིག་ལམ་ཙམ་ཅིག་ཞུས་པ་ཡིན། ད་ལྟ་དཔེར་ན་ང་ཚོ་ཤེས་བྱ་ཡོད་རེད། བོད་མི་རང་དབང་ཡོད་རེད། དེ་ནང་བཞིན་Tibetan Bulletin དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇི་དང་རྒྱ་ཡིག་གཉིས་ཀ་ནང་ལ་ཡོད་རེད། ད་དེ་ཚོ་འདྲ་བོ་ཅིག་ཡིན་ན་ད་སྔོན་མ་དུས་ཚོད་ཡིན་ན་སྤྱི་ཚོགས་དྲ་རྒྱ་མེད་པའི་སྐབས་ལ་ཡ། ད་ང་ཚོ་དཔེ་ད་འདི་ག་ལ་དགོས་མཁོ་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་དེ་འདྲའི་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་འདི་ད་ལྟ་དུས་ཚོད་ལ་སྤྱི་ཚོགས་དྲ་རྒྱ་གནས་སྟངས་དེ་འདྲའི་གི་དུས་ཚོད་ཅིག་ལ་ཡ། གནས་ཚུལ་ད་ལྟ་བྱུང་པ་ཡིན་ན་ད་ལྟ་རང་ཐོན་བསྡད་ཡ་གི་གནས་ཚུལ་ཅིག་ཡིན་དུས་སྒང་ལ། ཨ་ནི་འདི་ང་ཚོ་བསྐྱར་ཞིབ་ཅིག་བྱས་ནས་ད་ལྟ་སྟོན་ཡས་ཀྱི་ད་ཅིག་ཡོད་རེད་བ། མྱུར་ཚད་ཅིག་ཡོད་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ཕི་རི་ཀུ་ཨེན་སི་འདི་དེ་ང་ཚོ་གི་དེ་འདྲའི་མགྱོགས་པོ་དགོས་འདུག་བས། ད་དཔེར་ན་ཆ་བཞག་ན་བོད་མི་རང་དབང་ལྟ་བུ་ཞིག་ཡིན་ན་ང་ཚོ་ད་ལྟ་འདྲ་བོ་ཅིག་བདུན་ཕྲག་གཅིག་ནང་ཐེངས་གཅིག་སྟོན་དགོས་རེད། དེ་འདྲའི་གི་མྱུར་ཚད་འདི་ད་དཔེར་ན་བདུན་ཕྲག་གཉིས་ནང་ལ་ཐེངས་གཅིག་སྟོན་ཡ་དང་། དེ་འདྲའི་གི་ང་ཚོ་དེ་འདྲའི་སྒང་ལ་ཡང་བསྐྱར་ཞིབ་ང་ཚོ་དེ་འདྲའི་ཅིག་འགྲོ་བསྡད་ཡོད་རེད། ད་ཡིན་པ་ཡིན་ན་འདི་ཚོ་སྤྱི་ཚོགས་དྲ་རྒྱ་ག་འདྲ་མོ་ག་འདྲའི་ཅིག་གི་དུས་ཚོད་དང་འགྱུར་བ་ག་འདྲའི་ཅིག་ཡོད་པ་ཡིན་ན་འདི་ཚོ་ཤོག་གུ་ནང་ལ་ཡང་སྟོན་ཡ་འདི་ང་ཚོ་ཕྱི་དྲིལ་ལས་ཁུངས་ངོས་ནས་གལ་གནད་ཆེན་པོ་ཞེ་པོ་ཅིག་ང་ཚོ་གི་བརྩིས་བསྡད་ཡོད། ག་རེ་བྱས་ལབ་ན་ང་ཚོ་འཐབ་རྩོད་བྱེད་མཁན་ཅིག་གི་མི་རིགས་ཅིག་ཡིན་དུས་སྒང་ལ་ཡིག་ཆ་གི་ནང་ལ་འཁོད་ཡ་འདི་མ་འོངས་ཅིག་གི་ལོ་མང་པོ་གི་རྗེས་ལ་ཡ་ཨ་ནི་ང་ཚོ་དཔང་རྟགས་དང་དེ་འདྲས་ཀྱི་འཚོལ་ཡ་ཆེད་དུ་ང་ཚོ་འདི་གལ་ཆེན་པོ་བརྩིས་བསྡད་ཡོད། ད་ཡིན་པ་ཡིན་ན་ཤོག་གུ་ད་ལྟ་ད་ཡང་ང་ཚོ་གི་འདི་རེད་བ། ཤོག་གུ་ད་ལྟ་ད་མྱུར་ཚད་འདི་ཕར་འགྱངས་དུས་སྒང་ལ་ཤོག་གུ་མང་རུ་བཏང་ཡ་དེ་འདྲ་གི་ང་ཚོ་བསམ་བློ་བཏང་གི་མེད། འདི་ཤོག་གུ་གང་ཐུབ་ཐུབ་ཉུང་རུ་བཏང་ཡ་དང་། དེ་ནང་བཞིན་གྱི་ད་ལྟ་དཔེར་ན་ཆ་བཞག་ན་འདི་རེད་བ། ང་ཚོ་ད་ལྟ་འདྲ་བོ་ནི་མི་སྒེར་པ་ལ་ཡང་ང་ཚོ་གིས་ད་དེ་ཚོ་ཚང་མ་བཏང་བསྡད་ཡོད་རེད། ད་ང་ཚོ་ག་རེ་གལ་ཆེན་པོ་བརྩི་གི་ཡོད་ལབ་ན་མི་སྒེར་པ་བཏང་ཡ་ད་འདོད་པ་ཡོད་མཁན་དེ་ཚོ་ཡིན་དང་ཡིན། དེ་དང་མཉམ་དུ་དཔེར་ན་དཔེ་མཛོད་ཁང་དང་ཨ་ནི་དེ་ག་ལབ་རེད། ང་ཚོ་གི་ཤེས་ཡོན་ལྟེ་གནས་ཁང་དང་ད་གང་ཅི་དགོན་སྡེ་ཁག་ཡིན་ན་ཡིན་རེད། ག་བ་ཡིན་ན་ད་གློག་བརྙན་གྱི་ཀློག་ག་རེ་ང་ཚོ་ཀློག་པ་པོ་མང་ང་ཡོད་ས་གི་དེ་འདྲས་ཀྱི་ད་ལྟེ་གནས་དང་དེ་ཚོ་ལ་ང་ཚོ་གང་མང་མང་བཏང་ཐུབ་པ་ཡིན་ན་ཨ་ནི་དེ་ཚོ་གི་བེད་སྤྱོད་དང་དེ་ཚོ་ཁྱབ་ཆེ་ཅིག་ཡོང་གི་འདུག་ཟེར་ནས་རེད་བ། ཨེ་འདྲ་བྱས་ད་གང་ཅི་གང་ལྟར་ད་འདི་དང་འདི་དང་མཉམ་དུ་ད་ད་ལྟ་ཀོ་མུ་ནི་ཀེ་ཤན་གྱི་ཐབས་ཇུས་འདི་གི་ནང་ལ་ཡ་གོ་སྐབས་དམ་འཛིན་བྱེད་སྟངས་དང་ཨ་ནི་གོ་སྐབས་ང་ཚོ་གི་ལོ་གཅིག་གི་ནང་ལ་དམིགས་ཚད་ཟིན་ནས་ཨ་ནི་ག་བ་ག་བ་ལ་ང་ཚོ་གི་ཨ་ནི་གོ་སྐབས་ཟིན་ནས་གནང་དགོས་ཡ་དང་དེ་ཚོ་ང་ཚོ་གི་2024ནས་ང་ཚོ་གི་འདི་ཚང་མ་བྱས་པ་ཅིག་ཆགས་བསྡད་ཡོད། ད་ཡིན་པ་ཡིན་ན་NDI་འདི་སྐབས་ལ་སྒོ་བརྒྱབ་པ་དང་ཨ་ནི་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་འདི་ལས་གཞི་འདི་ཏིས་བར་ཆད་ཅིག་བྱུང་བ་ཆགས་རེད། ཡིན་པ་ཡིན་ན་ང་རང་ཚོ་ངོས་ནས་འདི་གལ་ཆེན་པོ་ཡིན་དུས་ཨ་ནི་བཀའ་ཤག་ད་སྐབས་རྗེས་མ་གསར་པ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་ད་འདི་དེ་ཡང་ད་ང་ཚོ་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་འདི་དེ་གལ་ཆེན་པོ་ཡོད་པ་དང་འདི་མཇུག་སྐྱོང་ཡ་དེ་ཚོ་གནད་འགག་ཡོད་པ་དེ་ཚོ་ང་ཚོ་ཞུས་བཞག་ཡོད། ཨ་ནི་ཞུས་བཞག་ཡོད་དུས་སྒང་ལ་ཞུས་པ་མ་ཚད་ད་རོགས་དངུལ་འཐབ་རྩོད་ལ་ཡང་ང་ཚོ་གང་ཐུབ་ཐུབ་ག་བ་ག་ས་ལ་ཞུས་བཞག་ཡོད། དེ་ཡིན་དུས་སྒང་ལ་ད་ང་ཚོ་གི་འདི་བྱེད་ཡས་འདི་ད་ད་ལྟ་ང་ཚོ་ག་རེ་ད་ཅིག་དེ་འདྲས་ཅིག་ཞུས་བཞག་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་ང་ཚོ་གི་གོམ་པ་མདུན་སྤོས་དང་ཨ་ནི་གང་ཐུབ་ཐུབ་ཀྱི་དྲིལ་བསྒྲགས་འདི་ཨ་ནི་ཅིག་ཡག་རུ་བཏང་ཡ་དང་དེ་ཚོ་སྒང་ལ་ཐབས་ཤེས་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། མ་འོངས་པ་བཀའ་ཤག་གསར་པ་གིས་འདི་སྒང་ལ་ད་ད་ལྟ་འདྲ་བོ་བྱས་ན་ལག་བསྟར་སྒང་སླེབས་བསྡད་ཡོད། ཨ་ནི་ང་ཚོ་ད་ལྟ་ལོན་ཌོན་ལ་ཡོད་པའི་གི་རྟེན་གཞི་བྱས་པའི་གི་ཀམ་པ་ནི་ཁེ་ལས་པ་ཅིག་ཡོད་རེད། འདི་དང་མཉམ་དུ་ང་ཚོ་འདི་ཚང་མ་བཟོས་པ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་སྒང་ལ་ལག་བསྟར་སྒང་ལ་ད་ང་ཚོ་སླེབས་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་ཁ་སང་ང་ཚོ་གི་ཁོ་རང་ཚོ་ལ་ཡ་ཨ་ནི་དངུལ་འབོར་ད་ཁྱོད་རང་ཚོ་གི་གལ་སྲིད་ལག་བསྟར་བྱས་པ་ཡིན་ན་ད་འདི་ལག་བསྟར་སྔོན་མ་ཡིན་ན་NDI་བརྒྱུད་ནས་བྱེད་དགོས་རེད་བ། འདི་ཡིན་དུས་ལག་བསྟར་བྱས་པ་ཡིན་ན་དངུལ་འབོར་ག་ཚོད་རེད་ཟེར་ནས་འདི་ཞུ་དུས་ཁོ་རང་ཚོ་གི་པའུན་ 4,097,000གསུང་གི་འདུག་རེད་བ། དེ་ལ་དེ་ད་ང་ཚོ་འདི་དེ་ཆེན་པོ་འདུག་འདི་ཡིན་དུས་འདི་ནང་ལ་ཁོང་ཚོ་གི་འཆར་གཞི་བཞི་སྒྲིག་གི་ཡོད་རེད། བཞི་ནང་ནས་གཉིས་དེ་མར་བཏོན་པ་བྱས། འདི་ནང་ལ་སློབ་སྟོན་པ་འདྲ་བོ་དང་ཡང་དེ་འདྲའི་ཟབ་སྦྱོང་ཚོགས་ཡ་དང་དེ་ཚོ་ང་ཚོ་མར་བཏོན་བཞག་ན་འགྲིག་གི་འདུག་ཁ་ཡོད་ལག་ཡོད་ཀྱི་ལག་རྟགས་ད་དཔེར་ན་ང་ཚོ་གི་ང་རང་ཚོ་གི་དྲ་རྒྱ་དེ་ཚོ་འགྱུར་བ་བཏང་ཡ་དང་མང་པོ་ཅིག་སྒང་ལ་ཚང་མ་འདི་ནང་འཁོད་བསྡད་ཡོད། འདི་བྱས་ནས་འདི་ཡིན་དུས་སྒང་ལ་གང་ཐུབ་ཐུབ་ཀྱིས་ང་ཚོ་གི་ད་འཆར་གཞི་དེ་ཚོ་སྒྲིག་དང་སྒྲིག་བཞིན་པ་རེད། ད་ལག་བསྟར་དེ་རྗེས་མ་ཡོང་བའི་རེ་བ་ཡོད། ཨ་ནི་དེ་དང་མཉམ་དུ་ད་ལྟ་བོད་དོན་དྲིལ་བསྒྲགས་ཀྱི་འདི་ད་ལྟ་རྩིས་ཀྱི་ནང་ལ་ཨ་ནི་རྒྱ་གར་ནང་ལ་ཡ་དྲིལ་བསྒྲགས་བྱས་ཏེ་འབུམ་གསུམ་རེད་ཤག་གསུངས་ཟེར་བ། ད་ངས་འདི་རྩིས་འདི་ཕལ་ཆེར་ག་འདི་ཡིན་ན་འདི་ད་ལྟ་ཕལ་ཆེར་ཨིད་ཀོ་འདི་ཡིན་ན། དེ་ངས་རྗེས་ནས་ཞུ་ཆོག་པ་ཅིག་འདི་རྩིས་འགོ་འདི་ག་རེ་ཡིན་ན། ད་ཕལ་ཆེར་འདི་ད་ལྟ་ང་ཚོ་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་ད་འདི་རྩིས་འགོ་གཅིག་ཡིན། ད་མང་པོ་ཡོད་པའི་ནང་གཅིག་ཡིན་གྱི་རེད། དེ་མ་གཏོགས་ད་འདི་གཅིག་པུ་གཅིག་གིས་དྲིལ་བསྒྲགས་ཀྱི་ད་ཅིག་འདང་ངེས་ཤེས་པ་ཅིག་ད་ང་ཚོ་ཡོད་མ་རེད་བ། ཨ་ནི་གཞན་པ་གི་ད་ལས་གཞི་མང་པོ་ང་ཚོ་འཆར་འབུལ་བྱས་པ་དེ་ཚོ་ནང་ལ་ཡང་མང་པོ་ཅིག་དྲིལ་བསྒྲགས་ཀྱི་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་ཨ་ནི་ང་ཚོ་མང་པོ་ཅིག་ཕུལ་བཞག་ཡོད་རེད། ད་འདི་རྩིས་འགོ་འདི་ག་རེ་ཡིན་ན་རྗེས་ནས་ཞུ་ཆོག་པ་བྱེད། དེ་ནས་ད་ལྟ་བརྙན་འཕྲིན་ཚན་པའི་གི་ལས་བྱེད་དེ་ཨ་ནི་ཉུང་དྲགས་པའི་གི་གནས་སྟངས་ཅིག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་སོང་། ད་དེ་དངོས་ཡོད་གནས་ཚུལ་རང་རེད། ད་ལས་གཞི་དང་ལས་མང་པོ་ཅིག་ཕྱག་ལས་མང་པོ་ཞེ་པོ་ཅིག་ང་ཚོ་ད་ག་རྒྱ་ཆེ་རུ་འགྲོ། ཨ་ནི་ལས་བྱེད་དེ་སྔོན་མ་ནང་བཞིན་གྱི་ཅིག་དེ་ཆགས་དུས་སྒང་ལ་དེ་ཅིག་དཀའ་ངལ་ད་ང་ཚོ་འདུག་ད་ཡིན་པ་ཡིན་ན་དེ་ལ་ཡ་ཨ་ནི་པར་ཆ་དང་དེ་འདྲས་ཀྱི་བྱེད་ཡ་དང་ལས་བྱེད་པར་ཡ་དང་དེ་ཚོ་སྒང་ལ་ཡ་འཆར་གཞི་དང་ཨེ་འདྲས་གང་ཡོད་པས་ཟེར་ནས་གསུངས་སོང་བ། དེ་གལ་སྲིད་མེད་པ་ཡིན་ན་འཐུས་ཤོར་མེད་པའི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་གསུངས་སོང་། ད་ང་ཚོ་ད་ལྟ་འདི་ནང་ལ་གཟིགས་པ་ཡིན་ན། སྔོན་རྩིས་ཀྱི་འཆར་འབུལ་ནང་ལ་ཡང་གཟིགས་པ་ཡིན་ན། ད་ན་ནིང་འདྲ་བོ་བྱས་ན་ང་ཚོ་ཨ་རིའི་རླུང་འཕྲིན་ཁང་གཉིས་ཨ་ནི་འདི་སྐབས་ལ་སྒོ་རྒྱག་ཡས་ཀྱི་གནས་སྟངས། ད་འདི་སྐབས་ལ་གྲོས་ཚོགས་ནང་ལ་ཡང་ད་ནི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་བློ་འཚབ་ཆེན་པོ་ཅིག་གི་ཐོག་ནས་མང་པོ་ཅིག་དགོངས་ཚུལ་ཕེབས་ཡོད་རེད། འདི་ནང་བཞིན་ང་ཚོ་ཕྱི་དྲིལ་གྱི་བརྙན་འཕྲིན་ཚན་པ་གི་ངོས་ནས་ཡང་འདི་སྒང་ལ་ཏིས་ཅིག་དེ་འདྲའི་ད་རྒྱལ་སྤྱིའི་གསར་འགྱུར་དང་དེ་ཚོ་སྒང་ལ་གྱི་གནང་ཡ་མི་འདུག་བས་དེ་འདྲའི་དགོངས་འཆར་ཕེབས་སོང་། འདི་ཡིན་དུས་སྒང་ལ་ང་ཚོ་གི་ད་ལན་ད་ང་ཚོ་འདི་ནང་ལ་ཡང་ད་ལན་གྱི་འདི་ནང་ལ་རྒྱལ་སྤྱིའི་གི་གསར་འགྱུར་ཨ་ནི་ད་ང་ཚོ་གི་ད་སྙན་སྒྲོན་ཞུ་ཡས་ཀྱི་ང་ཚོ་འཆར་གཞི་ཅིག་འཁྱེར་བསྡད་ཡོད། ད་ལྟ་འདི་སྤོབས་དངུལ་གྱི་ཚུལ་དུ་ང་ཚོ་འཁྱེར་བསྡད་ཡོད་རེད། ཨ་ནི་འདི་དེ་ང་ཚོ་ད་ལྟ་རོགས་དངུལ་འཚོལ་ཐབས་དེ་འདྲ་བྱས་པའི་སྐབས་ལ་ཡང་ད་འདི་གི་འགྲོ་སོང་འདི་ག་འདྲ་ཆགས་ཀྱི་འདུག་ཟེར་ནས་ཞུས་པ་ཡིན་ན། ད་འདི་རྒྱལ་སྤྱིའི་གི་གསར་འགྱུར་སྙན་སྒྲོན་ཞུས་པའི་སྐབས་ལ་ཨ་ནི་ད་འདི་རྒྱལ་སྤྱིའི་གི་ད་ཁོ་རང་ཚོ་འདི་ཡོད་རེད་བ། ད་ལྟ་གསར་འགོད་ད་ལྟ་འདི་ལྷན་ཁང་ད་དེ་འདྲས་ཀྱི་ཁོང་ཚོ་གི་བརྙན་དང་དེ་ཚོ་ང་ཚོ་གི་བེད་སྤྱོད་གཏང་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་ལ་ཡང་ལོ་རེ་གི་ཨ་ནི་དོད་འདྲ་བོ་ཅིག་ང་ཚོ་ཕུལ་དགོས་ཀྱི་འདུག་ཨ་ནི་དེ་གི་འགྲོ་སོང་དང་དེ་ནང་བཞིན་གྱི་ད་ང་ཚོ་གི་ད་ལྟ་འདི་ནང་ལ་དེ་འདྲས་ཁ་གསལ་པོ་ད་གང་ཡང་ཡོད་མ་རེད། དེ་ཡིན་ན་ལས་བྱེད་གཉིས་ཅིག་ང་ཚོ་དེ་ལ་ཡང་པར་ཡས་ཀྱི་དེ་འདྲས་ཅིག་ང་ཚོ་འཆར་གཞི་བསྒྲིགས་ནས་ད་ལྟ་སྤྱིར་བཏང་ད་ང་ཚོ་དེ་ནང་ལ་སྤོབས་དངུལ་འཁྱེར་ཡོད། དེ་ཡིན་ན་ང་ཚོ་གཞན་པ་ལ་ཡང་མང་པོ་ཅིག་ང་ཚོ་ཞུས་བསྡད་ཡོད། ད་ལྟ་ཁ་ཤས་ཀྱིས་དཔེ་འདི་བྱེད་ཀྱི་འདུག་རེད་བ། ག་ལབ་དགོས་རེད། དོ་སྣང་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་དེ་དཔེ་ཡག་པོ་འདུག་དེ་འདྲ་གསུང་གི་འདུག་ཨ་ནི་ད་ལྟ་ཁ་ཤས་ཀྱིས་ད་ང་ཚོ་གང་ཐུབ་ཐུབ་ཀྱིས་རིན་མེད་ལ་རག་ཡས་ཀྱི་ཐབས་ཤེས་ཅིག་ང་ཚོ་བཏང་བསྡད་ཡོད། ཨ་ནི་དེ་ཡིན་དུས་སྒང་ལ་ད་ལས་བྱེད་ད་ལྟ་རྩིས་གཞི་ལ་རྒྱལ་སྤྱིའི་གི་གསར་འགྱུར་ལེ་ཚན་འདི་གསར་གཏོད་ཞུ་དགོས་རེད་བས། འདི་གི་ཐོག་ནས་ལས་བྱེད་གཉིས་འཆར་གཞི་བསྒྲིགས་བསྡད་ཡོད་རེད། ད་མ་འོངས་པ་ལན་པོ་ཞིབ་བཤེར་སྐབས་ལ་ཡང་ང་ཚོ་གི་ད་ལྟ་བརྙན་འཕྲིན་ཚན་པ་གཅིག་པུ་མ་རེད། ཚན་པ་མང་པོ་གཅིག་ལ་ཡང་ཚན་པ་མང་པོ་གཅིག་དང་དེ་ནང་བཞིན་དོན་གཅོད་ཁག་ལ་ལས་བྱེད་ད་ཉུང་དྲགས་པའི་དཀའ་ངལ་དེ་དངོས་འབྲེལ་རང་ཆགས་བསྡད་ཡོད་རེད། ཨ་ནི་ལས་དོན་གཅིག་རྒྱ་ཆེན་པོ། ཨ་ནི་མི་ག་རེ་མི་ཆ་ཉུང་ཉུང་དེ་འདྲས་ཅིག་ཆགས་བསྡད་དུས་ད་ཕལ་ཆེར་ད་ལྟ་ལོ་གཉིས་དང་ཕྱེད་ཀ་ཁ་སང་སྔོན་མ་གྲོས་ཚོགས་སྐབས་ལ་ལོ་གཉིས་དང་ཕྱེད་ཀ་རྗེས་ལ་ཡང་ཨ་ནི་ལན་པོ་ཞིབ་བཤེར་བྱེད་ཡ་གི་དེ་འདྲས་ཀྱི་ཅིག་གཏན་འབེབས་ཅིག་བྱུང་སོང་བསམ་ཟེར་བ། འདི་ཡིན་དུས་སྒང་ལ་དེ་འདྲས་འདི་སྐབས་ལ་ཡང་ཨ་ནི་བརྙན་འཕྲིན་ཚན་པ་ཡིན་ན་ཡང་འདི་སྐབས་ལ་ལས་བྱེད་མང་རུ་ཞུ་ཡས་ཀྱི་འབད་བརྩོན་ཞུ་གི་རེད་བསམ་གྱི་འདུག་ར། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་འགྲེམས་སྟོན་ཁང་གི་ཨ་ནི་ད་ལྟ་ས་བཀྲ་ཅིག་ཨ་ནི་དེ་འདྲས་གློག་གི་དེ་འདྲས་ཕར་ཚུར་སྟོན་གྱི་ཡོད་པ་འདི་ཨ་ནི་པོ་ཏ་ལ་འདི་ཟི་ལིང་ལ་ཨ་ནི་འཁེལ་བ་དེ་འདྲས་གསུངས་གནང་སོང་། འདི་དེ་ད་ཕལ་ཆེར་ང་ཚོ་ད་ལྟ་དེ་ད་ང་ཚོ་འདི་སྒང་ལ་ལྟ་གི་ཡིན་རེད་བ། ལྟ་ནི་ད་དེ་ཚོ་རིགས་དེ་ཏག་ཏག་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་གློག་གི་ད་ཕལ་ཆེར་སྤྱིར་བཏང་ད་གློག་དཀའ་ངལ་གྱི་དེ་ཡིན་སྲིད་ཀྱི་རེད། དེ་ཡིན་ན་ག་རེ་ཡིན་པ་ཡིན་ན་ཅིག་ཏག་ཏག་ཅིག་དགོས་ཡ་དེ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་འདི་ཞུ་ཡ་ཡིན། དེ་ནས་ཚིག་སྦྱོར་དེ་འདྲའི་ཁ་ཤས་ཅིག་ནོར་བསྡད་པ་དེ་འདྲ་ཅིག་གསུངས་གནང་སོང་། ཨ་ནི་གལ་སྲིད་བཀུར་འོས་སྤྱི་འཐུས་མཆོག་གིས་ད་ག་བ་ག་བ་ནོར་ཡོད་ན་དེ་ཚོ་ང་ཚོ་ལ་ཅིག་ཁ་གསལ་པོ་ཅིག་བྱས་ནས་གསུང་ཐུབ་པ་ཡིན་ན་ང་ཚོ་དེ་ལ་ཡང་བཅོས་རྒྱབ་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་སྐད་རིགས་འདྲ་མི་འདྲ་གི་གསར་འགྱུར་དེ་ཚོ་རྒྱང་སྲིང་བྱེད་ཀྱི་འདུག་ཨ་ནི་སྐད་ཚད་ལྡན་དགོས་ཡ་དང་ཨ་ནི་ལུང་པ་སོ་སོ་གི་ཆས་གོས་གོན་ཡ་དེ་ཚོ་ཅིག་ཡག་པོ་འདུག་ཟེར་ནས་གསུང་གི་འདུག་ད་ད་ལྟ་རྩིས་གཞི་ཡིན་ན་ཁ་སང་སྔོན་མ་ཡིན་ན། ད་ལྟ་སྔོན་མ་ངས་གྲོས་ཚོགས་ཐེངས་གཅིག་ཞུས་པ་ཡིན། ད་ཆོལ་ཁ་གསུམ་གྱི་ད་ལྟ་གཅིག་དེ་ང་ཚོ་འདི་རེད་བ། རྒྱལ་སྤྱིའི་གི་སྐད་རིགས་འདྲ་མིན་ཐོག་ལ་ཡ་ཨ་ནི་རྒྱང་སྲིང་བྱེད་བསྡད་ཡ་དེ་གཅིག་ཆགས་བསྡད་ཡོད་རེད། གཅིག་དེ་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་སྐད་ཐོག་ནས་གཅིག་གི་ད་ག་ལབ་རེད། ཕྱོགས་བསྡོམས་ཀྱི་གནས་ཚུལ་སྙན་སྒྲོན་ཞུ་ཡ་དེ་གཅིག་ཆགས་བསྡད་ཡོད་རེད། ད་ཆོལ་ཁ་གསུམ་གྱི་ད་གནས་ཚུལ་སྙན་སྒྲོན་ཞུ་ཡ་འདྲ་བོ་བྱས་ན་དེ་ཞིག་ད་ད་ལྟ་འདྲ་བོ་ཡིན་ན་ང་ཚོ་མི་ད་ཅིག་འདང་ངེས་ཤེས་པ་ཅིག་ཆགས་བསྡད་ཤག་དེ་མ་གཏོགས་སྔོན་མ་འདྲ་བོ་བྱས་ན་ཏིས་རག་ཁག་པོ་འདྲ་བོ་ཅིག་དེ་འདུག་རེད་བ། ཡིན་འདྲ་བྱས་ནས་རག་ཁག་པོ་འདྲ་བོ་ཅིག་བྱས། ད་ཡིན་པ་ཡིན་ན་ཁོང་ཚོ་ད་ལྟ་ཆས་གོས་དེ་ཚོ་གོན་ཡ་དང་དེ་ཚོ་སྒང་ལ་ང་ཚོ་དགོངས་པ་བཞེས་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཅིག་གི་ཐོག་ནས་ད་འཛམ་གླིང་ནང་ལ་བོད་དོན་དྲིལ་བསྒྲགས་བྱས་ཏེ་དཔེ་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་འདྲའི་མང་པོ་ཅིག་གསུངས་སོང་། ཨ་ནི་དེ་སྒང་ལ་ད་ཕྱི་དྲིལ་བཀའ་བློན་ཨ་ནི་ཕྱི་ལོགས་ལ་ཞེ་དྲག་ཅིག་ཁ་ལོ་འགྲོ་མ་སོང་ཟེར་ནས་གསུངས་སོང་། ཨ་ནི་དེ་མ་འོངས་པར་བསམ་བློ་བཏང་ཡ་དེ་ཚོ་གལ་ཆེན་པོ་རེད་ཟེར་ནས་གསུངས་སོང་། ད་ཕྱི་དྲིལ་བཀའ་བློན་ད་ལྟ་ད་ལོ་རིང་ལ་འགྲོ་མ་ཐུབ་པ་མ་རེད། ང་ད་ལྟ་ད་ལྟ་ཇ་པན་ལ་ད་ལྟ་ཚོགས་དྲུང་ལས་ཁུངས་ནས་གོ་སྒྲིག་ཞུས་པའི་གི་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་དེ་ཚོགས་ཆེན་དེ་ལ་ཡང་ང་བཅར་ཡིན། དེ་ནང་བཞིན་ཨ་ནི་ད་ལྟ་བོ་སི་ཊོན་ལ་ཡང་དེ་འདྲ་བཅར་ཡིན། དེ་ནང་བཞིན་ད་ལྟ་ལེ་ཊིན་ཨ་མེ་རི་ཀ་ཆི་ལི་ལ་ཡང་དེ་འདྲ་བཅར་ཡ་གོ་སྐབས་བྱུང་སོང་། ད་ཡིན་པ་ཡིན་ན་ཡང་དེ་ལས་མང་བ་བཅར་དགོས་ཀྱི་རེད་པས་ཟེར་ནས་ཞུས་པ་ཡིན་ན་རེད། བདེན་པ་རང་རེད། དེ་ལས་མང་བ་བཅར་དགོས་ཀྱི་འདུག་ད་ཡིན་པ་ཡིན་ན་ད་ལན་འདི་དམིགས་བསལ་གནས་སྟངས་ཅིག་ག་རེ་ཆགས་འདུག་ཞུས་པ་ཡིན་ན་དགུ་སྟོན་གྱི་ད་ང་ཚོ་སྐུའི་དགུ་སྟོན་གྱི་ད་ལོ་གཅིག་ཆགས་བསྡད་ཡོད་རེད་བ། ལོ་གཅིག་ཆགས་བསྡད་དུས་སྒང་ལ་མཛད་སྒོ་ནམ་རྒྱུན་གྱི་མཛད་སྒོ་གཞུང་འབྲེལ་གྱི་མཛད་སྒོ་བཞི་ཡོད་པའི་སྒང་ལ་ཡང་དམིགས་བསལ་གྱི་ད་ང་ཚོ་མཛད་སྒོ་མང་པོ་ཅིག་ང་ཚོ་གི་དམིགས་བསལ་གྱི་མཛད་སྒོ་ད་ཁ་ཤས་ཅིག་ཚོགས་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་ཚོ་ལ་ཡང་ཨ་ནི་ང་ཚོ་གི་དཔེར་ན་སྐུ་མགྲོན་ཅིག་ད་དོན་གཅོད་ཀྱི་བརྒྱུད་ནས་ཨ་ནི་ཅིག་ང་ཚོ་གདན་ཞུ་བྱེད་ཡ་དང་། དེ་ལ་ཡ་ད་སྣེ་ལེན་དང་དེ་ནང་བཞིན་ད་ཅིག་མཇལ་འཕྲད་ཞུ་ཡ་དང་དེ་ཚང་མ་རེད་བ། དེ་ཚང་མ་གི་ཐོག་ནས་ཅིག་གྲ་སྒྲིག་དང་མང་པོ་ཞེ་པོ་ཅིག་གི་ཐོག་ནས་དེ་ལ་ཡ་ང་ཚོ་ད་ལྟ་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་ཚོགས་ཆེན་ཚོགས་ཡོད་རེད། དེ་ནང་བཞིན་ཁ་སང་ཉེ་བའི་ཆར་ནས་ཨ་ནི་དམིགས་བསལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་འདྲས་ཅིག་ཚོགས་ཡོད་རེད། དེ་ཚང་མ་གི་ནང་ལ་ཡ་ད་ང་རང་ཚོ་ད་ད་ལྟ་ཕལ་ཆེར་ཨིན་ཌེག་སི་བལྟས་པ་ཡིན་ན་ང་གཅིག་པུ་མ་རེད། ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་ང་རང་ཚོ་དྲུང་ཆེ་ཡིན་ན་ཡང་ཞེ་དྲག་ཕེབས་བྱུང་ཡོད་མ་རེད། ད་ལོ་ཅིག་ད་ལོ་ལྟ་བུ་ཅིག་ཡིན་ན་ཇི་ནི་ཝ་ཅིག་ཇི་ནི་ཝ་ཕོ་རམ་དེ་ལ་ཕེབས་ཅིག་བྱུང་ཡོད་རེད། ང་ཚོ་གི་འདི་འགྲོ་ཡའི་སྐབས་ལ་ཕར་ཚུར་ཞེ་པོ་ཅིག་གོ་བསྡུར་བྱེད་དགོས་འདུག་ད་ག་འདྲས་ཅིག་ད་དཔེར་ན་ད་ལྟ་ང་ཚོ་དྲུང་པ་དྲིལ་བསྒྲགས་དྲུང་པ་འདྲ་བོ་ཅིག་ད་ལོ་ཁྱོན་ནས་ཁོ་རང་ཕེབས་བྱུང་ཡོད་མ་རེད། ཁ་སང་འདྲ་བོ་ཐའེ་ཝན་ལ་ད་ལྟ་དེ་ག་རེ་ད་ལྟ་ཚོགས་འདུ་ཅིག་ཡོད་རེད། དེ་ལ་ཡང་ཕེབས་གནང་ཞུ་དུས་ཡང་དེ་ང་ཚོ་ད་ལྟ་ཕྱི་ཟླ་11གི་ཚེས་17གྱི་མཛད་སྒོ་དེ་དང་ཅིག་ག་ལ་དེ་གི་ཉེ་འགྲམ་འཁེལ་དུས་སྒང་ལ་ཨེ་འདྲ་བྱས་ནས་ང་ཚོ་གི་མང་པོ་ཞིག་ད་ནས་ད་ལྟ་དེ་གཅིག་པོ་བཀའ་བློན་གཅིག་པོ་མ་རེད། དྲུང་ཆེ་དྲུང་པ་དང་ཨ་ནི་དེ་ནང་བཞིན་ལས་བྱེད་པའི་མང་པོ་ཅིག་དེ་ལ་ཡ་ཨ་ནི་རྡ་རམ་ས་ལ་རང་གི་ལས་དོན་ནང་ལ་ཡ་ཅིག་ལྷག་པ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་སོང་། ཨ་ནི་ད་དེ་ཅིག་བྱས་དེ་ནས། ད་ལྟ་བོད་ཀྱི་རིག་གཞུང་ཁྱབ་བསྒྲགས་བྱེད་ཡ་ལ་བརྒྱུད་ལམ་མང་པོ་ཡོད་པ། དེ་ཚོ་ང་ཚོ་གི་ལོངས་སུ་སྤྱད་དགོས་ཀྱི་ཡོད་པ་དེ་འདྲ་ཅིག་གསུངས་གནང་སོང་། དེ་ང་ཚོ་གང་ཐུབ་ཐུབ་ཅིག་འདི་བྱེད་ཀྱི་ཡིན། ཨ་ནི་དེ་ནང་བཞིན་ད་ལྟ་བརྙན་འཕྲིན་ཚན་པའི་གི་བརྒྱུད་ནས་ད་ལྟ་བོད་ཀྱི་ད་གནའ་རབས་ཀྱི་ད་ལྟ་སྒྱུ་རྩལ་དེ་ནང་བཞིན་ད་ལྟ་རྡོ་བཟོ་དང་ལྕགས་བཟོ་དང་ཨེ་འདྲ་ལ་ཡང་བཅར་འདྲི་ཞུ་ཡས་དང་ཨེ་འདྲ་ཅིག་གསུངས་གནང་སོང་། ད་ང་ཚོ་ད་ལྟ་ ད་ངེད་ཀྱིས་རེ་རེ་བྱས་ད་ངས་ལྟ་ཡ་བྱུང་མ་སོང་། ཡིན་པ་ཡིན་ན་ང་ཚོ་ད་ལྟ་འདི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་Living Culture གི་documentary དེ་འདྲ་ཅིག་ཡོད་པ་རེད། ད་འདི་ག་རེ་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་ན་རིག་གཞུང་གསོན་གནས་ཀྱི་ད་གློག་བརྙན་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་གི་ནང་ལ་ཡང་གང་ཐུབ་ཐུབ་ཀྱིས་ད་ང་ཚོ་ད་ཡོད་ད་ལྟ་བཙན་བྱོལ་ནང་གི་ད་གནས་སྟངས་གཅིག་རེད། དེ་ནང་བཞིན་ཨ་ནི་བོད་ནང་གི་ད་ཅིག་སྔོན་མ་གི་རིག་གཞུང་དང་དེ་ཚོ་སྒང་ལ་ཡང་གང་ཐུབ་ཐུབ་ཀྱིས་ང་ཚོ་གི་སྟོན་ཡས་ཀྱི་ཐབས་ཤེས་དང་དེ་ཚོ་ཅིག་བྱས་དང་བྱེད་བཞིན་པ་རེད། ཡིན་པ་ཡིན་ནའི་ད་དེ་ཚོ་སྒང་ལ་མང་རུ་གཏང་དགོས་ཡ་དང་ཨ་ནི་དེ་ཚོ་ཅིག་ཡར་རྒྱས་གཏང་དགོས་ཡ་དེ་ང་ཚོ་གི་འདི་སྒང་ལ་དོ་སྣང་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ལགས་སོ། ངས་ད་གཞན་པ་འདི་ངས་ཞེ་དྲག་འདི་ཏག་ཏག་ཅིག་གོ་ཐུབ་མི་འདུག་ཇ་པན་དང་ཅིག་གསུངས་སོང་། ཨ་ལེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དེ་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནས་སྟངས་ཁ་ཤས་ཅིག་ཞུ་ཡ་ཡོད། གནས་སྟངས་དང་པོ་དེ་མ་ཞུས་སྔོན་ལ་ཡ་ཕྱི་དྲིལ་གྱི་རྒྱུན་གྲོན་རེད། དམིགས་བསལ་སྤྱི་ཡོངས་ཀྱི་ཐོག་ནས་ད་ད་ལྟ་བར་དུ་ཟླ་བ་6་གི་གནས་སྟངས་ནང་ལོགས་ལ་ཡ་ཕྱི་དྲིལ་གྱི་འགོ་ལས་ཡོངས་ཀྱི་ལས་དོན་ལ་ཡ་བསྔགས་བརྗོད་ཞུ་ཡ་གཅིག་དང་བློ་ཕམ་ཞུ་ཡ་ཁག་གཉིས་ཡོད། གནད་དོན་དང་པོ་དེ་རྣམ་པ་ཚོ་ད་ལྟ་དང་པོ་དེ་ད་ཕྱི་དྲིལ་བཀའ་བློན་གྱི་བཀའ་བློན་ནང་ལོགས་ལ་ཡ་ད་ལོ་ཕྱི་ཁ་ལ་ཡ་བཀའ་བློན་ཙམ་མ་ཚད་དྲུང་ཆེ་དྲུང་འཕར་ཚད་ཅིག་དེ་ཆགས་ཐུབ་མ་སོང་། རྡ་རམ་ས་ཁོར་ཡུག་དེ་ལ་ཡ་མགོ་འཐོམས་ནས་ལྷག་སོང་ཟེར་ཡ་དེ་རེད། དེ་བྱས་དུས་ད་ལོ་གནས་སྟངས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དགྲ་བོ་རྒྱ་དམར་གཞུང་གིས་གཞིས་བཞུགས་བོད་མི་ཚོ་ལ་ཉི་མ་ནས་ཉི་མ་གདུག་རྩུབ་གཏོང་ཡ་དང་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས། ལྷག་པར་དུ་ཡང་ང་རང་ཚོ་ལ་ཡ་བཀའ་དྲིན་ཆེ་བའི་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་ཡང་སྲིད་སྐུ་ཕྲེང་11་པ་རྒྱ་ཡི་བཙོན་འོག་ལ་བཅུག་ནས་ལོ་30་ཧྲིལ་པོ་ཏག་ཏག་འཁོར་གྱི་ཡོད་རེད། སྐབས་དེ་དུས་ལ་ཡང་ང་རང་ཚོའི་ཕྱི་དྲིལ་འདྲ་པོ་བྱས་པ་ནི་ལོ་གཅིག་དེ་རྡ་རམ་ས་ལའི་མཛད་སྒོ་ལ་མགོ་འཁོར་ནས་བསྡད་བསྡད་ཡོད་ཟེར་དུས། གཞིས་བཞུགས་བོད་པ་ཚོ་གི་མཐོང་སྣང་ལ་ག་རེ་ཡོང་གི་རེད། ང་ཚོ་བོད་མི་སྒྲིག་འཛུགས་བཙུགས་པའི་དགོས་དོན་དེ་ག་རེ་ཆགས་ཀྱི་རེད། ངས་ཁ་སང་ནས་ཏོག་ཙམ་ཞུས་པ་ཡིན། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དུས་དྲན་དང་མཛད་སྒོ་ཚུགས་ཡ་དེ་འཚང་ཁ་དང་དེ་མ་གཏོགས་གཞིས་བཞུགས་བོད་མི་གི་ཆེད་དུ་རྒྱལ་སྤྱི་གི་ཐོག་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་ད་ལྟ་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ན་བསམ་བློ་བཏང་མཁན་ཉུང་ཤས་རེད་འདུག་ད་ཟེར་ཏེ་ཕལ་ཆེར་ད་ལྟ་ངས་རྟོག་བཟོ་མ་ཡིན་པ་ཕྱི་དྲིལ་བཀའ་བློན་མཆོག་གི་བཀའ་ལན་ནང་ལོགས་ལ་ཡ་གང་ལ་གང་འཚམ་ཅིག་ཁ་གྲག་སོང་དྲན་གྱི་འདུག་གང་ཡིན་ཞེ་ན། སྐུ་ངོ་བཀའ་བློན་རེད། སྐུ་ངོ་དྲུང་ཆེ་རེད། འོ་གནས་རིགས་དྲུང་འཕར་ཡ་བྱས་དེ་ཡ་ཅག་གོ་སྐབས་རག་མ་སོང་། ཕྱི་ཟླ་11་ལ་བཅུག་འགྲོ་ཡ་བྱས་ནས་དེ་ཡ་རྡ་རམ་ས་གི་ཚོགས་འདུ་གི་ལྷག་སོང་ཟེར་དུས། དེ་བློ་ཕམ་ཡོང་བསྡད་ཡ་ཅིག་རེད་བ། འོ་དེ་བློ་ཕམ་གྱི་གནས་སྟངས་གཅིག་དེ་དེ་རེད། བསྔགས་བརྗོད་ཞུ་གི་ཡིན་ཟེར་དགོས་ཡ་དེ་ཐུགས་རྗེ་ཆེ་ཞུ་ཡ་དེ་རྩ་བའི་ལྷན་ཁང་མང་པོ་ཅིག་ཡོད་རེད་དེ། ད་ལྟ་ཆ་ལ་ཡ་ད་ལྟ་ང་ཚོ་ཚོགས་དུས་མཐའ་མ་ལ་ཆགས་དུས་ཕྱི་དྲིལ་ལས་ཁང་དེ་ལ་ཡ་ཕྱི་ཡུལ་གྲུ་ཁག་ལ་འགྲོ་བ་ཡིན་པ་ཡིན་ནའི་རེད། དགོན་སྡེ་གྲྭ་ཚང་ཁག་ལ་འགྲོ་བ་ཡིན་ན་བསྔགས་བརྗོད་དཔེ་མང་པོ་གནང་གི་འདུག་དཔེར་ན་ཕྱི་དྲིལ་བཀའ་བློན་འདྲ་པོ་ཅིག་ལ་ཡིན་པ་ཡིན་ན་ཡང་བཀའ་བློན་བྱེད་པའི་སྐབས་ལ་ཡ་བཀའ་མོལ་ག་རེ་གསུངས་པ་ཡིན་ནའི་སྤྱི་ཚོགས་ལ་འཁྲུག་ཆ་མ་འགྲོ་ཡ་བག་ལེན་བརྟན་སྲུང་དགོངས་པ་བཞེས་མཁན་ཅིག་རེད་ཤག་དཔེ་ཡག་པོ་འདུག་ཟེར་བསྔགས་བརྗོད་གནང་མཁན་འདུག་དེ་དང་འབྲེལ་ནས་ཕྱི་དྲིལ་གྱི་ལས་དོན་ལ་ཡ་གནང་གི་འདུག་དེ་བྱས་དུས་ཕྱི་དྲིལ་ལས་ཁང་གི་ལས་དོན་སྤྱི་ཡོངས་ལ་བསྔགས་བརྗོད་གནང་དུས་བཀའ་བློན་གཅིག་གི་འཇོན་ཐང་དང་ནུས་པ་མ་རེད་པ། རྒྱུ་རྐྱེན་རྟེན་འབྲེལ་ཚུགས་པ་ཡིན་སོང་ཙང་འགོ་ལས་ཡོངས་ཀྱི་ནུས་པ་ཐོན་པ་ཡིན་སོང་ཙང་ངས་དེ་ལ་ཡང་བསྔགས་བརྗོད་དང་། ཕྱི་ལ་བསྡད་མཁན་ཚོ་གིས་སྐྱ་སེར་གཡོ་བ་མེད་པའི་བསྔགས་བརྗོད་དེ་ངོ་ཚབ་ཞུ་བའི་ཐོག་ནས་རྣམ་པ་ཚོ་གང་ག་ལ་ཡང་ཐུགས་རྗེ་ཆེ། མ་འོངས་པ་ལ་ཡང་མུ་མཐུད་ནས་འདི་བྱེད་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། བློ་ཕམ་གཅིག་དེ་ཕྱི་དྲིལ་རྐྱང་པ་ལ་བློ་ཕམ་མ་རེད། དཔེར་ན་ད་ལོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ཡི་བཙོན་འོག་ལ་བཅུག་ནས་ལོ་30་ཧྲིལ་པོ་འཁོར་གྱི་ཡོད། དེ་དང་འབྲེལ་བའི་ཐོག་ནས་སོ་སོའི་སྒེར་གྱི་ངོས་ནས་ཨ་རི་དང་ཁེ་ན་ཌ་ལ་ཡ་ཧ་ད་གཉིས་གཉིས་ཀྱི་ཞུ་གཏུག་ལས་འགུལ་ཅིག་འགྲོ་བ་ཡིན། སྐབས་དེ་དུས་ཕྱི་དྲིལ་གྱི་ངོས་ནས་སྐུ་ལ་ཞུ་བའི་བོད་ཀྱི་བྱིས་པ་ཟེར་དེ་དབྱིན་ཡིག་ཐོག་ཡ་དེ་མཐུན་རྐྱེན་བཞག་སོང་། ཐུགས་རྗེ་ཆེ། གལ་སྲིད་ཁུ་ཁུ་ཁུ་རུ་གནང་། ཨ་ནི་དེ་གི་ཐོག་ལ་རྒྱབ་སྐྱོར་ག་རེ་གནང་དགོས་ཀྱི་འདུག་ན་གནང་གི་ཡིན་གསུངས། དེ་ཚོ་ཡི་རང་བསྔགས་བརྗོད་ཞུ་གི་ཡོད། ད་ཡིན་པ་ཡིན་ནའི་སྐབས་དེ་དུས་བློ་ཕམ་ཆེ་ཤོས་དེ་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་པཎ་ཆེན་སྐུ་ཕྲེང་10་པ་མཆོག་རྒྱ་ཡི་བཙོན་འོག་ལ་ཡ་ལོ་9་ཙམ་བསྡད་ཡ་དང་། ལྷག་པར་དུ་བོད་མི་རིགས་ཀྱི་བདེ་སྡུག་དང་འབྲེལ་བའི་ཐོག་ནས་ཡིག་འབྲུ་70000་གི་སྙན་ཞུ་དེ་སྐད་གྲགས་ཆེན་པོ་རེད་ཟེར་ནས་མ་ཎི་བགྲང་བ་ནང་བཞིན་བཅོས་འདུག་གི་ཡོད་རེད་དེ། ད་ལོ་དེ་འདྲའི་གི་རྒྱལ་སྤྱི་གི་ཁོར་ཡུག་དང་ཕྱིའི་ཡུལ་གྲུ་ཁག་ལ་ཞུ་གཏུག་འགྲོ་བའི་སྐབས་ལ་དབྱིན་ཡིག་ཏུ་ཡོད་པ་དེ་ཅིག་ཕུལ་ཐུབ་རོགས་བྱས་ནའང་བསམ་ནས། འོ་ཕྱི་འབྲེལ་དང་དེ་འདྲའི་ཞུ་བའི་སྐབས་ལ་དབྱིན་ཡིག་ཏུ་བསྒྱུར་ཡ་བསྡད་དེ་ཡོད་མ་རེད་གསུང་གི་འདུག་བསྡད་དེ་ཡོད་མ་རེད་གསུང་བ་དེ་གང་ལ་ཨ་ཁ་ད་ང་ཚོ་མི་ལོ་60འི་རིང་ལ་བཙན་བྱོལ་གྱི་འཐབ་རྩོད་དེ་དོན་དམ་པ་གཞིས་བཞུགས་བོད་མི་གི་ཆེད་དུ་ཁ་ཡོད་ལག་ཡོད་ཅིག་ག་འདྲས་ཡིན་ན་བསམ་པའི་དངོས་གནས་བློ་ཕམ་བྱུང་སོང་། གང་ཡིན་ཅེ་ན་ང་ཚོ་དགྲ་བོ་རྒྱ་དམར་བོད་ལ་སླེབས་ནས་དངོས་གནས་གཞིས་བཞུགས་བོད་མི་གི་དཀའ་སྡུག་ཐེངས་དང་པོ་ལེན་མཁན་དེ་ཕལ་ཆེར་འགོ་ཁྲིད་10པ་ཆུ་རེད། ཡིག་འབྲུ་7000གི་སྙན་ཞུའི་ནང་ལོགས་ལ་ཡ། རྒྱ་ཡི་དཔོན་རིགས་ཚོ་གིས་བོད་ལ་གདུག་རྩུབ་ག་འདྲས་བཏང་ཡོད་མེད། དགོན་སྡེ་གཏོར་བཤིག་ག་འདྲས་བཏང་ཡོད་མེད། ག་འདྲས་ཀྱི་ཚུལ་ཚུལ་ཤོད་ཡོད་མེད་ཀྱི་ཐོག་ནས། ད་དེ་འདྲའི་ཅིག་གཞིས་བཞུགས་བོད་ལ་བཞུགས་ཡོད་པ། དེ་འདྲའི་གི་བླ་མ་ཅིག་གིས་དེ་རྒྱལ་སྤྱིའི་ཐོག་ལ་དཔང་རྟགས་དེ་བསྟན་དགོས་ཀྱི་ཡོད་རེད་མ་གཏོགས། ད་དེ་སྐོར་ལ་དོ་སྣང་གནང་མཁན་ཡོད་མི་འདུག་བ། དེ་བྱེད་དུས་ང་ཚོ་ཁ་ཡོད་ལག་ཡོད་ཀྱི་ངོས་ནས་འཐབ་རྩོད་དེ་བྱེད་མི་འདུག་བ་བསམ་པ་འདྲ་ཅིག་དེ་གཞན་དག་གང་ག་འཚང་ཁ་འདྲ་ཅིག་ཡ་ཕི་ས་ར་གཞུང་དང་གཞུང་འབྲེལ་མ་ཡིན་པ་ཅིག་གིས་དེ་གནང་གི་འདུག་བ། དེ་བྱེད་དུས་ང་ཚོ་ཁ་ཡོད་ལག་ཡོད་རེད་མི་འདུག་བ་བསམ་པ་འདྲ་བོ་ཅིག་དེ་དྲན་སོང་། དེ་བྱེད་དུས་གང་ལ་དུས་ཚོད་ད་རིང་གི་ཕྱི་འབྲེལ་ཙམ་མ་ཡིན་པ་ང་ཚོ་མི་ལོ་60འི་རིང་གི་འཐུས་ཤོར་རེད། ཁ་ཡོད་ལག་ཡོད་ཀྱི་དེ་རེད་ད། ང་རང་ཚོ་གི་སྲིད་བྱུས་ཉམས་ཞིབ་ཁང་ཡིན་པ་ཡིན་ན་རེད། ཕྱི་འབྲེལ་ཡིན་པ་ཡིན་ན་རེད། ད་རིང་ཕྱི་འབྲེལ་གྱི་འདི་ལ་དེ་སྔ་ཙམ་ཅིག་ཕར་ཚུར་བྱེད་ཀྱི་འདུག་བ། དེ་ཚོ་གང་ག་བཙན་བྱོལ་གྱི་དགོས་མཁོ་རང་ལ་བརྟེན་ནས་བྱེད་ཀྱི་འདུག་མ་གཏོགས་དངོས་གནས་དྲང་གནས་བོད་ནང་ལོགས་ལ་ཡ་མི་ལོ་མང་པོ་ཞིག་གི་པཎ་ཆེན་རིན་པོ་ཆེ་རེད། དེ་མ་ཡིན་པའི་མང་པོ་ཡོད། ཁོང་རྣམ་པ་ཚོས་དཀའ་སྡུག་ལེན་པའི་དེ་དུས་ཚོད་དྲངས་ཏེ་དངོས་གནས་དྲང་གནས་དཔའ་ཐུལ་ཅིག་བྱེད་དགོས་བསམ་པའི་ཀུན་སློང་ལ་ཡང་མ་འཁོར་ཡ་དེ་ད་ལྟ་བར་དུ་འཐུས་ཤོར་ཆེན་པོ་ཅིག་རེད་བསམ་པའི་གི་གནས་སྟངས་ཅིག་ཡོང་གི་འདུག་འོ་དེ་ཚོའི་སྐོར་ལ་ཡ་ད་རིང་གི་འཐུས་ཤོར་ལ་མ་ཡིན་པ་སྤྱི་ཡོངས་ཀྱི་འཐུས་ཤོར་ལ་ཡིན་དུས་ད་ལྟ་འོ་ཕྱི་འབྲེལ་གྱི་བཀའ་བློན་རེད། དྲུང་ཆེ་རྣམ་པ་ཚོ་གིས་མ་འོངས་པ་ལ་ཡ་དེ་ཚོའི་སྐོར་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་དེ། མཐའ་མ་དེ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་བརྩམས་པའི་ཡིག་འབྲུ་7000གི་སྙན་ཞུ་དེ། སོ་སོ་རང་ཉིད་ད་ལྟ་ཡང་པཎ་ཆེན་སྐུ་ཕྲེང་11པ་དང་འབྲེལ་བའི་ཐོག་ནས་ཞུ་གཏུག་གི་ལས་རིམ་ཁག་ཅིག་བསྒྲིགས་ཡོད་ཤེས་ལ་ཡ། དེ་དུས་ཕུལ་ཐུབ་ཡག་གི་ཆེད་དུ་བསྡད་དེ་དབྱིན་ཡིག་ལ་ཚད་བསྒྱུར་ཡག་གི་ལས་གཞི་ཅིག་བརྩམས་བཞིན་པ་ཡིན། སྐབས་དེ་དུས་ལ་ཡ་རྒྱལ་ཞེན་ཡོད་མཁན་ཚོ་གང་ག་གིས་དེའི་ཐོག་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཟེར་གང་མགྱོགས་བསྡད་དེ་ཡ་ཐོན་ཐུབ་ཡག་གི་འབད་བརྩོན་ཞུ་དང་ཞུ་བཞིན་པ་ཡིན། དེ་ཚོའི་སྐོར་ལ་ཡ་རྒྱབ་སྐྱོར་དང་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་དངུལ་རྩིས་དང་འབྲེལ་བའི་ཐོག་ནས་བསམ་འཆར་ཅི་ནུས་ཅིག་ཕུལ་ཡ་ཡོད། དེ་ནས་ཕྱི་དྲིལ་ལས་ཁུངས་དེ་རེད་ད། ཕྱི་དྲིལ་ལས་ཁུངས་དེ་ལིམ་པོ་ཆེན་པོ་ཞེ་དྲག་རེད། ལྷན་ཁང་ལས་ཁུངས་འདྲ་བོ་ཆེ་ཁག་གཉིས་ཅིག་དེ་ནས་ཡིན་དུས་ཙམ་པ་ལ་ལིམ་པོ་ཡང་ཆེན་པོ་རེད། སྡེ་ཚན་མང་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་མང་པོ་ཞེ་པོ་ཅིག་ཞུ་དགོས་ན་ཡང་ཁག་པོ་འདུག་སྟེ། ད་དོན་དག་བདུན་ཅིག་ཞུས་པ་ཡིན་ན། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ད་ང་ཚོ་རྒྱུན་གཏན་ནས་མིག་སྔར་ཁ་མཐོང་བསྡད་པ་དེ་ཕྱི་དྲིལ་གྱི་ད་ལྟ་དྲ་རྒྱ་དེ་ཚོ་ཡག་པོ་ཞེ་དྲག་ཅིག་ཡོད་རེད། བོད་མི་སྒྲིག་འཛུགས་ཟེར་མཁན་ང་ཚོ་དྲ་རྒྱ་བོད་ཡིག་ཐོག་དྲ་རྒྱ་དེ་དཔེ་མི་སྲིད་ཡག་པོ་ཞིག་འདུག་ཁམས་གཙང་མ་བྱས་དེ་ནང་ལོགས་ཡིག་ཆ་རྙིང་པ་འདི་ཚོ་དཔེ་མི་སྲིད་ཡག་པོ་ཅིག་ན་བཞག་འདུག་འདི་ཡིན་དུས་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་ཟེར། ད་འདི་མུ་མཐུད་ནས་འདི་བདག་པོ་དེ་རྒྱབ་བྱས་ནས་འདི་ཚོ་དོ་ཕོག་མ་འགྲོ་ཡ་ཅིག་གནང་རོགས་བྱོས། དེ་ནས་འདི་ད་དྲ་རྒྱ་འདི་ཚོ་ནང་ང་ཚོ་འདི་ལ་ལྟ་བསྡད་དུས་ཙམ་པ་ལ་ཡིག་ཆ་རྙིང་པ་2000ཚུན་ཆོད་ཙམ་གྱི་བར་དུ་ཤེས་བྱ་གི་ཚགས་པར་འདི་ཚོ་PDF་བྱས་ནས་འདི་ནང་འདུག་ཡིན་ནའང་འདི་སི་ཀེན་བྱེད་སྟངས་ཡིན་ན་ག་རེ་ཡིན་ན་འདི་ཁ་ཤས་ཁ་ཤས་པར་རུ་ཡི་གེ་ཆད་བཞག་དེ་ཤོག་ལྷེ་གཅིག་གཉིས་མེད་འཇོག་འདྲ་བོ་འདི་འདྲ་ཐོན་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཨ་ནི་ལས་ཀ་ཆེ་ཆུང་ག་རེ་བྱས་པ་ཡིན་ན་ངེས་པར་དུ་ཚགས་ཚུད་པོ་ཅིག་གནང་རོགས་བྱོས་ད། འདི་ང་ཚོ་གང་ཡོད་པ་དེ་ཕན་ཐོགས་ཡོད་པ་ཅིག་དང་བེད་སྤྱོད་ཡོད་པ་ཅིག་ཚགས་ཚུད་པོ་ཡག་པོ་ཅིག་བྱུང་ཐུབ་པ་ཡིན་ན་ཡག་པོ་འདུག་འདི་སྤྱི་བཏང་ནས་རྩ་བའི་གི་དྲ་རྒྱ་འདི་ཚོ་དང་ཡིག་ཆ་འདི་ཚོ་བདག་ན་ཡག་པོ་བྱས་བཞིན་འདུག་དེ་ལས་ཀྱང་ཨ་ནི་ཚགས་ཚུད་བཏང་བྱས་འདི་ནང་ལོགས་ཡིག་ཆ་འདི་ཚོ་སི་ཀེན་བྱེད་དགོས་ན་རེད། PDF་བླུག་དགོས་ན་ག་རེ་བྱས་ན་ཆད་ལྷག་མེད་པ་བྱས་ན་ཆ་ཚང་པ་ཆ་ཚང་ཅིག་ཡོད་པ་ཡིན་ན་ཡག་པོ་འདུག་ཟེར་འདི་གནས་སྟངས་ཅིག་ཞུ་ཡ་ཡིན། ཨ་ནི་གཞན་པ་འདི་ལ་ད་ཕྱི་དྲིལ་ལས་ཁུངས་འོག་ལ་གསར་འགྱུར་ཤེས་ཡག་གི་འདི་ཡོད་རེད། གནས་འཕྲིན་ཚན་པ་ཡོད་རེད། དེ་ནས་ཕབ་སྒྱུར་འདི་འདྲ་འདུག་ད་མང་པོ་ཞེ་པོ་ཅིག་འདུག་འདི་ཡོང་དུས་ཙམ་པ་ལ་ཕྱི་དྲིལ་ལས་ཁུངས་ཀྱི་ལས་འཆར་དེ་གི་ནང་ལ་ད་ལྟ་ད་ཧོབ་ཏུ་ང་ཚོས་ལྟ་ཡོང་དུས་ཞེ་པོ་ཅིག་དེ་ག་མཐོང་མ་སོང་སྟེ། AI་གི་ད་ལས་འཆར་འདྲ་བོ་འདི་འདྲ་གས་ཡོད་མ་རེད་པས། བཅོས་མའི་རིག་ནུས་ཡིན་ན་ཅིག་ལབ་འདུག་འདི་གི་ལས་འཆར་འདྲ་བོ་དང་འདི་འདྲ་གས་ཡོད་མ་རེད་པས། ཨ་ནི་ད་ཁ་སང་ང་ཚོ་མང་པོ་ཞེ་པོ་ཅིག་བཤད་སོང་སྟེ། དངོས་གནས་ཀྱི་ལས་འཆར་དགོས་ཡ་དེ་ཕྱི་དྲིལ་ལས་ཁུངས་འོག་ལ་AI་གི་ཅིག་ལས་ཀ་འདྲ་བོ་དང་ཅིག་བྱས་པ་ཡིན་ན་གང་གང་ས་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་སྟེ། ད་ལྟ་འདི་ནང་གང་ཡང་མི་འདུག་ཕྱི་དྲིལ་ལས་ཁུངས་ཀྱི་དངུལ་རྩིས་ཆེན་པོ་བྱེད་སྟངས་དང་བྱེད་སྟངས་དེ་སྔོན་མ་ནང་བཞིན་བྱས་ན་རང་འཇགས་འདྲ་བོ་ཅིག་འགྲོ་འདི་བྱ་མ་གཏོགས་AI་དང་འདི་ཚོའི་ཐོག་ལ་གང་ཡང་མི་འདུག་ཟེར། འདི་ཡིན་དུས་འདི་གི་ཐོག་ལ་གོམ་པ་སྤོ་ཡ་དང་འདི་འདྲ་གི་དམིགས་བསལ་གྱི་ལས་འཆར་འདྲ་བོ་འདི་འདྲ་གི་ཡོད་རེད་པས་ཟེར་ནས་འོ་འདི་དྲི་བ་ཅིག་ཞུ་ཡ་ཡིན། ཨ་ནི་དྲི་བ་གཞན་པ་དེ་ལ་ད་ཕྱི་དྲིལ་ལས་ཁུངས་འོག་ལ་གློག་བརྙན་འདི་འདྲ་བཟོ་སྐྲུན་བྱེད་ཡ་དང་དེ་ནི་གློག་བརྙན་བོགས་གཏོང་བྱེད་ཡ་གི་འདི་འདྲ་ལས་གཞི་འདི་འདྲ་འདུག་འདི་དངུལ་འབོར་འདི་ཚོ་གང་ལ་གང་འཚམ་འདི་རྩིས་འགོ་དེར་ལྟ་དུས་འདུག་འདི་ཡིན་དུས་འདི་ད་ལྟ་བར་དུ་ཅིག་ད་དངུལ་འདི་ཚོ་སྤྲད་ནས་བྱ་གློག་བརྙན་དུ་མཐོང་ཡ་ད་ང་ཚོ་མ་ལྟ་ཡིན་ན་མ་ཤེས་མ་གཏོགས་མཐོང་ཡ་དེ་ཡང་ཉུང་ཉུང་འདྲ་བོ་ཅིག་རེད། མཐོང་པ་འདི་ཚོ་ཡིན་ན་ཡང་དེ་ང་རང་ཚོ་གི་ཚང་པ་དང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དང་ལྷག་པར་དུ་ང་ཚོ་ཆབ་སྲིད་པའི་གི་དུ་མ་འཐབ་རྩོད་ཀྱི་སྤྱི་ཚོགས་འདི་གི་ལ་ཚང་པ་ཅིག་དང་ལུང་པ་ཤོར་ཚར་ཡོད་རང་དབང་ཤོར་ཚར་ཡོད་ལུང་པ་ཅིག་མི་ཅིག་གི་སྤྱི་ཚོགས་ཚང་པའི་གི་གློག་བརྙན་ར་འདོད་པ་ཁེངས་པ་འདི་འདྲ་གི་མཐོང་མ་སོང་། འདི་ཡིན་དུས་མ་འོངས་པ་འདི་ཚོ་ཅིག་བཟོ་གི་ཡོད་པ་ཡིན་ན། ང་རང་ཚོ་བོད་ཟེར་མཁན་བོད་གངས་ཅན་ལྗོངས་ཟེར་མཁན་ཧ་ལས་པ་གི་ཨ་ནི་ཅིག་ཆགས་ས་ཡུལ་གྲུ་ཁོར་ཡུག་འཚོ་བ་ཡུལ་གོམས་གཤིས་ལུགས་ད་ཡུལ་སྲོལ་གོམས་གཤིས་ཚང་མ་དེ་ཧ་ལས་པ་གི་མ་འདྲ་བ་ཐུན་མོང་མ་ཡིན་པ་ཆེ་ཆུང་ཞེ་པོ་ཅིག་ཡོད་རེད། འདི་གི་ནང་ལོགས་ལ་དངོས་གནས་འབུར་དུ་ཐོན་པ་དེ་ད་བཟོ་ཞིང་འབྲོག་གསུམ་དཔེར་ན་འབྲོག་པ་གི་འཚོ་བ་འདྲ་བོ་ཅིག་བྱེད་སྟངས་དེ་ཧ་ལས་པ་ང་ཚོ་འདི་ར་མང་པོ་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་འབྲོག་པ་གི་འཚོ་ལས་འདྲ་བོ་འདི་ཚོ་གི་སྐོར་ལ་གློག་བརྙན་བཟོ་ཡ་དང་ཞིང་པའི་གི་འཚོ་ལས་འདི་ཚོ་གི་སྐོར་གློག་བརྙན་བཟོ་ཡ་དང་། ད་ནང་བཞིན་ཚོང་གི་ཐོག་ལ་ཡིན་ན་ཡང་ང་རང་ཚོ་བོད་པ་སྤྱི་ཚོགས་ཀྱི་ཐོག་ལ་ཡ་ཨ་ནི་ཚོང་གི་ལས་ཀ་བྱེད། དེ་ནི་ཁེ་ཕན་འདིའི་ཐོག་ནས་བོད་པའི་སྤྱི་ཚོགས་ལ་གང་ལ་གང་འཚམ་ཞབས་ཕྱི་ཞུ་གནང་མཁན་ཁྲ་ལ་ཕྲན་བུ་ཕན་ཐོགས་མཁན་གྱི་འདི་འདྲ་ཚོང་པ་འདི་འདྲ་ཡང་འདུག་འདི་ཚོ་གི་ཅིག་གི་ལོ་རྒྱུས་ཐོག་ལ་ཡིན་ན་ཡང་གློག་བརྙན་བཟོ་ཡ་འདི་འདྲ་བོ་སྐད་ཡོད་མ་རེད་པས། དེ་ཅིག་ཡིན་གཅིག་གི་ད་ག་ཟེར་བ་རེད། འདི་འདྲ་ཙག་གི་མིག་གི་འདྲ་བོ་ཅིག་བཟོ་དགོས་རེད་པས། ད་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གདན་ས་འདི་ཚོ་རིམ་པ་བྱས་ནས་ཕྱག་བརྒྱབ་ཕྱག་བཏབ་བྱས་ནས་རིམ་པ་བྱས་ནས་དར་རྒྱས་བྱུང་ཡག་གི་གནས་སྟངས་འདི་འདྲ་ཡང་ཡོད་རེད། འདི་ཚོ་གི་ཐོག་ལ་གློག་བརྙན་རེ་བ་གས་བཟོ་ཡ་ཡོད་མ་རེད་པས། ད་ངས་ད་ལྟ་བར་དུ་མཐོང་པ་དེ་སྦག་ས་ཆོས་སྒར་སྐོར་ལ་ཅིག་མཐོང་སོང་། དེ་དངོས་གནས་དྲི་བ་དྲིས་ལན་བྱེད་བཞག་རྒྱུ་ཅིག་འདུག་འདི་དངོས་གནས་ཧ་ལས་པ་ཡག་པོ་འདུག་ད་འདི་ནང་བཞིན་གྱི་གདན་ས་རེ་རེ་བཞིན་བྱས་ནས་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་གི་འདི་འདྲ་གི་ཐོག་ལ་ཡ། གློག་བརྙན་རེ་བཟོ་བ་ཡིན་ན་ཏན་ཏན་ཕན་ཐོགས་པ་དེ་ཡག་པོ་ཡོང་ས་རེད། ད་ང་རང་ཚོ་ད་ཤེས་ན་མ་ཤེས་ན་མ་འོངས་པ་གི་ལྟ་ས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལོ་རྒྱུས་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། ཡིག་ཆ་ཡིན་ན་རེད། གློག་བརྙན་ཡིན་ན་འདི་ཚང་མ་འདི་ཁ་གསལ་པོ་ཁུངས་བཙན་པོ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་འདི་ཚོ་གི་ཐོག་ལ་ལས་གཞི་སྤེལ་ཡ་དང་འདི་འདྲ་གི་ཐོག་ལ་ཡ་ཚགས་ཚུད་གཏོང་ཡ་འདྲ་བོ་གི་འདུག་ཨེ་ཟེར་ནས་འོ་འདི་ཅིག་དྲི་བ་ཞུ་ཡ་ཡིན། དེ་ནས་ད་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་དོན་དང་འདི་ཚོ་གི་ཐོག་ལ་འཆར་གཞི་མང་པོ་འདུག་གསར་འགོད་པ་ག་ལ་བྱས་ནས་ཨ་ནི་ང་རང་ཚོ་ཆོལ་ཁ་གསུམ་སྐད་ཡིག་ཐོག་ལ་བཤད་ཡ་དང་འདི་འདྲ་མང་པོ་འདུག་ཡིན་ན་ད་འདི་ཚོ་ཚང་མ་དེ་གཅིག་འདི་ང་ཚོ་གྲོས་ཚོགས་ནང་ལ་ཅིག་ལབ། ཨ་ནི་འདི་གི་ཕ་གི་ལས་ཀ་བྱེད་མཁན་འདི་ཚོ་ཡང་འུར་འདྲ་ཅིག་ཕོག་བྱས་ནས་འདི་གི་ཡང་ཅིག་ད་ཁོ་ཚོ་ལབ་སོང་ཟེར་ཡ་དེ་ལ་ཡང་ཁ་བཀག་ཡ་གི་དོན་དག་འདྲ་བོ་བྱས་བྱས་ནས་ཡང་ཅིག་ང་ཚོ་བཟོ་བྱ་ཡ་དེ་ཟེར་ས་གཅིག་པོ་མ་ཡིན་པ་འདི་ཚོ་ཚང་མ་དེ་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་ཕན་ཐོགས་པ། ཁ་ཡོད་ལག་ཡོད་ང་རང་ཚོ་མི་རིགས་ལ་ཕན་པ། འཐབ་རྩོད་ལ་ཕན་པ། སྤྱི་ཚོགས་ལ་ཕན་པ། ཨ་ནི་ཅིག་འགྲོ་སོང་ཅིག་བཏང་པ་ཡིན་ན་འདི་གཏོང་གོ་ཆོད་པ་བྱས་བྱས་ནས་ཕར་ཕྱོགས་དེ་ཚོ་ཁ་བཀག་ཡ་དང་ཁྲལ་བཟོ་ཡ་གི་གཅིག་པུ་མ་ཡིན་པ་སྤུས་ཀ་ཡོད་པ་ཚད་དང་ལྡན་པ་ཚུལ་དང་མཐུན་པ་ལུགས་དང་མཐུན་པ་ཅིག་ངེས་པར་དུ་བཟོ་རོགས་བྱོས་ཟེར་བ་དེ་ཞུ་ཡ་ཡིན། ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ཉི་ཧོང་སྐོར་གསུང་ཡ་དེ་ཉི་ཧོང་ལ་བོད་མི་དེ་འདྲ་འགྲོ་ཐུབ་ཡ་གི་གནས་བབ་འདུག་གས། དཔེར་ན་ཨོ་སི་ཀྲོ་ལི་ཡ་དེ་འདྲའི་གནས་བབ་འགྲོ་གི་རེད་འགྲོ་གི་འདུག་བ། དེ་དྲི་བ་དེ་དེ་རེད་སོང་བསམ་སོང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་དངོས་ཀྱི་བཅར་འདྲི་དང་འབྲེལ་བའི་ཐོག་ནས་ད་ལྟ་འདི་གཅིག་གསུངས་གནང་ཤག་བོད་ཀྱི་བརྙན་འཕྲིན་གྱི་གསོན་གནས་རིག་གཞུང་གི་ལས་གཞིའི་ཁོངས་ད་བར་བོད་ཀྱི་སྒྱུ་རྩལ་ཤིང་བཟོ་དང་ལྷ་བྲིས་རྡོ་བརྐོས་ཐང་ག་དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཁང་བཟོའི་སྒྱུ་རྩལ་དང་འབྲེལ་བའི་བཅར་འདྲི་དང་པར་ལེན་བྱས་ཏེ་བོད་ཀྱི་སྒྱུ་རྩལ་རིག་གཞུང་དེ་དག་སྐོར་གློག་བརྙན་མང་དག་ཞིག་བཟོས་དང་བཟོ་བཞིན་པ་ཡིན་ས། ད་བར་གློག་བརྙན་བརྙན་གྲངས་20ལྷག་བཟོ་སྐྲུན་གྱིས་དྲ་ཐོག་ཏུ་འགྲེམས་སྤེལ་ཞུས་ཡོད་ཅེས་འདི་གསུངས་ཤག་འདི་ནང་བཞིན་ད་ལྟ་བོད་དོན་ད་དྲིལ་བསྒྲགས་ཀྱི་ཆེད་དུ་ད་ལྟ་འཕྲེད་དར་བཟོ་ཡས་དང་། འདི་ནང་བཞིན་མང་པོ་ཞིག་ད་ལྟ་ད་ང་ཚོ་ད་ལྟ་འདི་ཡི་ནང་ལ་ཡང་ད་བོད་དོན་དྲིལ་བསྒྲགས་དང་ཁྱབ་བསྒྲགས་ཞུ་རུ་བ། ད་ལྟ་འདི་ནང་ལ་གཅིག་ང་ཚོ་འཆར་འབུལ་བྱས་ཏེ་ད་ད་ལན་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ཀི་ཨོ་སི་དང་ལེཌ་སི་ཀི་རིན་དང་དེ་ཚོ་ད་ལྟ་མེག་གྷན་གྱི་ཁྲོམ་ར་དཀྱིལ་ལ་རེད། འདི་ནང་བཞིན་ང་རང་ཚོ་འདི་གངས་སྐྱིད་རེད། འདི་ནང་བཞིན་ད་ས་ཆ་མི་འགྲོ་མང་པོ་ཅིག་ཕར་ཚུར་འགྲོ་ཡས་ཀྱི་དེ་འདྲས་ཀྱི་ས་ལ་ཡང་ང་ཚོ་གི་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་ཨ་ནི་ཀི་ཨོ་སི་དང་ལེཌ་སི་ཀི་རིན་དང་དེ་ཚོ་ང་ཚོ་ད་ལན་བཟོ་ཡས་ཀྱི་འདི་འཆར་གཞི་ཅིག་འཆར་འབུལ་བྱས་ཡོད་རེད་ཟེར་ནས་འདི་ཞུ་ཡས་ཡིན། དེ་ནང་བཞིན་ད་ལྟ་འགྲེམས་སྟོན་ཁང་གཟིགས་མཁན་ད་ལྟ་ད་རེས་ཀྱི་ཆ་སྙོམས་འདི་མི་གྲངས་འདི་ཆགས་བསྡད་ཤག་3600ཆགས་བསྡད་ཤག་ཨ་ནི་ད་ལྟ་ཆུ་བོ་གསུམ་དེ་ཆེ་ད་འདི་ནང་བཞིན་ད་ལྟ་རིག་གཞུང་འཁྲབ་སྟོན་དང་ཨ་ནི་དེ་ཚོ་གི་ཆེད་དུ་ང་ཚོ་ད་ལན་འདྲ་བོ་བྱས་ན་ད་ལྟ་མུམ་བྷའི་ལ་བོད་ཀྱི་དུས་སྟོན་བྱས་ནས་ང་ཚོ་གོ་སྒྲིག་བྱས་ནས་ཀ་ལ་གོ་ར་ད་ལྟ་འདི་དེ་དཔལ་ལྡན་ཚོགས་གཙོ་མཆོག་ འདི་དེ་སྙན་གྲགས་ཅན་ཅིག་དེ་འདྲ་ངོས་འཛིན་བྱེད་ཀྱི་འདུག་ཀ་ལ་གོ་ར་ཨར་ཊི་སི་ཕེ་སི་ཊི་ཝལ་ལབ་དེ་ལ། ཨ་ནི་དེ་ལ་ཡ་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་མཐུན་འགྱུར་གྱི་འོག་ནས་ད་ཟློས་གར་ཚོགས་པ་དང་དེ་ཚོ་རིག་གཞུང་འཁྲབ་སྟོན་བྱེད་ཡས་ཀྱི་གོ་སྐབས་ཡག་པོ་ཅིག་བྱུང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་ད་ཕྱི་དྲིལ་གྱི་ད་ལྟ་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བསྔགས་བརྗོད་དང་བློ་ཕམ་དེ་ཡོད་པ་དེ་འདྲ་གསུངས་གནང་སོང་། ད་འདི་ནང་ནས་ད་འདི་རེད། ད་བཀའ་མོལ་གནང་སྟངས་ཀྱི་ད་ཁྱད་པར་ཆེ་བ་ད་འདི་ཡིན་དུས་གང་ལ་ད་ངེད་ཀྱི་ཞུ་ཡས་འདི་ད་ལོ་གཅིག་གི་ནང་ལ་ས་ཆ་གསུམ་ལ་ང་འགྲོ་ཡོད་རེད། ཨ་ནི་འདི་འགྲོ་བ་འདི་འགྲོ་ཡིན་ཟེར་ནས་འདི་ཞུས་ཡོད་རེད། ཨ་ནི་གཞན་པ་འདི་ད་རྡ་རམ་ས་ལ་ལ་མཛད་སྒོ་དང་དེ་ཚོ་ལ་མགོ་འཐོམས་ནས་བཞུགས་པ་རེད་ཟེར་ནས་འདི་གསུངས་སོང་། ད་འདི་རྡ་རམ་ས་ལ་ལ་ད་ལན་ང་ཚོ་གི་མཛད་སྒོ་འདི་དམིགས་བསལ་གྱི་ཨ་ནི་ཅིག་དུས་ཚོད་ཅིག་དང་། ད་ལྟ་སྐུ་ཡི་གོ་སྟོན་འདི་ཡིན་དུས་གང་ལ་དེ་ལ་དམིགས་སུ་བཀར་ནས་ད་སྤྱིར་བཏང་ད་ང་ཚོ་བཀའ་ཤག་ཡོད་པ་རེད། དཔལ་ལྡན་བཀའ་ཤག་ཡོད་རེད། དེ་ནང་བཞིན་གོ་སྟོན་ཚོགས་ཆུང་ཡོད་རེད། ཡིན་པ་ཡིན་ན་ཡང་ད་མར་ལས་ཀ་ཅིག་མར་བབས་ཡོང་དུས་གང་ལ་དྲང་པོ་ཞུ་བ་ཡིན་ན་ཕྱི་དྲིལ་ལས་ཁུངས་ལ་དངོས་གནས་ད་ལྟ་ཅིག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་པྲོ་ཊོ་ཀོལ་གྱི་མཐུན་འགྱུར་བྱ་ཡ་ཡིན་ན་ཡང་རེད། ཡིག་ཆ་ཅིག་ང་ཚོ་གི་ཕབ་བསྒྱུར་བྱེད་ཡ་ཡིན་ན་ཡང་རེད། ང་རང་ཚོ་གི་ད་ལྟ་གློག་བརྙན་ཚན་པ་རེད། དེ་ནང་བཞིན་གྱི་གསར་འགྱུར་ཚན་པ། ད་དེ་ནང་བཞིན་ད་ད་ལྟ་དཔེར་ན་སྣར་ཐང་པར་ཁང་འདྲ་བོ་ཅིག་ན་འཕྲེད་དར་བཟོ་ཡ་ད་གང་ཅི་རེད་བ། ད་མང་པོ་ཞེ་པོ་ཅིག་དངོས་གནས་ད་འདི་ད་ང་ཚོ་གི་འདི་ཡང་ཡང་ག་རེ་མང་པོ་ཞུས་པ་ཡིན་ན་ཡང་དེ་ལ་མགོ་འཐོམ་བསྡད་ཤག་ཟེར་ནས་ཞུ་ཡ་ཉེན་ཁ་ཡོད་པ་སོང་ཙང་། དེ་འདྲའི་གི་ཐོག་ནས་ད་ག་ལབ་རེད། ད་དེ་ལ་ཡང་སྐུ་མགྲོན་གལ་གནད་ཅན་དེ་འདྲ་ཕེབས་ཀྱི་ཡོད་རེད། འདི་ཡོང་དུས་ག་ལ་དེ་ལ་ཡང་ཚད་དང་ལྡན་པ་ལུགས་དང་མཐུན་པ་རེད་བ། ང་ཚོ་གི་དེ་འདྲའི་སྣེ་ལེན་ཞུ་ཡ་དང་ཨ་ནི་གོ་སྒྲིག་ཞུ་ཡ། ད་སྤྱིར་བཏང་ངས་ད་ལྟ་འདི་སྔོན་ནས་ཞུས་པ་ནང་བཞིན་དཔལ་ལྡན་བཀའ་ཤག་ཡོད་རེད། དེ་ནང་བཞིན་གོ་སྟོན་ཚོགས་ཆུང་ཡོད་རེད་དེ། ཡིན་པ་ཡིན་ན་དེ་ཚོ་ད་ཅིག་ག་ལབ་རེད། དུས་ཚོད་འདི་མགོ་ནས་སླེབས་ཡ་མེད་པ་ཅིག་གོ་སྟོན་གྱི་ད་ལོ་འདི་དེ་འདྲ་ཡིན་དུས་ག་ལ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་ཡིན་ན་ཡང་ཕྱི་དྲིལ་བཀའ་བློན་རེད་བ། རྡ་རམ་ས་ལ་ལ་བསྡད་ནས་ཨ་ནི་དྲིལ་བསྒྲགས་ཁྱོན་ནས་བྱུང་ཡོད་མ་རེད་པས་ཟེར་ནས་འདི་ཞུས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་དོན་གཅོད་ཁག་13་ཡོད་པ་རེད། ང་ཚོ་རྒྱལ་སྤྱི་གི་ནང་ལ་དོན་གཅོད་རྣམ་པ་ཚོ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་ཐོག་ནས་བཀའ་ཤག་ཡིན་ན་རེད། དགའ་ལྡན་ཕོ་བྲང་ཡིན་ན་རེད། དེ་ལ་ཡང་གདེང་འཇོག་ཡོད་པའི་ཐོག་ནས་བསྐོ་བཞག་གནང་པ་དང་ཕྱག་ལས་གནང་ནས་ད་ལྟ་ཚང་མ་ཕ་གི་ལ་ཕེབས་བསྡད་ཡོད་རེད་བ། ཕྱག་ལས་གནང་ནས་བཞུགས་བསྡད་ཡོད་རེད། ཧུར་ཐག་འབད་ཐག་གནང་བསྡད་ཡོད་རེད། དེ་བ་ཡིན་ན་ང་རང་ཚོ་ལས་ཁུངས་ཀྱི་ད་ལྟ་ལས་བྱེད་ཚང་མ་དངོས་གནས་ཧུར་ཐག་འབད་ཐག་ཚང་མ་གིས་གནང་བསྡད་ཡོད་རེད། འདི་ཡིན་དུས་གང་ལ་ད་ད་ལྟ་འདི་ཡིན་དུས་ཕྱི་དྲིལ་ད་ལྟ་བཀའ་བློན་དེ་ལ་ཡང་མཛད་སྒོ་ལ་མགོ་འཐོམས་དེ་འདྲའི་གནས་སྟངས་ཅིག་ཆགས་ཡོད་མ་རེད། ད་ངས་འདི་ད་ག་རེ་བྱས་ནས་འགྲོ་ཐུབ་ཡོད་མ་རེད་ལབ་དེ་རྒྱུ་མཚན་འདི་ཞུས་པ་རེད་མ་གཏོགས། ད་འདི་གི་བྱས་ནས་ཡང་དྲིལ་བསྒྲགས་ལ་ཞེ་པོ་ཅིག་གནོད་པ་དང་དོ་ཕོག་ཕྱིན་པ་དེ་འདྲ་ངས་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་རེད་བ། འདི་ནང་བཞིན་ད་ལྟ་དྲུང་ཆེ་དང་དྲུང་འཕར་དང་ཚང་མ་ཕེབས་ཐུབ་མ་སོང་ཞུ་ཡས་དེ་དངོས་འབྲེལ་རང་རེད། དྲུང་ཆེ་ལྟ་བུ་ཞིག་ན་ཇི་ནི་ཝ་ཕོ་རམ་དེ་ལ་ཕེབས་ཡ་ཅིག་བྱུང་རེད། ཨ་ནི་གཞན་པ་དེ་ཚོ་དངོས་གནས་དེ་ལ་ཡ་ད་སྐུ་མགྲོན་རེ་རེ་ཕེབས་དུས་སྒང་ལ་ད་ལྟ་གཞུང་འབྲེལ་སྐུ་མགྲོན་རེད་དེ་གནམ་ཐང་ལ་རེད་བ། མ་ཆད་པ་ང་ཚོ་དྲུང་ཆེ་དངོས་གནས་གནམ་ཐང་ལ་མ་ཆད་པ་ད་ལྟ་བར་དུ་ཕ་གི་ལ་ཡང་སྣེ་ལེན་ཞུ་ག་དེ་འདྲ་ཕེབས་བསྡད་ཀྱི་ཡོད་རེད། ལས་ཁུངས་ལས་དོན་ད་ཅིག་དེ་འདྲའི་གི་མང་པོ་ཞེ་པོ་ཅིག་ད་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཚོ་ངས་ཆུང་ཆུང་ཆུང་དེ་མང་པོ་ཞུས་བསྡད་ན་ཆོག་ས་གང་ཡང་མི་འདུག་རེད་བ། ད་ཡིན་པ་ཡིན་ན་པཎ་ཆེན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་ད་དགུང་གྲངས་35་ལ་ད་ལོ། འདིར་བ་སྤྱི་ཟླ་4་པའི་གི་ཚེས་24་ལ་ཡང་དགུང་གྲངས་35་ལ་ཕེབས་པ་དང་། གར་སོང་ཆ་མེད་དུ་ཕྱིན་ནས་ལོ་31་ཆགས་པ་འདི་ང་ཚོ་ཕྱི་དྲིལ་ངོས་ནས་འདི་དུས་ཚིགས་འདི་གནད་འགག་ཞེ་པོ་ཅིག་བརྩི་གི་ཡོད། དེ་ལ་ཡང་ཛ་དྲག་གནས་སྟངས་ཅིག་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། འདི་ཞུས་པའི་ཐོག་ནས་ད་ད་ལྟ་ང་ཚོ་ཕྱི་དྲིལ་གྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ཞུ་དགོས་རེད་པས། ང་རང་ཚོ་གི་ཞུ་གཏུག་གི་ཚན་པ་ཞུ་དགོས་རེད་པས། སྡེ་ཚན་འདིའི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ལས་གཞི་རབ་དང་རིམ་པ་སྤེལ་ཡོད་རེད། ད་ད་ལྟ་འདི་སྒང་ལ་ད་ཁོ་རང་ཚོ་གི་སྙན་ཐོ་བྲིས་ཡ་རེད། འདི་ཚང་མ་གི་ཐོག་ནས་དོན་གཅོད་ཁག་དེ་ཚོ་ལ་ཡང་ཚང་མ་ཕུལ་ནས་སོ་སོ་ས་གནས་ལ་ཡང་ལས་འགུལ་ག་རེ་སྤེལ་དགོས་ཀྱི་ཡོད་ན། ཞུ་གཏུག་ག་རེ་གནང་དགོས་ཀྱི་ཡོད་ན་འདི་ཚང་མ་གནང་རོགས་བྱེད་ཟེར་ལབ་ནས་ཕྱི་དྲིལ་ལས་ཁུངས་ནས་མཐུན་འགྱུར་ཚང་མ་སྦྱར་ཡོད་རེད། དེ་ལ་ཡང་སློབ་གྲྭ་ཁག་དེ་ཚོ་ནང་ལ་ཡང་བགྲོ་གླེང་བྱེད་ཡ་དང་གོ་རྟོགས་སྤེལ་ཡ་དང་ད་དེ་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་དོན་གཅོད་ཁག་དེ་ཚོ་ནང་ལ་ཡང་ད་ལྟ་གྲོས་ཆོད་བཞག་པ་དེ་འདྲ་བྱུང་ཡོད་རེད། བསྒྲགས་གཏམ་སྤེལ་བ་དེ་འདྲ་བྱུང་ཡོད་རེད། གྲོས་ཚོགས་འཐུས་མི་ནས་བྱུང་ཡོད་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་གལ་ཆེན་དེ་ཚོ་ནས་བྱུང་ཡོད་རེད། ད་དེ་ཡིན་དུས་གང་ལ་དེ་ལ་མ་གནང་བ་དང་མ་བྱས་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་དོན་གཅོད་རྣམ་པ་ཚོ་ཡིན་ན། ད་ངས་རེ་རེ་ཞུས་པ་ཡིན་ན་དོན་གཅོད་13ཡོད་རེད། ད་13ཚང་མ་ནང་ལ་པཎ་ཆེན་རིན་པོ་ཆེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ཡང་ད་བསྒྲགས་གཏམ་དང་གསལ་བསྒྲགས་དང་དེ་བྱུང་ཡོད་རེད་པས་ལབ་ན་དེ་བྱུང་ཡོད་མ་རེད། ཡིན་པ་ཡིན་ན་དོན་གཅོད་ཁག་མང་པོ་ཅིག་གི་ནང་ལ་དེ་ཚོ་གི་གནད་དོན་ཐོག་ལ་གླེང་སློང་བྱུང་ཡོད་པ་དང་གྲོས་ཆོད་བཞག་ཐུབ་པ་དང་བསྒྲགས་གཏམ་སྤེལ་ཐུབ་པ་དང་ལས་འགུལ་འདྲ་མིན་དེ་འདྲ་སྤེལ་ཐུབ་པ་འདི་བྱུང་ཡོད་རེད། ད་ངས་རེ་རེ་ཞུས་པ་ཡིན་ན་ཨ་ནི་ཡང་ཆད་པ་དང་ལྷག་པ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཡང་ཕོག་ཐུག་འགྲོ་ཡ་གི་འདི་ཡོད་དུས་ངས་འདི་ཞུ་གི་མེད། ཡིན་ན་ངས་ག་རེ་ཞུ་གི་ཡོད་ཟེར་ནས་ཞུས་པ་ཡིན་ན་མ་གནང་བ་བྱས་བྱས་ཡོད་མ་རེད་ཟེར་ནས་འདི་ཞུ་ཡ་ཡིན། འདི་ཡིན་དུས་གང་ལ་ད་ད་ལྟ་ད་ལྟ་ལྷན་ཁང་འདི་ནང་ལ་ཡང་སྡེ་ཚན་མང་པོ་ཡོད་པ་དང་ཨ་ནི་དེ་འདྲའི་སྤྱི་བཏང་གི་ད་ད་ལྟ་ཚང་མ་ད་ཅིག་ཕྱག་ལས་ད་ལྟ་ལྷན་ཁང་གི་ད་འགོ་ལས་ཡོངས་ནས་ཕྱག་ལས་གནང་ཕྱོགས་དེ་ལ་ཡང་བསྔགས་བརྗོད་གནང་པ་འདི་ཨ་ནི་དེ་ལ་ཡང་ཐུགས་རྗེ་གནང་། འདི་ནང་བཞིན་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་ད་ད་ལྟ་ངོ་ཤེས་ཞུ་དགོས་རེད་པས། ད་དེ་འདྲ་མི་མང་ད་དེ་འདྲའི་ནས་ཨ་ནི་བསྔགས་བརྗོད་ཕེབས་འདུག་ཟེར་ནས་གསུངས་པ་འདི་ཨ་ནི་དེ་ལ་ཡང་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་ང་རང་གི་ངོས་འཛིན་བྱེད་སྟངས་འདི་ལས་ཀ་ག་འདྲ་ཅིག་སྒྲུབ་ཀྱི་ཡོད་པ་ཡིན་ནའི་ང་རང་ཚོ་ཚང་མ་དངོས་གནས་དམིགས་བསལ་གྱི་ཕྱི་དྲིལ་ལས་ཁུངས་ལྟ་བུ་ཞིག་ཡིན་པ་ཡིན་ན་འགོ་ལས་ཡོངས་ཀྱི་ངོས་ནས་མཉམ་རུབ་ཀྱི་ཐོག་ནས་ཨ་ནི་འབད་བརྩོན་བྱས་པ་དང་ཨ་ནི་བྱེད་ཀྱི་ཡོད་པ་འདི་ལ་ཡང་ངོས་འཛིན་ཤུགས་ཆེ་བྱེད་མཁན་ཅིག་ཆགས་བསྡད་ཡོད། ཨ་ནི་འདི་ཡིན་དུས་ཁོང་རྣམ་པ་ཚང་མ་གིས་ད་ལན་ངས་ཁ་སང་ད་ལྟ་ལས་བྱེད་ཀྱི་ཚོགས་འདུ་འཚོགས་པའི་སྐབས་ལ་ཞུ་རྒྱུ་བྱུང་། ད་ལན་དམིགས་བསལ་གྱི་དགོས་དོན་གྱི་ཨ་ནི་ལོ་ལ་ཡང་ཁྱེད་རང་ཚོ་དམིགས་སུ་བཀར་ནས་དངོས་གནས་ཕྱག་ལས་ཧུར་ཐག་འབད་ཐག་གནང་སོང་། དུས་ཚོད་ཡིན་ན་ཡིན་རེད། དངོས་གནས་ལ་ཡིན་ད་ཅིག་ཉི་མ་དང་དངོས་གནས་ཐུག་དུས་ཐུག་ཁོ་རང་ཕྱག་ལས་གནང་ནས་ཨ་ནི་དེ་ལ་ཡང་ཀམ་པི་ལེན་དཔལ་ལྡན་ཚོགས་གཙོ་མཆོག་ཀམ་པི་ལེན་ཆེ་མེད་པ་ཐོག་ནས་དེ་འདྲ་གནང་པ་དེ་ལ་ཐུགས་རྗེ་གནང་ཟེར་ནས་ཁ་སང་ལས་བྱེད་ལ་ལོ་གསར་གྱི་འཚམས་འདྲི་དང་སྦྲགས་ང་རང་ངོས་ནས་ཐུགས་རྗེ་ཞུ་ཡོད། དེ་ཡིན་དུས་གང་ལ་དེ་ལ་ཡང་ཨ་ནི་ང་རང་ད་ལྟ་བཀའ་བློན་ད་ལྟ་འགན་འཁྱེར་མཁན་ཅིག་གིས་དེ་འདྲའི་བསམ་པ་ནང་བཞིན་གྱི་ཨ་ནི་ཕྱི་ནས་ཨ་ནི་ང་རང་ཚོ་ལས་བྱེད་ཀྱི་ཕྱག་ལས་ཡག་པོ་གནང་གི་ཡོད་པ་འདི་ཨ་ནི་མཐོང་ཚུལ་དང་དགོངས་ཚུལ་དང་གཟིགས་ཚུལ་དེ་འདྲ་ཡོད་པ་དེ་ལ་ཐུགས་རྗེ་གནང་ཞེས་ནས་ཞུ་གི་ཡོད། ད་དེ་ནང་བཞིན་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཐོག་ལ་ཡང་དེབ་སེར་པོ་ཅིག་ང་ཚོ་ཡོད་རེད། སྐུ་ལ་ཤོར་བའི་བྱིས་པ་དེ་འདྲའི་འདྲ་བོ་ཅིག་ཡོད་རེད། ཨ་ནི་འདི་དང་འདི་སྒང་ལ་ཡང་རྒྱབ་སྐྱོར་མཐུན་འགྱུར་ཕྱི་དྲིལ་ངོས་ནས་ཡག་པོ་གནང་སོང་། ད་ཡིན་ན་ཡང་ཡིག་ཁྲི་ད་ལྟ་ཁྲི་བདུན་འདི་གི་སྙན་ཞུ་གི་ཐོག་ལ་དབྱིན་ཡིག་གི་ཐོག་ལ་ཨ་ནི་མི་འདུག་ཟེར་ནས་འདི་གསུངས་གནང་སོང་། ད་འདི་དཔང་རྟགས་འདི་ཅིག་གལ་ཆེན་པོ་རེད་ཟེར་ནས་གསུངས་གནང་སོང་། ད་འདི་བདེན་པ་རང་རེད། ཨ་ནི་ད་མི་འདུག་ཟེར་ནས་གསུངས་པ་ཡིན་ན་ད་ད་ལྟ་ག་འདྲ་བྱས་ཡིན་ན་ད་འདི་སྔོན་མ་ང་ཚོ་ཕྱི་དྲིལ་ལ་ངེད་ཀྱིས་ད་ནོར་མེད་པ་ཡིན་ན་ངས་ཅིག་མཐོང་ཤག་རེད་པ། ད་ཡིན་ན་ཡིན་ད་ད་ལྟ་འདི་པར་འགྲེམས་བྱས་དང་དེ་ཚོ་ལྷག་པ་ཅིག་ཆགས་བསྡད་ཡོད་ན་འདི་ང་ཚོ་ཅིག་ལྟ་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། འདི་འདྲ་བྱས་ནས་དེ་ནས་ད་ད་ལྟ་འདི་ཕྱི་དྲིལ་ལས་ཁུངས་ད་ལྟ་ང་རང་ཚོ་དབུས་ཀྱི་ལས་ཁུངས་ཨ་མ་གཅིག་པོ་མ་རེད། ད་ལྟ་TPI ཡིན་ན་ཡང་ཕྱག་ལས་ཡག་ཐག་ཆོད་ཁོ་རང་ཚོ་གི་ཚང་མ་ཡག་ཐག་ཆོད་གནང་བསྡད་ཡོད་རེད། འདི་ད་ད་ལྟ་TPI གི་དཔེར་ན་ད་ལྟ་ལས་འཆར་དེ་ཚོ་ནང་ལ་གཟིགས་པ་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་རེད། ད་དཔེར་ན་མང་པོ་ཞེ་པོ་ཅིག་ཁོང་ཚོ་གི་སྙིང་རྗེ་ད་ལྟ་ཚོགས་འདུ་ཡིན་ན་ཡང་རེད། ཨ་ནི་དེབ་པར་སྐྲུན་བྱས་དང་དེ་ཚོ་འཆར་གཞི་གི་ནང་ལ་ཨ་ནི་ཅིག་ཡག་ཐག་ཆོད་ཅིག་གནང་གི་ཡོད་པ་ཅིག་ང་རང་ངོས་འཛིན་ཞུ་གི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་དེ་ནས། ད་ལྟ་ཕྱི་དྲིལ་བཀའ་བློན་དེ་ཞུ་ནོར་ན། སོང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།